Let's see. ང་ཚོ། We are live. Let's wait for སྐར་མ་ཁ་ཤས་ཤིག་ང་ཚོ་སྒུག་བྱས་ན། Okay, ད་ང་ཚོ་ལའིབ་འགྲོ་ཤག We're still waiting for two or three people to join. ང་ཚོ་མི་གསུམ་བཞི་ལྔ་ཁ་ཤས་སླེབས་ཚར་ན་ང་ཚོ་འདུག་བཞིན་འགོ་འཛུགས་བཞག་ན་འགྲིག་ས་རེད། But ཚང་མ་དེ་རིང་འདིར་ཐུག་པ་དེ་ལ་དགའ་པོ་བྱུང་། ད་རིང་གི་ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཨོན་ལའིན་གྱི་ད་ལྟ་དེ་དྲ་རྒྱ་ནང་གི་བགྲོ་གླེང་གཙོ་བོ་དེ་གི་བརྗོད་གཞི་གཙོ་བོ་དེ། Dissent in China དང་ Analysis from Tibetan Researcher and Activist ལབ་ནས། རྣམ་པ་ཚོ་ཏན་ཏན་མཁྱེན་གྱི་རེད། ཉེ་ཆར་འདྲ་བོ་ཅིག་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་ནང་ལ་སྐད་འབོད་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། དམིགས་བསལ་གྱི་རྒྱ་ནག་གི་གཞོན་སྐྱེས་མང་པོ་ཅིག་དེ་སྒང་ལ་སྐད་འབོད་དེ་ནང་ཤུགས་ཆེན་པོ་ཅིག་ཨིན་བོལབ་ཆགས་ཡོད་རེད། འདི་ཙམ་མ་ཡིན་པ་ད་ལྟ་འདི་སྐད་འབོད་འདི་དམིགས་བསལ་འགོ་བཙུགས་དགོས་རྒྱུ་མཚན་གཙོ་བོ་འདི་ད་ལྟ་རྒྱ་ནག་གཞུང་གི་ཏོག་དབྱིབས་ནད་ཡམས་བཀག་སྡོམ་གྱི་སྒང་ལ་ཤུགས་ཆེན་པོ་ཅིག་རེད་ཤག་ཉེ་ཆར་ཕྱི་ཟླ་11གི་ཚེས་27ལ་ད་ལྟ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུམ་ཆི་ལ་ཁང་པ་ཅིག་མེས་ཚིག་བྱས། ཨ་ནི་མི་20ལྷག་ཞིག་འདས་གྲོངས་ཕྱིན་ཤག་ད་ལྟ་མི་གང་ག་ཅིག་ཝི་གར་གྱི་མི་རིགས་དེ་རེད་ཤག་ད་ལྟའི་ཆ་ལ་ཁོ་རང་ཚོ་གི་བཤད་ཡས་ཅིག་ག་རེ་ཟེར་ན། ཏོག་དབྱིབས་ནད་ཡམས་དཀའ་ངལ་འདི་གི་རྐྱེན་གྱིས་བྱས་ཨ་ནི་མི་མང་པོ་ཅིག་འདུག་འདས་གྲོངས་ཕྱིན་ས་རེད། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ད་ལྟ་Zero Covid Policy ཏོག་དབྱིབས་ནད་ཡམས་ཀྱི་དྲག་པོ་ཤུགས་ཆེན་པོ་ཞེ་པོ་ཅིག་བཀག་ཤག་མང་པོ་ས་ཆ་རྒྱལ་ས་མང་པོ་ཅིག་ལ་ལོག་ཌའུན་ཤུགས་ཆེན་པོ་བྱས། ས་ཆ་ཁ་ཤས་ཅིག་ལ་ན་ཁང་པ་དུ་མ་ཚང་གོན་ཆག་འདྲ་ཞིག་བརྒྱབ་ནས་བཞག་བཞག་ལོག་ཌའུན་བྱས་ནས། འདི་གི་རྐྱེན་ཙང་ཨ་ནི་ཁང་པ་དེ་འདུག་བཞིན་མེས་ཚིག་ཡིན་དུས་མི་མང་པོ་ཅིག་འདས་གྲོངས་ཕྱིན། ཡིན་དུས་ད་ལྟའི་ཆ་ལ་འདི་གི་ཨི་ཝེན་འདི་གི་བརྒྱུད་བྱས་ཨ་ནི་མི་མང་པོ་ཅིག་ལ་ད་ཅིག་སོ་སོ་ད་ལྟའི་གི་ལོག་ཌའུན་རྒྱ་ནག་གཞུང་ནང་ལ་རྒྱ་ནག་ནང་ལ་ལོག་ཌའུན་ཤུགས་ཆེན་པོ་ཅིག་འགྲོ་ཡོང་དུས་ཁོ་རང་ཚོ་དེ་འདྲའི་ཅིག་དཀའ་ངལ་ཅིག་མྱངས་བསྡད་དུས་ཨ་ནི་འདི་གི་བརྒྱུད་བྱས་ཨ་ནི་ད་ལྟ་ངོ་རྒོལ་ཤུགས་ཆེན་པོ་མང་པོ་ཅིག་ཆགས་ཤག་ཡིན་ན་ཡང་ད་ད་ལྟའི་ཆ་ལ་Zero Covid Policy གཅིག་པོ་སྒང་ལ་ངོ་རྒོལ་མ་རེད་ཤག་རྣམ་པ་ཚོ་ད་ལྟའི་གི་སྐད་འབོད་མང་པོ་ཅིག་གི་འབོད་སྒྲ་འདྲ་བོ་ཅིག་ན། རང་དབང་དང་དམངས་གཙོ་དང་ཞི་ཅིན་ཕིང་གི་སྲིད་དབང་སྒེར་འཛིན་གྱི་གཞུང་ཡིན་པ་ཅིག་དེ་འདྲའི་གི་ཡང་ང་ཚོས་འབོད་སྒྲ་ཤུགས་ཆེན་པོ་ཅིག་གོ་ཡ་མང་པོ་ཞིག་འདུག་འདི་ཡིན་ཙང་ད་རིང་འདི་ང་ཚོའི་གི་ད་ཅིག་བོད་པའི་གི་འཐབ་རྩོད་པ་རེད། བོད་པའི་གི་ཉམས་ཞིབ་པ་རེད། བོད་པའི་གི་མཁས་དབང་རེད། མང་པོ་ཅིག་ང་ཚོ་མཉམ་རུབ་ཀྱི་འདུག་བྱས་བྱས་ནི་དྲ་རྒྱ་སྒང་ལ་བགྲོ་གླེང་ད་ལྟའི་ཆ་ལ་བོད་པའི་གི་ངོས་ནས་ང་རང་ཚོའི་གི་བྱེད་དགོས་ཡ་དང་ལྟ་དགོས་ཡ་དང་ཨོ་པོར་ཅུ་ནི་ཊི་ག་འདྲ་ག་འདྲ་ཡོད་རེད་ཟེར། ང་ཚོ་དེ་འདྲའི་གི་བརྒྱུད་བྱས་ང་ཚོའི་གི་ད་ལྟའི་གི་བརྗོད་གཞི་གཙོ་བོ་དེ་ང་ཚོའི་གི་དེ་བགྲོ་གླེང་འགོ་བཙུགས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་ག་རང་ཡིན། དེ་རིང་ང་རང་ཚོ་དེ་ལ་འདུག་བྱས་ནས་མི་པེ་ནལ་ལིསི་གསུམ་སྐད་བཏང་ཡོད། ཨ་ནི་ང་རང་ངོས་ནས་ངའི་མིང་ལ་བློ་བཟང་ཚེ་བརྟན་ཡིན། ང་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་བྱེད་བྱས། ཨ་ནི་ངས་ད་རིང་དེ་ལ་ང་གཙོ་སྐྱོང་བ་ཡིན། ངེད་ཀྱི་ལས་རོགས་ད་ལྟ་བསྟན་འཛིན་ལེགས་ལྡན། ལེགས་ལྡན་ཁོ་རང་འདྲ་བོ་བྱས་ན་རྒྱ་གར་གྱི་SFT ཨོ་ཕིས་གི་ཀེམ་པེན་ཌི་རེག་ཊར་རེད། ང་གཉིས་ཀྱིས་འདུག་བྱས་དེ་རིང་གི་འདུག་ཅིང་གཙོ་སྐྱོང་བྱེད་ཡ་ཅིག་བྱས། ཨ་ནི་ང་རང་ཚོའི་པེ་ནལ་ལིསི་རྣམ་པ་ཚོ་ད་ཏན་ཏན་མཁྱེན་གྱི་རེད། པེ་ནལ་ལིསི་ཚང་མ་ཅིག་དང་པོ་གཙོ་བོ་རེད་ན་དགེ་ཆེན་ཨ་ནུ་ལགས། དགེ་ཆེན་ཨ་ནུ་ལགས་རྣམ་པ་ཚོ་ཚང་མ་ཏན་ཏན་མཁྱེན་གྱི་རེད། རྒན་ལགས་ད་ལྟའི་ཆ་ལ་འདུག་High Asia Research Center ང་རང་ཚོ་འདུག་ནིའུ་ཡོག་ཀུན་སི་ལ་བཙུགས་ཡོད་རེད། ཨ་ནི་རྒན་ལགས་ཀྱི་རི་སརཆ་སེན་ཊར་ལ་ད་ཅིག་རྟག་པར་ཞིག་ཅིག་མི་མང་པོ་ཅིག་སླེབས་ས་དང་འཛོམས་ས་དང་བགྲོ་གླེང་བྱེད་ས་དང་ཅིག་ཊོག་བཙུགས་ས་དང་དེ་འདྲའི་གི་ཨེ་རི་ཡ་དང་སི་པེ་སི་ཅིག་ཆགས་བསྡད་ཡོད་རེད། རྒན་ལགས་ད་ལྟའི་ཆ་ལ་ནིའུ་ཡོག་ལ་འདུག་བཞིན་ཁ་སང་ཉེ་ཆར་ད་ལོ་གཅིག་གོང་ལ་འདུག་བཞིན་མུབ་བྱས་རེད། གཉིས་པ་དེ་ང་རང་ཚོའི་པེ་ནལ་ལིསི་གཉིས་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྣམ་པ་ཚོ་ཏན་ཏན་མཁྱེན་གྱི་རེད། ང་རང་ཚོ་བོད་མི་མང་སྤྱི་འཐུས། ད་ལྟའི་ཆ་ལ་མོ་རང་གི་དམིགས་བསལ་གྱི་ཅིག་རྒྱ་གར་གྱི་མི་ཌི་ཡ་ཁག་དང་བོད་པའི་གི་ད་ཅིག་དེའི་སྒང་ལ་བོད་པའི་གི་སྒང་ལ་ཤུགས་ཆེན་པོ་བོད་པའི་བོད་དོན་དང་རྒྱ་ནག་གཞུང་གི་སྒང་ལ་ཤུགས་ཆེན་པོ་རྒྱ་གར་གྱི་མི་ཌི་ཡ་ལ་མང་པོ་ཅིག་འདོན་བསྡད་དང་དམིགས་བསལ་གྱི་ཤུགས་ཆེན་པོ་བཤད་ཡས་ཀྱི་རྣམ་རྒྱལ་སྒྲོལ་དཀར་ལགས་ར་འདུག་དེ་རིང་འདི་ལ་ཕེབས་ཤག་ཨ་ནི་གསུམ་པ་པེ་ནལ་ལིསི་དེ་ང་ཚོ་འཆི་མེད་ལྷ་མོ་ལགས་ཡིན། རྣམ་པ་ཚོ་འཆི་མེད་ལྷ་མོ་ལགས་ཏན་ཏན་མཁྱེན་གྱི་རེད། ང་ཚོ་བོད་པའི་གི་གཞོན་སྐྱེས་འཐབ་རྩོད་པ་ད་ལྟའི་ཆ་ལ་འདུག་ཊོ་རོན་ཊོ་ཁེ་ན་ཌ་ལ་བེ་སི་རེད། ཨ་ནི་རྣམ་པ་ཚོ་ད་རིང་གསུམ་ཆ་འདུག་སླེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་དུས་ཚོད་ཏག་ཏག་ལ་སླེབས་ཤག་ང་ཚོ་ནིའུ་ཡོག་འདྲ་བོ་བྱས་ན་ཆུ་ཚོད་8དང་ཕྱེད་ཀ་ལ་རེད། རྒྱ་གར་འདྲ་བོ་བྱས་ན་ཆུ་ཚོད་7པ་རེད་ཤག་གཟའ་སྤེན་པ་གི་དགོང་དག་གི་ཆུ་ཚོད་དེ་འདྲ་ལ་སླེབས་པ་དེ་ལ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དུས་ཚོད་མང་པོ་མ་བཀག་བྱས། ཨ་ནི་ཐོག་མ་དེ་ངས་འདུག་བྱས་ནས་དགེ་ཆེན་ལགས་ལ་ང་ཚོ་འདུག་བྱས་ནས་ད་རིང་གི་ཨོ་པ་ནིང་རི་མཱག་སི་དེ་དགེ་ཆེན་ལགས་བྱས། ཨ་ནི་དགེ་ཆེན་ལགས་ཚར་བྱས་རྣམ་རྒྱལ་སྒྲོལ་དཀར་ལགས། རྣམ་རྒྱལ་སྒྲོལ་དཀར་ལགས་ཚར་བྱས་འཆི་མེད་ལྷ་མོ་འདུག་བྱས་ནས། ཨ་ནི་ང་རང་ཚོའི་གི་ཨོ་པ་ནིང་རི་མཱག་སི་དེ་སྐར་མ་8་8ཡོད། ཨ་ནི་ང་ཚོ་བཅུག་ཞིག་སྐར་མ་2ཀྱི་ཡོད་དུས་ཨ་ནི་ང་ཚོ་འདུག་སྐར་མ་2ཀྱི་རི་མའིན་ཌར་སེཊ་ཅིག་བྱེད་ཀྱི་ཡིན། ཨ་ནི་ལོ་སྐྱིད་ལགས་ད་ག་རང་ཡིན། རྒན་ལགས་འགོ་འཛུགས་བཞག་ན། ལགས། ད་མ་རྩ་ད་གནས་ཚུལ་རུ་ད་མ་རྩ་ནས་ཅིག་ག་ཚོད་རེད། ད་རྒྱ་ནག་གི་ཐོག་འདི་བར་དུ་དེ་གནས་ཚུལ་མང་དག་རེ་ཆོད། རྒྱ་ནག་ཨུ་རུ་སུ། you know, everything that's ད་ག་འགྱུར་བ་ཞིག་འགྲོ་གི་ཡོད་རེད་བ། བོད་པ་ལ། འདི་ན་ནི་རྒྱ་ནག་ལ་ད་ཅིག་ཀོ་ཝིཌ་ཅིག་གོ་སྐད་ཆ་དེ་མ་འདི་ངས་ནི་ད་ཁོང་ཚོ་དཔལ་འབྱོར་དང་གང་ཅིའི་ཐད་ནས་ environmentally འགྱུར་བ་ཆེན་པོ་ཅིག་འགྲོ་དུས་ད་ག་རེ་ཆགས་ཡོང་བསམ་ཡ་དེ། ད་ང་ཕ་གི་ཉམས་ཞིབ་བྱེད་ཀྱི་ཡོད་རེད། ང་རང་མེད་རྒྱ་ནག་ཐོག་རེ་ཕ་རེན་སི་དཔེ་ཡག་པོ་ཡོད། ཁ་སང་ཉེ་ཆར་རང་about3weeks ago ང་ཚོ་འདི་Epoch Times དང་ཁོང་ཚོའི་གྲས་ཀྱི་འབྲེལ་བ་ཡོད་པའི་མི་ཌི་ཡ། ཁོང་ཚོ་མི་ཁོང་ཚོའི་ཌི་རེག་ཊར་དང་གང་ག་དྲུག་བདུན་ཞིག་སླེབས་ཀྱི་ཕ་གི་རེད་པ། འདི་ཧ་ཨེ་ཤི་ཡ་ལ། བྱས་ཙང་འདི་སྐོར་སྐད་ཆ་བཤད་དུས་ད་ང་ཚོས་ཏོག་ཙམ་ང་རང་ཡང་ད་ཁོང་ཚོ་ལྟ་ནས་ད་བསམ་ཚུལ་བཀོད་ཡ་སོགས་ཅིག་ཐབས་ཤེས་རེ་བྱས། འདི་བྱས་རྗེས་སྐད་ཆ་རུ་བཤད་དུས། དོན་དག་དེ་མི་གང་གས་ག་ཚོད་རེད། ད་ག་རེ་ལམ་ཁ་ག་རེ་འགྲོ་གི་ཡོད་མེད། ཕ་གིར་ག་རེ་ཆགས་ཀྱི་ཡོད་མེད་ཐོག་ལ་བབས་ས་རུ་གཅིག་དེ་འདི་རེད་ཤག་ད་ཅིག་རྒྱ་ནག་རང་ནང་ད་ག་ཚོད་དཔལ་འབྱོར་ཐོག་ནས་ཞེ་དྲག་གུད་ཀྱི་ཡོད་རེད་པ། འདི་ནང་ནས་ལྟེ་བ་དེ་ད་ཀོ་ཝིཌ་རང་གི་འདི་རྒྱ་ནག་གཞུང་རང་གི་རི་ཨེག་ཤན་ཤུགས་ཆེན་པོ་ཞེ་དྲག་བྱས་རྗེས་ད་མ་རྩ་ཁོ་རང་ཚོ་ནོར་འཁྲུལ་ཆེན་པོ་འདི་ཅིག་ག་ཚོད་ཞེ་དྲག་ཁོ་རང་ཚོ་རང་གི་གུང་ཁྲན་ཏང་གི་ནོར་འཁྲུལ་རེད། ཞི་ཅིན་ཕིང་གི་ནོར་འཁྲུལ་རེད། ད་བྱས་ནས་འདི་དཔལ་འབྱོར་ཐོག་ལ་ཤུགས་རྐྱེན་ཆེན་པོ་བྱས། འདིའི་སྒང་ནས་དཔལ་འབྱོར་འདི་འདི་ངས་ནས་ད་ཧྲ་ཏག་ཏག་མེད་དུས་འདིའི་ནང་ནས་ད་ག་ཚོད་ད་ཁོང་ཚོ་རི་ཨེལ་ཨེ་སི་ཊེ་ཊི་ཁང་པའི་འདི་ཚོ་ཐོག་ལ་ད་མགོ་ལོག་རང་རེད། ད་རྦད་དེ་རང་སྡུག་རུ་སྡུག་རུ་འགྲོ་གི་འདུག་ར། ཉི་མ་ནས་ཉི་མ། འདི་ནས་ད་རྒྱ་ནག་རང་གང་བཟོ་གྲྭ་མེ་ནུ་ཕེག་ཅར་རིང་འདི་འདྲ་ཞེ་པོ་ཅིག་འགག་བསྡད་ཡོད་རེད། ལྟེ་བ་འདི་འདིར་ད་ཀོ་ཝིཌ་རེད། བྱས་ནས་གློག་ད་མང་པོ་ཅིག་འགག་བསྡད་འདུག་ང་ཁ་སང་ང་རང་ཚོའི་ག་ས་གློག་ཇི་ལྟར་འདི་ཚོ་འགག་ཡ་དེ་རྒྱ་ནག་རང་ཨེན་ཝའི་རོན་མེན་ཊ་ལི་གང་ད་ག་ཚོད་རེད། ཕ་གི་རྒྱ་ནག་གི་གཙང་པོ་འདི་ཚོ་གང་སྐམ། འདི་ན་ད་ཡང་ཙི་འདི་ཤུགས་ཆེན་པོ་ཞེ་པོ་ཞིག་སྐམ་བྱས། ད་ཕ་གིའི་ཡོད་ཧའི་ཌྲོ་ཨི་ལེག་ཊྲིག་པ་ཝར་འདི་ཚོ་གང་ག་ཉུང་རུ་ཕྱིན། ད་གནས་ཚུལ་འདི་འདྲ་མང་པོ་ཅིག་ཆགས་ཡོང་དུས་རྒྱ་ནག་ཐོག་ལ་ད་ག་འདྲས་ཆགས་ཡོང་བསམ་ཡ་ཅིག་བྱེད་དུས། ད་སྤྱིར་བཏང་ད་ནི་ཉེ་ཆར་ད་ཀོ་ཝིཌ་ཀྱི་རྐྱེན་གྱིས་ད་མི་ཚོ་མང་པོ་ཅིག་མར་ཐོན་བྱས་སྐད་འབོད་བརྒྱབ། ཀོ་ཝིཌ་ཀྱི་ཁོ་རང་ཚོ་གཞུང་གིས་བཀག་པ་འདི་གཅིག་པོ་མེད་པ་བྱས། ད་ཞི་ཅིན་ཕིང་དང་གུང་ཁྲན་ཏང་རང་ལ་སྐད་འབོད་བརྒྱབ་པ་འདིའི་ཐོག་ལ། ད་ང་ཚོ་ག་ས་ག་ལ་འདིའི་ཐོག་ལ་ཏོག་ཙམ་ཅིག་དོ་སྣང་རེ་ཞིག་སླེབས་ཡོད་རེད། སླེབས་པས་མ་ཚད། ད་སྐུ་འདི་ཞིག་ན་ད། ང་རང་གཅིག་པོ་མེད་པ་བྱས་ངས་ཁྱེད་རང་ཚོ་གང་ག་ཞལ་རས་འདི་ཚོ་ལྟ་ཡ་ཅིག་ཡིན་གཅིག་མིན་གཅིག་ང་བཞག་རོགས་གནང་། ཨོ་ཀེ། དེ་ང་ཚོ་མོ་ཌི་རེ་ཊར་ཞུས་ཆོག་ཅིག I need to see my audience ར། ཡང་སྣང་བ་འགྲོ་གི་འདུག་མི་འདུག་ངས་སྐད་ཆ་དེ་ར། བྱས་ཙང་འདི་འདྲའི་བྱུས་དུས་ངས་བསམ་ན་ཏོག་ཙམ་རྒྱ་ནག་རང་དང་ང་ཚོ་ཧ་ད་གནས་ཚུལ་མགོ་ཚོས་མཁན་ཁ་ཤས་དང་ཕྱི་རྒྱལ་མི་གི་རི་ཨེག་ཤན་འདི་མི་འདྲ་རེད་ཤག་རེད་པ། ཕྱི་རྒྱལ་གྱི་མི་ཌི་ཡ་ནང་ལ་རྒྱ་མིའི་སློབ་གྲྭ་ཚོ་རི་ཨེག་བྱེད་དུས་ང་རང་ཚོ་གདོང་པ་གི་ངོ་རྒོལ་བྱས་པའི་བཟོ་ཅིག་གི་ཁོང་ཚོ་བསམ་བློ་འཁོར་གི་འདུག་ཨ། ཅིག་ཡོད་རེད་པ། ད་ཅིག་ཨའི་ཌི་ཡ་ལི་སི་ཊིག་ད་ཨ་ནི་ཅིག་ཕྱི་རྒྱལ་གྱི་ཧ་ད་ང་རང་ཚོའི་གདོང་པ་ལ་ངོ་རྒོལ་བྱེད་ཡ་གནས་ཚུལ་བྱེད་ཡ་ཚོ་གནས་ཚུལ་ཐོག་དེ་འདྲའི་ཅིག་ངོ་རྒོལ་བྱེད་ལས་སླ་ཡོད་རེད་པ། རྒྱ་ནག་ཐོག་ལ་ག་འདྲས་ཡོད་མེད་དེ་ཚོ་ཁོང་ཚོ་རེ་བ་རུ་ཏོག་ཙམ་ཆེན་པོ་ཅིག་ཁག་གི་འདུག་ཨ། བྱས་ཙང་ངས་རྒྱ་མི་འདི་འདྲ་ཁ་ཤས་སྐད་ཆ་དྲིས་དུས་ཁོང་ཚོ་འདི་ག་རེ་བ་བྱེད་ཀྱི་མི་འདུག་བྱུང་བ་འདི་བཀྲ་ཤིས་བདེ་ལེགས་རེད། ཡག་པོ་ཞེ་དྲག་རེད། རེད་པ། བྱས་ནས་འདི་ནས་ཞེ་དྲག་རེ་བ་མ་བརྒྱབ་པ་ཟེར་གི་རེད་པ། འདི་it might not go anywhere. བྱས་ནས་བྱས་པ་ཁོ་ཡག་པོ་རེད། འདི་གོ་སྐབས་ལེན་དགོས་ཟེར་ང་ད་གང་ག་རེད། རེད་པ། བྱས་ནས་འདི་ནང་ནས་བོད་པ་ཚོས་ཞེ་དྲག་རེ་བ་མ་བརྒྱབ། འདི་ཌི་སི་པོའིན་ཊིང་ཞེ་དྲག་ཡོད་རེད་ཟེར། རྒྱ་ནག་གི་ཅིག་ག་ཌི་སི་འདི་གང་ག་རེད་པ། ཅིག་གནས་སྟངས་ག་འདྲས་ཅིག་ཁོ་ཚོ་ཡག་པོ་ཡོད་ནའི་འདི་ག་ཤུགས་རྒྱག་གི་མ་རེད་ཟེར་མཁན་འདྲ་འདུག་བྱས་ནས་འདི་འདྲས་ཅིག་ཡིན་དུས། འདིའི་ནང་ནས་ད་ལྟ་ཁོང་ཚོའི་སྐད་འབོད་འདིའི་ནང་ནས་རྒྱ་ནག་དམངས་གཙོའི་སྐད་ཆ་བཤད་ཀྱི་འདུག་ཨ། རེད་པ། མ་འོངས་དམངས་གཙོ་ཡོང་ཡ་ད་འདིའི་ཐོག་ལ་རྒྱུན་རང་རྒྱ་མི་མང་པོ་འདི་སྣང་བ་འགྲོ་གི་མི་འདུག་ཨ། སྣང་བ་མ་འགྲོ་འདི་དམངས་གཙོར་མ་དགའ་མ་རེད་ད། འདི་འདྲས་ཅིག་ཆགས་ཡ་ཅིག་གི་རེ་བ་མཐོང་གི་མི་འདུག་ཟེར་གི་མང་པོ་རེད་པ། The situation is so bad. ད་རྒྱ་ནག་རང་ནང་རེད་པ། འདི་འདྲའི་རི་པི་རེ་སིབ་ཅིག་ཡོང་དུས་འདིའི་འོག་ནས་ཅིག་དམངས་གཙོའི་ཅིག་ག་ཚོད་རེད། འགུལ་སྐྱོད་རུ་དེ་ཡང་འདི་སུ་གང་གིས་རེ་བ་རྒྱག་གི་མི་འདུག་ད་སྐད་འབོད་རྒྱག་མཁན་ཁ་ཤས་ཤིག་རེད། རེད་པ། ད་ལྟ་འདི་རྒྱ་ནག་རང་གི་མཁས་དབང་ཡོད་ནའི་མེད་ནའི་འདི་རྩོམ་པ་པོ་ལིའུ་ཡ་ཝུ་ཟེར་ཅིག་ཁོ་རང་ད་འདི་རེད། རྒྱ་ནག་གི་སོལ་ཛེ་ནི་ཙིན་ནི་ཡིན་ཟེར། ཁོ་རང་དེབ་དེ་ཚོ་དཔེ་ཡག་པོ་ཡོད། ད་འཇར་མ་ནི་བཞུགས་ཡོད། བཙོན་ཁང་ནང་སྡུག་པོ་ཞེ་དྲག་མྱངས་ཡོད། ཁོ་རང་གིས་རྒྱུན་རང་རེ་བ་རྒྱག་གི་མི་འདུག་ཡ། རྒྱ་ནག་འདི་ཁ་བྲལ་རུ་ཕྱིན་ན་མ་ཤེས་རྒྱུན་ལོག་གི་མེད་ཟེར་གི། ད་ཁ་སང་ཨིན་ཊར་བིའུ་ཅིག་ནང་རེད་པ། འཛམ་བུ་གླིང་ནང་ལ་ད་ག་ཚོད་རེད། དགྲ་ལྟེ་བ་དེ་རྒྱ་ནག་ཆགས་ཀྱི་ཡོད་རེད། འདི་ང་རང་ཚོ་ ཆ་ཅན་ཡིན་ན་མི་མང་གང་ག་བདེ་སྐྱིད་དང་ང་རང་ཚོ་ལའིཕ་ཁོ་རང་འཕྲོ་བརླག་བཏང་མཁན་ཅིག Communist Party རེད། Communist Party གཅིག་པོ་མ་རེད། རྒྱ་ནག་རང་རེད། རེད་པ། It is China. It is the Chinese Empire. རེད་པ། བྱས་ཙང་འདི་ཁ་མ་འཐོར་ན་དམངས་གཙོ་རེ་བ་རྒྱག་ཡ་ཁོ་རང་ཡོད་མ་རེད། ཁོ་རང་འདི་སི་ཁ་ཁ་ཤས་འཐོར་ན་ཁོ་རང་གཞི་ནས་རྒྱ་ནག་ཡ་ཕར་ལོག་ཡ་རེ་བ་རྒྱབ་གིན་ཁོ་རང་ཟད་གྲོན་ནས་རེད་ཤག་བྱས་ན་ཁོ་རང་ང་ཟད་གྲོན་ལོགས་ཀ་ཅིག་དགོས་འདུག་རེད་པ། Unmanageable ཅིག་ཡོད་རེད། ད་རྒྱ་ནག་གཞུང་འདི་འདྲའི་ཆེན་པོ་ཅིག་ཡོད་དུས་ང་ཚོ་སུ་གང་ག་གེ་བྱེད་ཐུབ་ཡ་ཡོད་མ་རེད། རེད་པ། གཅིག་ནས་གཅིག་ག་བྱ་བྱས་ན་ཕར་ཕྱོགས་ནས་བཀག་རེད། He feels like that. བྱས་ཙང་ང་རའི་ཡང་ད་རེ་བ་འདི་བོད་པ་ཚོ་ལ་ད་ང་རའི་ཡང་ད་perfunctory ཅིག་ག་ཚོད་རེད། Analysis ཚོ་ཅིག་མགྱོགས་པོ་ཞུས་མིན་ག་ཟེར་ན་སྐར་མ་8ཡིན་ན་ཡོད་མ་རེད་གསུངས། བྱས་ཙང་སྐར་མ་8དེ་འགྲོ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 ་མེད་འགྲོ་བསམ་གྱི་འདུག་རེད་པ། བྱས་ན་ང་ཚོའི་ཐོག་ལ་ཏན་ཏན་ངས་འདི་ན་ནི་SFT དང་འདི་ཚོ་སྐད་འབོད་དང་འདི་ཚོ་ཐོག་ལ་ཤུགས་སྐྱོན་དགོས་ཡ་ཅིག་རེད། རེད་པ། ངས་ཡང་ད་ཁ་སང་ཁོང་ཚོ་ཡང་ད་Tibetan National Congress ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་མི་ཚོས་སྐད་ཆ་དྲིས་ཀྱི། ད་འདི་ག་འདྲ་སེ་བྱེད་དགོས་རེད་ཟེར་གྱི་རེད་པ། རྒྱ་མིས་བྱས་པ་ནང་བཞིན་ང་ཚོས་བྱས་ན་ཆོག་ཟེར་གྱི་མི་འདུག་རེད། དེ་འདི་ང་རང་ཚོས་ཏོག་ཙམ་རྣམ་པ་མི་འདྲ་ཞིག་གནང་དགོས་འདུག་ང་ཚོས་ག་དུས་ནས་སྐད་འབོད་ཞིག་བརྒྱབ་དུས་ད་ག་ཚོད་ཀོ་བིད་ཀྱི་རི་སི་ཊིག་ཤན་ཐོག་ལ་སྐད་འབོད་ཅིག་བརྒྱབ་དགོས་རེད་པ། དེ་བོད་ལ་ཏན་ཏན་ང་རང་ཚོ་ལ་དཔེ་མ་སྲིད་དཀའ་ངལ་བཟོས་ཡོད་རེད་པ། ཤིན་ཅང་གཅིག་པོ་མ་རེད། བོད་ནང་ལ་ཁ་སང་རྣམ་པ་ཚོ་མང་པོ་ཅིག་གིས་ཝི་ཆེ་ཊི་ག་རེ་དེ་ཚོ་གཟིགས་ཡོད་རེད་པ། བི་ཌི་ཡོ་དེ་ཚོ་ནང་རེད་པ། ཞེ་དྲག་ཊེ་ཇིག་རེད་ཤག་ང་ཚོ་འདི་ལ་ངོ་རྒོལ་བྱས། འདི་མཉམ་དུ་Free Tibet ཟེར་ཡ་དེ་ཡིན་གཅིག་མིན་གཅིག་དགག་དགོས་འདུག་པ། འདི་ཕར་ངོ་རྒོལ་རྣམ་པ་འདི་རྒྱ་ནག་རང་ལ་ངོ་རྒོལ་རྣམ་པ་འདི་བསྟན། ཀོ་བིད་རི་སི་ཊིག་ཤན་དེ་ལས་ཅིག་གང་ཚོད་ག་ཚོད་རེད། ངོ་རྒོལ་རྣམ་པ་བསྟན་ཅིག་འདི་གཉིས་ཆ་ག་དུས་ནས་ཅིག་གནང་དགོས་ཡ་ཅིག་རེད་ཤག་རེད་པ། འདིའི་ནང་ནས་བོད་ཀྱི་རྒྱལ་དར་འདི་བསྣམས་ཡ་རེད་པ། སོ་སོ་ཚོགས་པའི་ཅིག་བེ་ནར་ཡིན་ག་ནས་འདི་ཡིན་གཅིག་འདི་ནང་ནས་བོད་པའི་རྒྱལ་དར་འདི་མང་ཞིག་བསྣམས་བྱས་ག་དུས་ནས་ང་རང་ཚོའི་ད་temporarily ང་ཚོ་རྒྱ་མི་མཉམ་དུ་དེ་ང་རང་ཚོ་ཅིག་སོ་ལི་ཌེ་རི་ཊི་ཐོག་ནས་ང་ཚོ་སྐད་འབོད་བརྒྱབ་པ་ཡིན་ནའི་we are a separate political issue རེད་པ། ཆབ་སྲིད་ཐོག་ནས་ང་ཚོ་རྦད་ལོགས་ཀ་རེད། ང་རང་ཚོའི་དགོས་མཁོ་དེ་ལོགས་ཀ་རེད། ང་ཚོའི་ཌི་མན་ཌི་དེ་ལོགས་ཀ་རེད། བྱས་ཙང་འདི་ཚོ་ཅིག་ང་རང་ཚོའི་རྣམ་པ་ཚོ་ང་རང་ཚོ་ཅིག་ཡང་དེར་ད་in a brotherly fashion རེད་པ། ང་ཚོ་ད་ག་སྐབས་འཚོལ་རིང་ལུགས་གཅིག་པོ་མེད་པ་བྱས། ང་ཚོས་ཁོང་ཚོའི་ག་ཚོད་རེད། དཀའ་ངལ་དང་ཁོ་རང་ཚོའི་ཌི་མན་ཌི་དེ་ཚོ་ང་ཚོ་ཧ་གོ་གི་ཡོད་རེད། We sympathize བྱས་ནས་ང་ཚོའི་ཨི་ཤུ་དེ་ལོགས་ཀ་རེད། ང་ཚོས་ཡིན་གཅིག་མིན་གཅིག་རྣམ་པ་འདི་བསྟན་གནང་དགོས་མེད་འགྲོ་བསམ་གྱི་རེད་པ། དེ་ང་རའི་འདི་ཡིན་ད། It's my kind of two cents worth རེད་པ། བྱས་ནས་འདི་ང་ཚོ་བོད་པའི་འདི་ནང་ནས་གནད་འགག་ཆེ་ཤོས་ཅིག་ང་ཚོ་བོད་པ་རང་གི་ཨའི་ཌེན་ཊི་ཊི་འདི་ནང་ནས་ད་པྲོ་ཊེ་སི་ཊི་དང་འདི་ཚོ་ནང་ལ་since2008ང་ཚོའི་འདི་ཞེ་དྲག་བོད་པའི་ཨའི་ཌེན་ཊི་ཊི་ཉུང་རུ་ཕྱིན་ཡོད་རེད་འཛམ་བུ་གླིང་ནང་རེད་པ། Tibet is not even being mentioned in so many issues. ག་དུས་ནས་བཤད་ན་ཤིན་ཅང་དང་ཨ་ནི་ཧོང་ཀོང་དང་འདི་འདྲ་བཤད། བོད་པ་ཟེར་མཁན་དེ་ཚིག་འདི་ཉུང་རུ་ཞེ་དྲག་ཕྱིན་འདུག་ང་། འདི་ཡིན་དུས་ང་ཚོས་འདི་ཨ་སར་ཊི་གནང་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་མེད་འགྲོ་བསམ་གྱི་རེད་པ། བྱས་ནས་ད་རྣམ་པ་ཚོ་ལ་འདི་especially this is SFT, I'm sure you have a lot of good strategic thinkers. བྱས་འདིའི་ཐོག་ལ་བཀའ་མོལ་ཏོག་ཙམ་མང་ཙམ་གནང་དགོས་འདུག་བསམ་གྱི། And also འདི་ང་རའི་ཧ་ད་སུ་ཇེ་ཤན་ཅིག you should define རྣམ་པ་ཚོས་ཅིག་ག་ཚོད་རེད། talking points དང་strategies སུ་འབྱོར་བ། Simple one page ཅིག་what to do on, you know, for the next maybe 6 months on these demonstrations. འདི་ཚོ་ཅིག་མི་གང་ག་ལ་ཅིག་ག་ཚོད་རེད། ལས་ཀ་བྱེད་སྟངས་ཚོ་ཅིག་ཏོག་ཙམ་ཅིག་ཌི་ཕའིན་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་རེད་པ། So that's it. I think around 7 minutes. བྱས་ཙང་ངས་འདི་བཞག་བྱས་ང་གཞུག་གུ་ཡང་ཀོ་མེན་ཊི་དེ་འདྲ་ཏོག་ཙམ་ཡོད། རྣམ་པ་ཚོ་བཀའ་མོལ་གནང་རོགས་གནང་། ལགས་སེ། Thank you རྒན་ལགས། ཕལ་ཆེར་འདི་རྒན་ལགས་ཀྱིས་འདི་ཐེངས་མ་ངེད་ཀྱི་ནོ་ཊིས་བྱས་ན་ཐེངས་མ་དང་པོ་ཡིན་ས་རེད། རྒན་ལགས་མི་འདི་ཊའིམ་གྱི་སྔོན་ལ་རྒན་ལགས་ཀྱི་སི་པིཆ་འདི་དཀྲོགས་ཏེ་ཚོགས་བཏང་ཡ་བྱོས་ལ་དུས་ཚོད། ང་འདི་ག་གང་ཅིག་ཤེས་ཀྱི་མེད། འདི་ག་བདེ་པོ་རྒྱུན་མི་འདུག་ལོ། ལགས་སོ་རྒན་ལགས། སྤྱི་ཚོགས་རྙིང་པའི་མི་རེད་པ། ལགས་སོ། བྱས་ཙང་། So definitely, I think འདི་རྗེས་ནས་ང་ཚོ་གི་ཚར་ཚར་ནས་ང་ཚོ་Q&A session ཡོད་ཀྱི་རེད། འདི་ག་ལ་ང་ཚོ་འདི་ཤེས་ཀྱི་རེད། ད་སྐད་ཆ་བཤད་ད་ཏན་ཏན་བྱེད་རོགས། ཨ་ནི་ལགས་ད་ལྟ་ང་ཚོའི་གི་པེ་ནེ་ལིསི་གཉིས་པ་འདི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན། ལགས་སེ། ཐུགས་རྗེ་གནང་། ད་ད་ལྟ་གི་ཇན་ནུ་ལགས་ཀྱིས་སྤྱིར་བཏང་ནས་ད་ལྟ་རྒྱ་ནག་ནང་ལོགས་ལ་བྱུང་བཞིན་པའི་གི་སྐད་འབོད་གཙོ་བོ་དེ་ད་ལྟ་རྒྱ་ནག་གཞུང་གི་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཞེས་བྱས་Zero Covid Policy འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་ནང་ལོགས་ལ་སྔར་ག་རེ་ཞུ་དགོས་རེད། ད་89གི་ཐེ་ཨན་མེན་ནང་ལོགས་ལ་བྱུང་བའི་སྐད་འབོད་དང་བརྩིས་པ་ཡིན་ན་དེའི་རྗེས་ལ་ཡང་སྐད་འབོད་ཆེ་ཤོས་ཀྱི་ད་རྒྱལ་སྤྱིའི་ནང་ལོགས་ལ་ངོས་ལེན་བྱས་ཅིག་ད་ལྟ་ང་ཚོའི་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད། འདིའི་སྐོར་ལ་ཨ་ནི་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་སྤྱི་ཡོངས་ནས་གནས་ཚུལ་དེའི་སྐོར་ལ་ཡང་ཞུས་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེན་པོ་ཅིག་བྱུང་བཞིན་པ་རེད་ལ། ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་གསུང་མཁན་མང་པོ་ཡོད་རེད། ཨ་ནི་ཡང་རིམ་པ་གཉིས་པ་ཅིག་བཀའ་མོལ་ཞུས་པ་ཡིན་ན། མང་པོ་ཅིག་གིས་ད་ག་རེ་ཞུ་དགོས་རེད། ཕ་གིའི་ནང་ལ་སྐད་འབོད་ཐོན་བསྡད་མཁན་ཚོ་ཨ་ནི་རྒྱ་ནག་གཞུང་ད་ག་རེ་རྒྱ་ནག་མི་མང་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དྲག་པོའི་སྲིད་བྱུས་འཁྱེར་བསྡད་པའི་སྐབས་སུ། ཨ་ནི་བཙན་གནོན་བྱེད་པའི་སྐབས་སུ་ཁོ་རང་ཚོ་ད་ཡང་ན་མ་ཤེས་པ་མེད་འགྲོ། ཡང་ན་ཤེས་པ་ཡིན་ནའི་མ་མཐོང་དེ་བྱས་དེ་འདྲའི་གི་གནས་བབ་ལ་ལྷག་བསྡད་མཁན་གྱི་རྒྱ་ནག་གི་མི་སེར་དེ་འདྲ་ཅིག་ཡིན་པ་དང་། བྱས་ཙང་ཁོ་རང་ཚོ་ལ་ཡ་ད་འདི་ནང་བཞིན་ང་རང་ཚོ་ཡིན་ནའི་ག་ལབ་དགོས་རེད། གདུག་རྩུབ་མནར་གཅོད་ཅིག་འོག་ལ་མྱངས་བསྡད་མཁན་ཅིག་གིས་གཞན་པ་ཅིག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་དེ་འདྲ་བཤད་པ་ཡིན་ན་ལན་པོ་ཨ་ཡོད་ན་ཞེས་བྱས་དེ་འདྲའི་གི་གསུང་མཁན་སྤྱི་ཚོགས་ནང་ལོགས་ལ་སྣ་ཁ་མེད་པ་ཆགས། སྣ་ཁ་མི་འདྲ་བ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་ང་རང་ཚོའི་ངོས་ནས་ད་ལྟ་སྐད་འབོད་འདི་ཚོ་ནང་ལོགས་ལ་འཛུལ་ཞུགས་གནང་ཡོང་དུས་དགོངས་པ་བཞེས་སྟངས་འདི་གཙོ་བོ་འདི་སོ་སོའི་ངོས་ནས་ཅིག་ལྟ་ཡོང་དུས། ད་ལྟ་སྐད་འབོད་ནང་ལོགས་ལ་ད་ད་ལྟའི་གི་ད་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཁོ་རང་ཚོ་གི་གུ་ཡངས་རུ་བཏང་གི་ཡོད་པ་ད། ད་ལྟ་ག་རེ་ཞུ་དགོས་རེད། ནད་ཡམས་གཙང་སེལ་གྱི་སྲིད་བྱུས་ཐོག་ལ་དེ་གུ་ཡངས་རུ་བཏང་པའི་རྣམ་འགྱུར་འདྲ་བོ་ཅིག་སྟོན་གྱི་འདུག་ཞེས་བྱས་གསར་འགྱུར་ནང་ལོགས་ཐོན་ཡོང་གི་འདུག་དེ་ཡིན་པ་ནས་ང་རང་ཚོའི་ངོས་ནས་འདིའི་ནང་ལོགས་ལ་འཛུལ་ཞུགས་བྱེད་བསྡད་མཁན་གྱི་མི་ཐོག་གསར་པ་ཚོ་ལ་ཡ་བཤད་འདི། ཁྱེད་རང་ཚོའི་གི་གཞུང་། རྒྱ་ནག་གུང་ཁྲན་ཏང་གི་གཞུང་ཞི་ཅིན་ཕིང་འོག་ལ་ཡོད་བསྡད་པའི་གཞུང་འདི་གི་ངོ་གདོང་དེ་འདྲ་ཆགས་ཡོད་རེད་ཞེས་བྱས་འདི་བརྡ་ལན་བཏང་ཡས་ཀྱི་གོ་སྐབས་ཅིག་ལ་ཟིན་དགོས་མེད་འགྲོ་བསམ་པའི་གི་སོ་སོའི་ངོས་ནས་ཚོར་སྣང་དེ་འདྲ་བྱུང་གི་འདུག་ར། བྱས་ཙང་འདི་ཐོག་ལ་ཡང་ང་ཚོའི་ངོས་ནས་ཐུགས་སྣང་གནང་དགོས་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ལྷག་པར་དུ་ཕ་གིའི་ནང་ལོགས་ལ་བཞུགས་བསྡད་མཁན་དེ་ཁོ་རང་ཚོ་ལ་དཀའ་སྡུག་བྱུང་ཡས་དེ་ཁོ་རང་ཚོ་དེ་ན་ང་རང་ནང་ལོགས་ལ་ཡ་ཆོལ་ཁ་གསུམ་ནང་ལོགས་ལ་ཡ་བཞུགས་བསྡད་མཁན་ཚོ་ལ་དཀའ་སྡུག་ད་ག་རང་མྱངས་བཞིན་པ་རེད་ལ། ཕལ་ཆེར་འདི་ལས་ལྷག་མྱངས་ཀྱི་ཡོད་རེད་ཞུས་པ་ཡིན་ན་མ་འགྲིག་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་ནང་བཞིན་ཤར་ཏུར་ཀི་སི་ཐན་ནང་ལ་ཡིན་ནའི་རེད། ལྷོ་སོག་ནང་ལ་ཡིན་ནའི་རེད། འདི་དང་འདི་འདྲ་བའི་ཨ་ནི་ཧོང་ཀོང་ནང་ལོགས་ལ་དཀའ་སྡུག་ད་ག་རང་མྱངས་བཞིན་པ་ཞིག་རེད་བསམ་གྱི་འདུག་ད་ད་ལྟ་སྤྱི་ཡོངས་ཀྱི་རྒྱ་ནག་ནང་ལོགས་ཀྱི་གནས་བབ་ཐོག་ལ་རྒན་འཇམ་དབྱངས་ལགས་གསུང་བཞིན་པ་ཞིག་ཆགས་བསྡད་ཀྱི་འདུག་སོ་སོའི་ངོས་ནས་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཡོད་མེད་ཞོར་ལ་འདིའི་སྐོར་ལ་ཅིག་ཞུས་བྱས་ན་བསམ་སོང་། སྤྱི་བཏང་ནས་ང་རང་ཚོའི་གི་བཙན་བྱོལ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མང་པོ་ཅིག་ཐུགས་སྣང་བྱུང་ཡོད་རེད་བསམ་གྱི་འདུག་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཨ་ནི་བོད་ནང་ལོགས་བཞུགས་མཁན་ཚོས་ཀྱི་བོད་ནང་ལོགས་ཀྱི་གནས་བབ་དང་ད་ལྟ་ག་རེ་ཞུ་དགོས་རེད། རྒྱ་ནད་འགྲོ་བཞིན་པའི་སྐབས་སུ་བོད་མི་ཚོ་ལ་དཀའ་སྡུག་ག་རེ་འཕྲད་བཞིན་པའི་སྐོར་ལ་སོ་སོའི་ག་རེ་ཞུ་དགོས་རེད། ཚོར་སྣང་ཁ་གསལ་པོ་ཞེ་པོ་ཅིག་དྲ་རྒྱ་ནང་ལ་བཏོན་བྱས་བོད་མི་ཚོ་ལ་དཀའ་སྡུག་འདི་ག་མྱངས་བཞིན་པ་རེད་ཤག་ཨ་ནི་ང་ཚོའི་ངོས་ནས་ཕར་ཚུར་བསམ་ཤེས་བྱེད་དགོས་ཡ་ཅིག་དང་རོགས་པ་བྱེད་དགོས་ཡོད་ཞེས་བྱས་གང་ལྟར་བསམ་ཚུལ་མ་འདྲ་སྟོན་མཁན་བྱུང་བ་ཡོད་རེད། དེ་ནང་བཞིན་ཡང་མང་པོ་ཅིག་གིས་ས་གནས་ས་ཐོག་གི་སྲིད་དབང་ཚོས་ཀྱི་ལས་ཀ་བྱེད་སྟངས་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཞེས་བྱས་ཁ་གསལ་པོ་བྱས་བྱས་མར་ཐོན་ཡན་གྱི་གནས་སྟངས་ཆགས་བསྡད་ཡོད། བྱས་ཙང་དེའི་ཐོག་ལ་ཏན་ཏན་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ལ་ད་ཉེ་ཆར་གྱི་གསར་འགྱུར་ག་རེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན་ན། ཕྱི་ཟླ་10པའི་ནང་ལོགས་ལ་རྣམ་པ་ཚོ་ཐུགས་སྣང་གནང་བ་ཡིན་ན། ཨ་ནི་ལྷ་སའི་ནང་ལོགས་ལ་ཨ་ནི་སྐད་འབོད་ཤུགས་ཆེན་པོ་ཞིག་བྱུང་ཡོད་རེད། ད་ཕལ་ཆེར་2008རྗེས་ལ་ཡ་ས་ཆ་གཅིག་ནང་ལོགས་ལ་ཕོན་ཆེན་པོའི་གི་བོད་ནང་ལོགས་ལ་སྐད་འབོད་འདི་ངོས་འཛིན་ཞུ་བ་ཡིན་ན་མ་འགྲིག་པ་ཞིག་ཡོད་རེད་བསམ་གྱི་མི་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ད་བོད་མི་ཙམ་མ་ཡིན་པ་རྒྱ་རིགས་དེ་ཚོ་ཡང་འདི་ནང་ལོགས་ལ་འཛུལ་ཞུགས་བྱས་བྱས་ད་རྒྱ་ནག་གཞུང་གི་ག་རེ་ཞུ་དགོས་རེད། ད་ལྟ་ན་ཚ་དེ་གཙང་སེལ་བཟོ་ཡས་ཀྱི་སྲིད་བྱུས་དེ་ལ་ཡང་ངོ་ལོག་བྱེད་ཡས་ཀྱི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་བོ་བྱས་པ་ཡིན་ན་ཡང་ང་རང་ཚོ་ཐུགས་སྣང་གནང་དགོས་ཞིག་རེད་བསམ་གྱི་འདུག་ཨ་ནི་དེའི་སྒང་ལ་མཉམ་པོ་གཅིག་སོ་སོའི་ངོས་ནས་དོ་སྣང་ག་རེ་བྱུང་ཞུ་བ་ཡིན་ན། ད་གནས་སྟངས་འདིའི་རྐྱེན་པས་ད་ལྟ་སྐབས་སུ་བབས་པའི་སྐད་འབོད་ནང་ལོགས་ལ་འཛུལ་ཞུགས་གནང་མཁན་ཚོ་ལ་དཀའ་སྡུག་དམིགས་བསལ་སྤྲད་ཅིག་ད་ལྟ་ང་རང་ཚོ་ཉེ་ཆར་གསར་འགྱུར་གྱི་འཇོག་སྟངས་མིག་བལྟས་པ་ཡིན་ན། སྐད་འབོད་དེའི་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་གྱི་རྒྱ་རིགས་དེ་ཚོ་བཙོན་ཁང་ནས་གློད་གྲོལ་བཏང་ཡ་ཅིག་དང་། དེའི་ནང་ལོགས་ལ་འཛུལ་ཞུགས་གནང་མཁན་གྱི་བོད་མི་ཚོ་ད་དུང་ཡིན་ནའི་བཙོན་ཁང་ནང་ལོགས་ལ་ལྷག་བསྡད་ཡ་གི་གནས་སྟངས་ཤིག་འདུག་ཟེར་བྱས། དེ་འདྲས་ཀྱི་གནས་སྟངས་ཁག་པོ་དེ་འདྲའི་སྐབས་སུ་ཡིན་ནའི་རེད། ཁོ་རང་ཚོ་གི་ད་མི་རིགས་དབྱེ་བ་ཕྱེ་ཡ་གི་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་ང་རང་ཚོའི་གི་ད་གནས་ཚུལ་མང་པོ་འཇོག་སྟངས་མིག་བལྟས་པ་ཡིན་ན། ཕར་འགྲོ་ཚུར་འགྲོ་གི་རང་དབང་ད་རྩ་བ་ཉིད་ནས་མེད་པ་ད་ཕྱི་གསལ་ནང་གསལ་རེད། དེའི་སྒང་ལ་ཡ་ཨ་ནི་ག་རེ་ཟ། ཁྱིམ་སྡོད་ཀྱི་བཀའ་རྒྱ་བརྒྱུད་ནས་ཨ་ནི་བོད་མི་མང་པོ་ཚོ་ལ་ཡ་ཞལ་ལག་མཆོད་ཡའི་ཐོག་ལ་སྐུ་ངལ་སྤྲད་པ་དང་། ཞལ་ལག་མ་རག་པའི་དཀའ་ངལ་ཞིག་དང་། གལ་ཏེ་ཁ་ལག་དེ་ཚོ་རག་པ་ཡིན་ནའི་གོང་མཐོ་པོ་ཞེ་པོ་ཆགས་ཡ་ཅིག་དང་། ཁོ་རང་ཚོ་དཀའ་སྡུག་སྤྲད་མཁན་ཚོ་ལ་ཨ་ནི་སྨན་བཅོས་ཀྱི་ཐོག་ནས་མཐུན་རྐྱེན་མ་རག་ཡ་ཅིག་དང་། ཨ་ནི་ཁྱིམ་སྡོད་བཀའ་རྒྱ་བཏང་པའི་སྐབས་སུ་ཨ་ནི་ང་ཚོ་མང་པོས་ཀྱི་པར་རིས་དེ་འདྲ་མཐོང་ཡོད་རེད་བསམ་གྱི་འདུག་ཁང་པ་གྲུ་བཞི་དེ་འདྲའི་ནང་བླུགས་བྱས་རྦད་ཁོ་རང་གནས་སྟངས་ཁག་པོ་ཞེ་པོ་ཞིག་ང་རང་ཚོ་ངོས་ནས་ད་ལྟ་བར་དུ་ཐུག་མྱོང་མེད་པ་ཅིག་གི་གནས་སྟངས་ཅིག་སྤྱིར་བཏང་བྱས་ན་རྒྱ་ནད་དེའི་རྐྱེན་པས་རྒྱལ་སྤྱི་ཡོངས་ལ་ག་རེ་ཞུ་དགོས་རེད། མང་པོ་ཅིག་ད་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ཁྱིམ་སྡོད་བཀའ་རྒྱ་ཡིན་ནའི་རེད། ཨ་ནི་ཟུར་ལ་ཟུར་བཀག་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེའི་སྐབས་སུ་མང་པོ་ཞིག་གི་གནས་སྟངས་ཁག་པོ་རེད། དེ་ཡིན་པས་ནས་རྒྱ་ནག་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་ནའི་རེད། ཁོ་རང་ཚོ་ད་ག་རེ་ཞུ་དགོས་རེད། ཁང་པ་གྲུ་བཞི་ཞིག་ནང་ལ་རྦད་ བླུགས་བཞག་སྟངས་ཡིན་ནའི་རེད། ཡང་ན་འགྱིག་ཤོག་གྲུ་བཞི་ཞིག་ནང་ལོགས་ལ་རྦད་ཁོ་རང་སྒོ་བརྒྱབ་བྱས་བཞག་ཡ་དེ་ཚོ་མིག་བལྟ་ཡོང་དུས་དངོས་གནས་དུད་འགྲོ་ཅིག་ལ་ཡ་དེ་འདྲས་བྱེད་སྟངས་བྱ་སྤྱོད་བྱེད་ཡོད་པ་ཡིན་ན་དེ་འདྲས་ང་རང་ཚོ་ཡིན་ནའི་སེམས་ནང་ལ་བཟོད་ས་མ་རེད་བསམ་ཡས་ཀྱི་གནས་སྟངས་དེ་འདྲས་ཅིག་ང་རང་ཚོ་ངོས་ནས་ཉེ་ཆར་ད་བོད་ནང་ལོགས་ལ་གནས་སྟངས་དེ་འདྲ་མཐོང་བ་རེད་ལ་པར་རིས་མང་པོ་ཞིག་མཐོང་བ་རེད། འདི་ནང་བཞིན་སོ་སོའི་ངོས་ནས་དོ་སྣང་གཉིས་པ་ཅིག་ག་རེ་བྱུང་ཞུ་བ་ཡིན་ན། ཨ་ནི་རྒྱ་ནད་ཀྱི་ད་ལྟ་འགྲོ་བཞིན་པའི་སྐབས་སུ་ད་ཁྱིམ་སྡོད་བཀའ་རྒྱ་ཞུ་ནའི་རེད། ད་ལྟ་ནད་ཡམས་ཀྱི་གཙང་སེལ་གྱི་སྲིད་བྱུས་དེ་དམ་པོ་ཅིག་འགྲོ་བསྡད་པའི་སྐབས་སུ། ཨ་ནི་ཁོ་རང་ཚོའི་གི་དམག་མི་དང་ཉེན་རྟོག་པ་དེ་ཚོ་མར་ཐོན་རྗེས་བོད་མི་ཚོ་ལ་ཡ་ད་ཁྱེད་རང་རྒྱ་ནད་ཡོད་པ་འདྲ་ཞེས་བྱས་དེ་འདྲའི་བཤད་པའི་སྐབས་སུ་རྦད་ཁོ་རང་ཉེས་རྡུང་བཏང་ནས་རྦད་ག་རེ་ཞུ་དགོས་རེད། རྡོག་རྒྱག་གཞུས། འགྲམ་ལྕག་གཞུས་ཞེས་བྱས་ཁོ་རང་ཚོ་ལ་ལག་ལྕགས་རྒྱག་ཨ་ནི་རྦད་ང་ཚོའི་དབྱིན་ཇི་ནང་ལོགས་ལ་pepper spray ཞུ་གི་རེད་པ། མིག་ལ་གཏོར་ཡ་དེ་འདྲའི་གཏོར་བྱས་གང་ལྟར་གནས་སྟངས་ཁག་པོ་ཞེ་པོ་ཅིག་སྤྱི་ཡོངས་ནས་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་ཡོང་དུས་ཁག་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་སུ་རེད། ང་རང་ཚོ་གི་མཁྱེན་གསལ་ལྟར། བོད་ནང་ལོགས་ལ་ལྷག་པར་དུ་ཁོ་རང་ཚོའི་གི་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ནས་རྦད་ཁོ་རང་འཇིགས་སྐུལ་གྱི་དྲག་སྤྱོད་ཀྱི་ལྷག་པར་དུ་དྲ་རྒྱ་ནང་ལོགས་ལ་བདེ་འཇགས་དང་འབྲེལ་བ་ཡོད་ཞེས་བྱས་གང་ལྟར་surveillance དང་censorship གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་ཤུགས་རྒྱག་པའི་སྐབས་སུ་རེད། བྱས་ཙང་དེ་འདྲའི་སྐབས་སུ་ཨ་ནི་རྒྱ་ནད་དེའི་རྐྱེན་པས་ད་དུང་དཀའ་ལས་ཁག་རུ་བཏང་ཡ་གི་གནས་སྟངས་དེ་འདྲའི་ཆགས་ཀྱི་ཡོད་དུས། ངའི་བསམ་པ་ལ་ཡང་ང་རང་ཚོའི་གི་ཨ་ནི་བོད་མི་ཚོ་ངོས་ནས་དེའི་ཐོག་ལ་ཡང་དམིགས་བསལ་ཐུགས་སྣང་གནང་དགོས་པ་ཅིག་རེད་བསམ་གྱི་འདུག་ལ། ལྷག་པར་དུ་ཡང་ཁ་ཤས་ཀྱིས་ད་ཕལ་ཆེར་ལོ་མང་ཅིག་དང་ད་ལྟའི་སྐབས་སུ་གནས་བབ་ལ་མིག་བལྟ་བ་ཡིན་ན་ད་དུང་ཡིན་ནའི་ཞི་ཅིན་ཕིང་ལ་རེ་བ་བྱེད་ཀྱི་ཡོད་ཞེས་ངས་གསུང་མཁན་ཁག་པོ་རེད་བསམ་གྱི་འདུག་དེ་འདྲའི་གསུང་གི་ཡོད་པ་ཡིན་ན་དངོས་གནས་ད་ག་རེ་ཞུ་དགོས་རེད། ཞ་ར་ཅིག་ལ་མཐོང་ཆུང་བྱེད་པ་ཅིག་ད་གལ་མེད། དེ་ཡིན་པ་ཡིན་ནའི་མཐོང་གི་ཡོད་པ་ཡིན་ནའི་མཐོང་གི་མེད་པའི་གི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་ང་ཚོའི་ངོས་ནས་ཤེས་རྟོགས་བྱུང་མཁན་ཅིག་དང་ལྷག་པར་དུ་དོ་སྣང་བྱེད་པའི་ཐོག་ནས་སེམས་འགུལ་ཐེབས་པའི་ཐོག་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་སོ་སོའི་ངོས་ནས་ལས་འགུལ་སྤེལ་དགོས་ཡ་ཅིག་དང་བོད་ནང་ལོགས་ཀྱི་གནས་སྟངས་རྒྱ་ནག་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་དང་ང་རང་ཚོ་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ཟིན་བཞག་པའི་རྒྱལ་ཁབ་བཙན་འཛུལ་བྱས་བཞག་པའི་རྒྱལ་ཁབ་ད་ཤར་ཏུར་ཀི་སི་ཐན་ཡིན་ནའི་རེད། ལྷོ་སོག་ཡིན་ནའི་ཁོ་རང་ཚོའི་གི་སྐད་འབོད་བྱེད་པའི་སྐབས་སུ་དེའི་ནང་ལོགས་ལ་འཛུལ་ཞུགས་གནང་དགོས་ཡ་སྤྱི་ཡོངས་ནས་སོ་སོའི་ངོས་ནས་བོད་མི་ཅིག་ཡིན་པའི་ཆ་བཞག་ནས་འགན་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་དེའི་ཐོག་ལ་ཡང་ང་རང་ཚོ་རང་དབང་ལུང་པ་ནང་ལ་བཞུགས་མཁན་ཚོས་ཀྱི་དམིགས་བསལ་ཐུགས་ཁུར་བཞེས་རོགས་གནང་ཞེས་བྱས་སོ་སོའི་ངོས་ནས་འབོད་སྐུལ་ཞུ་མཁན་འབོད་སྐུལ་ཞུ་འདོད་བྱུང་ཟེར་བ། དེ་མ་གཏོགས་ད་ང་རང་ཚོ་ད་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ཞུས་པ་ཡིན་ནའི་རེད། ང་ཚོ་རྣམ་པ་ཚོ་གིས་ཁ་གསལ་པོ་བྱས་ནས་མཁྱེན་གྱི་ཡོད་རེད། ད་ལྟ་སྐབས་སུ་བབས་པའི་ང་ཚོའི་གི་ག་རེ་ཞུ་དགོས་རེད། བོད་ནང་ལོགས་ལ་ཡ་ད་DNA གི་collection བྱས་བྱས་རིགས་རྫས་ཀྱི་ད་བཙན་ཤེད་བྱས་བྱས་བསྡུ་རུབ་བྱས་ཀྱི་སྲིད་བྱུས་གསར་པ་ཞིག་འགོ་བཙུགས་བཞིན་པ་རེད། དེ་འདྲ་བོ་ཆ་བཞག་ན་ད་ལྟ་སྐབས་སུ་བབས་པའི་གི་སྲིད་བྱུས་ཙམ་མ་ཡིན་པ་མ་འོངས་པ་འབྱུང་འགྱུར་ལོ་50ནང་ལོགས་ལ་བོད་ནང་ལོགས་ལ་འགུལ་སྐྱོད་བཏང་ས་མེད་པའི་གི་གནས་སྟངས་དེ་འདྲ་འཁྱེར་སླེབས་ཀྱི་དཔེ་སྲིད་བྱུས་འདི་ག་ཙམ་ངན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གང་ལྟར་གཅིག་རྗེས་གཉིས་མཐུད་བྱས་བྱས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དཔེ་བོད་མི་ཚོ་བསམ་ཚུལ་སྟོན་ས་མེད་པ། སོ་སོའི་གི་བསམ་བློ་ཅིག་ཁོག་པ་ཡིན་ན་འདི་སྟོན་ས་མེད་པའི་ས་ཆ་དེ་འདྲའི་བཟོ་ཡས་ཀྱི་གནས་བབ་ཅིག་འོག་ལ་ཡ་ང་རང་ཚོ་རང་དབང་ལུང་པ་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་གིས་སྔར་ལས་ལྷག་ཅིག་ཐུགས་ཁུར་མ་བཞེས་པ་ཡིན་ན་ད་དུང་ཡིན་ན་ང་རང་ཚོ་ནང་ལོགས་མགོ་འཁོར་བསྡད་པ་ཡིན་ན་དངོས་གནས་ང་ཚོ་བོད་མི་ཚོ་ལ་ཡ་མ་འོངས་པ་དངོས་གནས་འགྱུར་བ་སྐྱེལ་དགོས་པ་ཅིག་དང་ག་རེ་ཞུ་དགོས་རེད། མི་ཐོག་གསར་པ་སླེབས་མཁན་ཚོ་ལ་ཡ་ལན་རྒྱག་མ་ཐུབ་པའི་གནས་སྟངས་དེ་འདྲས་ཅིག་ཆགས་ཡ་གི་ཉེན་ཁ་ཅིག་ཡོད་ཙང་ང་ཚོའི་ངོས་ནས་ཡིན་གཅིག་དགོངས་པ་བཞེས་དགོས་པ་ཅིག་རེད་བསམ་གྱི་འདུག་ད་ལྟ་སྐབས་སུ་ཕ་ཡི་སོ་སོའི་ངོས་ནས་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་ཡ་ཚིག་ཐུང་ཐུང་ཞིག་ནང་ནས་མདོར་བསྡུས་ཐོག་ནས་ཅིག་ཞུས་པ་ཡིན་ན། ཆ་ཚང་ཅིག་ག་རེ་ཆགས་བསྡད་ཀྱི་འདུག་ཞུ་ན་དབྱིན་ཇི་ནང་ལོགས་ལ་ཡ་carrot and stick approach བྱས་བྱས་ལབ་ཡོང་གི་རེད། ཡང་ན་ཁོ་རང་ཚོའི་ངོས་ནས་སྐད་འབོད་གནང་མཁན་ཚོ་ལ་ཡ་བསམ་ཚུལ་མ་འདྲ་སྟོན་མཁན་ཚོ་ལ་ཡ་རང་དབང་ཐོག་ལ་ཡ་ཅིག་བཤད་མཁན་ཚོ་ལ་ཡ། སྐད་འབོད་ནང་ལོགས་འཛུལ་ཞུགས་གནང་མཁན་ཚོ་ལ་ཡ། དཔེ་ལེགས་བཤད་བྱས་མགོ་སྐོར་བཏང་བྱས་སྐད་ཆ་སྙན་པོ་བཤད་བྱས་རྔན་པ་སྤྲད་བྱས་ཐོབ་ཐང་སྤྲད་བྱས་མགོ་སྐོར་བ་ལ་ཚུད་ཡས་ཅིག་དང་དེ་འདྲས་མ་ཉན་པ་ཡིན་ན་ད་དུང་མ་ཉན་པ་ཡིན་ན། དབང་ཡོད་རང་བཤད་བྱས་བཙན་དབང་རང་བཤད་བྱས་བཙོན་ཁང་ནང་ལོགས་ལ་ཉེས་རྡུང་བཏང་ཡ་ཁོ་རང་གང་ཟག་གཅིག་པོ་མ་ཡིན་པ་ཁོ་རང་ཚོ་ཁྱིམ་ཚང་ཚང་མ་ལ་དཀའ་སྡུག་བཟོས་པའི་ཐོག་ནས་གང་ལྟར་འགུལ་སྐྱོད་བཏང་ས་མེད་པའི་གི་གནས་བབ་ཅིག་སྤྱི་ཡོངས་བོད་འདྲ་བོ་ཆ་བཞག་ན་དཔེ་གཙང་མ་གཙང་རྐྱང་ཐོག་ནས་surveillance state ཅིག་ལ་ཤུགས་ཆེན་པོ་ཞེ་པོ་བྱས་ནས་འགྱུར་བའི་གི་འཆར་གཞི་ངན་པ་དེ་འདྲས་ཅིག་སྐབས་སུ་ད་ལྟ་བོད་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་རྣམ་པ་ཚོ་ལ་ཡ་མ་མཁྱེན་པ་དང་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་དེ་ཡིན་པ་ནས་ད་རིང་ད་འགྲོ་བ་མིའི་ཐོབ་ཐང་གི་ཉི་མ་ཆགས་བསྡད་ཀྱི་ཡོད་རེད། དེའི་གི་གོ་སྐབས་དེ་བཟུང་པའི་ཐོག་ནས་རྣམ་པ་ཚོ་ལ་ཡ་དྲན་གསོ་ཅིག་ཞུ་ན་བསམ་སོང་། ལགས་སེ་ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་གནང་རྣམ་རྒྱལ་སྒྲོལ་དཀར་ལགས། ད་རིང་གི་ང་ཚོ་panelist གསུམ་པ་འདི་འཆི་མེད་ལྷ་མོ་ལགས་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་ད་རིང་ཉི་མ་བཟང་པོ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་གཟེངས་རྟགས་དང་ཨ་ནི་རྒྱལ་སྤྱིའི་ལུང་པ་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་ཙང་ཉི་མ་བཟང་པོ་དེ་ལ་ཡ་ད་བོད་པའི་གི་ཉམས་ཞིབ་པ་དང་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་SFT གི་ཕྱག་ལས་པ་གང་ག་ལ་ཡ་དེ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན་ར། ད་འཇམ་དབྱངས་ནོར་བུ་ལགས་ཀྱིས་ རྒྱ་ནག་གི་གནས་སྟངས་བྱས། ཨ་ནི་ལྷ་རྒྱལ་རྣམ་རྒྱལ་སྒྲོལ་མ་ལགས་ཀྱིས་བོད་ཀྱི་གནས་སྟངས་བྱས་གསུངས་གནང་སོང་། འདི་ད་ངའི་གི་བརྗོད་གཞི་དེ་དམིགས་བསལ་ངོ་རྒོལ་དེ་རྒྱ་ནག་ཕྱི་ལོགས་ལ་ཡ་ང་རང་ཚོའི་གི་རྒྱལ་སྤྱིའི་ལུང་པ་ནང་ལ་ཡ་ག་འདྲས་བཙན་བྱོལ་དང་དེ་འདྲའི་ནང་བྱུང་གི་ཡོད་པའི་དེ་སྐོར་ལ་ཡ་བརྗོད་གཞི་བཤད་རོགས་བྱེད་ཟེར་ནས་ཞུས་གནང་སོང་། ཡིན་ན་ཡང་ད་རིང་གི་དུས་ཚོད་འདི་ལེན་བྱས་ངས་ཀྱི་འདི་ཞུ་ཆོག་ད་རྒྱ་ནག་ལ་ཡ་འགྱུར་བ་ཐེབས་ཀྱི་ཡོད་པ་དེ་ང་ཚོ་གང་གང་གིས་མཐོང་གི་ཡོད་རེད། ཡིན་ན་ཡང་འགྱུར་བ་དེ་ག་འདྲས་ཐེབས་ཀྱི་འདུག་ཟེར་ལབ་ནས་ང་ཚོས་ཀྱི་ངོས་འཛིན་བྱེད་ཡ་དང་ཧ་གོ་ཡ་དེ་ཞིབ་འཇུག་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དེ་དང་ཆབས་ཅིག་ང་རང་ཚོའི་གི་བོད་པའི་གི་འཐབ་རྩོད་དེ་ནང་ལ་ཡ་ད་གོ་སྐབས་འདྲ་བོ་ཅིག་སླེབས་ཡིན་ན། ངེད་ཀྱི་བསམ་ཚུལ་ནང་ལ་གོ་སྐབས་ཅིག་འདུག་བསམ་གྱི་འདུག་ར། ཡིན་པ་ཡིན་ནའི་གོ་སྐབས་ཅིག་སླེབས་དུས་སྒང་ལ་ཡང་ང་ཚོ་གྲ་སྒྲིག་རེད་པས། ང་རང་ཚོ་བོད་པའི་འཐབ་རྩོད་ནང་ལ་ཡང་ང་ཚོ་ལ་འགོ་ཁྲིད་དང་ང་རང་ཚོའི་གི་འཐབ་རྩོད་དང་བཙན་བྱོལ་ནང་ལ་རེད། དེ་ཚོ་གང་གང་ཕྱི་ལོགས་ནས་དམིགས་བསལ་ཕྱི་ལོགས་ནས་སྐད་ཆ་བཤད་ཀྱི་ཡོད་ད་ར། བོད་ནང་གི་གནས་སྟངས་མེད་པ་བྱས། ང་ཚོ་བཙན་བྱོལ་ནང་ལ་ཡང་ང་རང་ཚོ་ལ་འགན་ཡོད་པ་དེ་ང་ཚོ་འགན་འཁྱེར་ཐུབ་ཀྱི་རེད་པས་དང་། ཨ་ནི་ང་ཚོ་གྲ་སྒྲིག་རེད་པས། གྲ་སྒྲིག་མེད་པ་ཅིག་ཡིན་པ་ཡིན་ན་རེད་བ། ཨ་ནི་ང་རང་ཚོ་གྲ་སྒྲིག་ཆགས་ཡ་ལ་ག་རེ་བྱེད་དགོས་འདུག་ཨ་ནི་འདི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ང་རང་ཚོའི་གི་དམིགས་ཡུལ་ག་རེ། དམིགས་ཡུལ་ནང་ལ་ཡ་ཐབས་ཇུས་དང་ཐབས་ཇུས་ག་འདྲས་བེད་སྤྱོད་བཏང་ཡ་རེད། ང་རང་ཚོའི་གི་དགོས་ཡ་དེ་དམིགས་ཡུལ་དེ་ལ་ཡ་གྲུབ་འབྲས་ཐོན་ཡ་ལ་ལག་ལེན་ག་འདྲས་བསྟར་དགོས་འདུག་ལག་ཆ་ག་རེ་འདུག་ཟེར་ལབ་ནས་འདི་ཚོ་གང་གང་དྲི་བ་དྲི་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་གི་དུས་དང་གནས་སྐབས་དེ་འདི་འདྲས་ཅིག་ལ་ཡ་ང་རང་ཚོའི་གི་ད་རྒྱ་མི་མི་སེར་དེ་ཚོ་དང་རྒྱ་ནག་མི་རིགས་མཉམ་དུ་གདུང་སེམས་མཉམ་སྐྱེད་བྱེད་ཡ་དང་དེ་ཚོ་ད་གོ་སྐབས་རེད། ཡིན་ན་ཡང་ང་རང་ཚོའི་གི་བོད་པའི་འཐབ་རྩོད་དང་ངོ་བོ། བོད་པའི་ངོ་བོ་དེ་ལ་ཡ་ད་ད་གིན་གསུངས་པ་ནང་བཞིན་རེད། བོད་ནང་ལ་ཡ་གནས་སྟངས་དེ་ད་ཞེ་པོ་ཛ་དྲག་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་དུས་སྐབས་ལ་ཡ་ང་ཚོའི་འཐབ་རྩོད་ནང་ལ་ཡ་བོད་པའི་གི་གནས་སྟངས། བོད་ནང་གི་བོད་མིའི་གི་གནས་སྟངས་ག་རེ་ཡོད་མེད་དེ་ང་ཚོ་ཧ་གོ་གི་ཡོད་རེད་པས། ཧ་གོ་གི་མེད་པ་ཡིན་ན་ང་ཚོ་ཞིབ་འཇུག་ག་འདྲས་བྱེད་དགོས་འདུག་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཡ་དང་གཞུང་མ་འདྲ་བ་མཉམ་དུ་ཚོགས་པ་མཉམ་དུ་འབྲེལ་བ་བྱེད་བྱས་ང་ཚོ་བོད་ནང་གི་གནས་སྟངས་ད་ལྟ་དམིགས་བསལ་ག་རེ་བྱེད་ཀྱི་འདུག་འདི་ནང་ལ་ཡ་བརྙན་ཐུང་དང་ལག་ཐོག་ནང་ལ་ཕབ་ཡ་གི་ནུས་སྟོབས་ག་འདྲས་འདུག་འདི་ཚོ་གང་གང་གོ་སྐབས་དེ་ཚོ་ཟིན་ཐུབ་ཡ་ཐབས་ཤེས་བྱེད་ཡ་དེ་ད་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་རིང་གི་བརྗོད་གཞི་དེ་ད་ང་ཚོ་ངོ་རྒོལ་རྒྱ་ནག་ཕྱི་ལོགས་ལ་བལྟས་པ་ཡིན་ན་རེད་བ། ད་ལྟ་ཉེ་ཆར་རང་ས་གནས་ཁག་ག་བ་ག་ས་ལ་ཡ་རྒྱ་མི་མི་སེར་མི་མང་པོ་ཅིག་རྒྱ་མི་མི་རིགས་མང་པོ་ཅིག་ལངས་བསྡད་ཡོད་རེད། ས་གནས་ཊོ་ཁྱོ་ལ་འདུག་མེལ་བྷརན། ནིའུ་ཡོག། ཐའི་པེ། ཨ་ནི་ཡུ་རོབ་ལ་བལྟས་པ་ཡིན་ན་ཡ་ལོན་ཌོན། ཕེ་རིས། རོམ། ལིས་བྷོན། བྷར་ལིན། བུ་ཌ་པེསྟ། ག་བ་ག་ས་ལ་ཡ་མི་མང་པོ་ཅིག་ལངས་སླེབས་ཀྱི་འདུག་རེད་བ། འདི་དང་མི་སེར་འདི་དང་གཅིག་པོ་མ་རེད། ངོ་རྒོལ་རྒྱབ་དུས་སྒང་ལ་ཡ་ཁོ་རང་ཚོས་ཀྱི་ག་རེ་བཤད་ཀྱི་འདུག་ངོ་རྒོལ་རྒྱག་ཡ་དེ་ཚོ་བོད་རྒྱ་ནག་ནང་ལ་ཡ་ངོ་རྒོལ་རྒྱག་ཡ་དེ་ཚོ་གི་སྐད་ཆ་དེ་ཚོ་གཅིག་པ་གཅིག་སྲིང་ཁོ་རང་ཚོས་དེ་ལབ་ཀྱི་འདུག་བ། ད་ད་ལྟ་དམིགས་བསལ་ཁོ་བིད་ཀྱི་སྐོར་ལ་ཡ་ད་ཡིན་དེ་ཡིན་རེད་བ། ཨ་ནི་ཨུ་རུམ་ཆི་ཡུ་གུར་གྱི་ས་ཆ་དེ་ལ་མེ་ཤོར་སྐྱོ་དེ་འདི་སྐོར་ལ་ཡ་བཤད་ཀྱི་འདུག་ཡིན་ན་ཡང་ཁོ་རང་ཚོའི་གི་དམིགས་བསལ་དམངས་གཙོ་དང་ཨ་ནི་ཞི་ཅིན་ཕིང་ལ་མ་དགའ་བ་གི་ཚོར་སྣང་དེ་ཚོའི་གི་སྟོན་གྱི་འདུག་འདི་ངེད་ཀྱི་འགྱུར་བ་ཐེབས་ཀྱི་འདུག་བསམ་གྱི་འདུག་ར། ས་གནས་ཊོ་རོན་ཊོ་ལ་བལྟས་པ་ཡིན་ན། སྤྱི་ཟླ་11་ཚེས་27་ཉིན་མོ་དེ་ལ་ཡ་སྤུ་གུ་ལབ་ན་མ་འགྲིག་སློབ་ཕྲུག་རྒྱ་མི་སློབ་ཕྲུག་1000་ལྷག་ཁོ་རང་ཚོའི་ངོས་ནས་འགོ་ཁྲིད་བྱས་བྱས་ཨ་ནི་གཞུང་ཚབ་ལ་འགྲོ་ཆགས། དངོས་གནས་བྱས་ན་ད་ང་ཚོས་ང་ད་ལྟའི་ནུབ་ཕྱོགས་ཕྱོགས་ལ་ཡ་སློབ་སྦྱོང་བྱེད་བཞིན་པ་ཡིན། ཨ་ནི་འདི་སྐབས་ལ་ཡ་ད་2019་ནས་ཅག་རང་ལོ་ཁ་ཤས་སྔོན་ལ་ཡ་རྒྱ་མི་སློབ་ཕྲུག་ཁོ་རང་ཚོས་ཀྱིས་ང་ལ་ཡ་ཐུབ་ཚོད་བཏང་བྱས་རྒྱ་ནག་སྐོར་ལ་ཡ་སྡུག་ཅག་བཤད་ཆོག་མེད་ཟེར་ལབ་མཁན་དེ་འདྲས། ཁོ་རང་ཚོས་ད་ལྟ་International Students་ཟེར་གྱི་རེད་བ། ཁོ་རང་ཚོས་ད་ལྟ་དེ་ལ་ཡ་ལངས་ལས་བྱས་ངོ་རྒོལ་རྒྱག་གི་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་དཔེ་ཆ་བཞག་ན་ཨ་ནི་Human Rights Watch་གིས་བརྙན་ཐུང་ཅིག་བཏང་བཟོས་ཡོད་རེད། དེ་ནང་ལ་ཡ་ཁོ་རང་ཚོས་ཀྱི་དཔང་པོ་བཏོན་ཡོད་རེད། རྒྱ་མི་གཞུང་གི་འབྲེལ་བ་ཡོད་པ་དང་International Students་རྒྱ་མིའི་སློབ་ཕྲུག་དེ་ཚོ་ལ་ཡ་ཁོ་ཚོས་ཀྱི་ཤུགས་རྐྱེན་ག་འདྲས་ཐེབས་ཀྱི་འདུག་དང་ཨ་ནི་ཐུབ་ཚོད་ག་འདྲས་བཏང་གི་ཡོད་མེད་དང་དེ་ཚོ་གི་སྐོར་ལ་ཡ་གང་ག་བཤད་ཡོད་རེད། དཔང་པོ་གི་ཡོད་རེད། རེད་བ། ཨ་ནི་ད་དེ་ག་གི་ཁོ་ཚོ་ལ་ཡ་risk་ཟེར་དགོས་རེད་བ། ད་ཉེན་ཁ་དེ་ཡོད་པ་ཡིན་ནའི་ཀྱི་ཁོ་རང་ཚོས་ཀྱི་ད་འདོད་ཀྱི་ལངས་ལས་དེ་ད་ངེད་ཀྱི་དངོས་གནས་འགྱུར་བ་ཐེབས་ཀྱི་ཅིག་དཔང་བྱ་ལོ་རེད། ད་proof་འདྲ་བོ་ཅིག་རེད་བསམ་གྱི་འདུག་ར། དེ་ན་མི་སྲིད་ད་ཁ་ཅིག་ཉེ་ཆར་རང་Columbia University་Columbia University་ནས་སྤྱི་བཏང་ནས་ངོ་རྒོལ་འདྲ་བོ་རྒྱག་ཡ་དེ་འདྲ་ཁག་པོ་ཞེ་དྲག་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་ངོ་རྒོལ་རྒྱབ་རྒྱ་མི་མི་རིགས་དེ་ཚོ་ངོ་རྒོལ་རྒྱབ་དུས་སྒང་ལ་ཡ་ང་རང་ཚོའི་གི་གྲོགས་མོ་ཅིག་ཡི་ག་ཕ་ག་ལ་ཡ་འགྲོ་དུས་བོད་པའི་དར་ཆ་གྱོན་ནས་འགྲོ་རེད། ཁོ་རང་ཚོས་ཀྱི་ད་སོ་སོའི་གི་འཛིན་རིམ་འདི་འགྲོ་བཞིན་པའི་སྐབས་ལ་ཡ་བོད་པའི་དར་ཆ་ཅིག་མཐོང་དུས་སྒང་ལ་ཡ་བར་དུ་ཅིག་ལ་ཁོ་ཚོས་ཀྱི་Free Tibet་ལབ་ནས་ཁོ་རང་ཚོས་ཀྱི་སྐད་རྒྱག་སོང་ས། འདི་ང་ཚོས་འདི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་བཀྲམ་ཡོད་རེད། འདི་ངེད་ཀྱི་དངོས་གནས་དྲང་གནས་ཅིག་འགྱུར་བ་ཐེབས་ཀྱི་ད་ནུས་པ་འདྲ་ཅིག་རེད་བསམ་གྱི་འདུག་ར། ད་འདི་ང་ཚོ་གོ་སྐབས་འདི་བེད་སྤྱོད་བཏང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ས་གནས་ཊོ་རོན་ཊོ་ལ་ཡ་ང་ཉེ་ཆར་རང་ད་ཉི་མ་ཁ་ཤས་སྔོན་ལ་ཡ་ངོ་རྒོལ་འགྲོ་དུས་སྒང་ལ་ཡ་རྒྱ་མི་སློབ་ཕྲུག་ཅིག་ང་རྩར་སླེབས་སོང་། ཁུ་སིམ་བྱས་ནས། ཨ་ ཨ་འདྲ་ལབ། ང་རྒྱ་ནག་ལ་དཔེ་དགའ་བོ་ཡོད། ང་རང་སོ་སོའི་ལུང་པ་ལ་དཔེ་དགའ་བོ་ཡོད། ཨ་ནི་ཁོ་རང་ཚོས་ཀྱིས་ག་རེ་བྱས་པ་དེ་ང་ཅིག་ནོར་འཁྲུལ་མཐོང་མ་མྱོང་ས་ད་ལྟ་བར་དུ། ཡིན་ན་ཡང་ད་ཧ་ད་ང་དྲི་བ་སླེབས་ཀྱི་འདུག་ས། ཨ་ནི་ཁྱོད་རང་གིས་ང་ལ་བོད་ཀྱི་གནས་སྟངས་སྐོར་ཅིག་འགྲེལ་བཤད་རྒྱག་རོགས་བྱེད་ཀྱི་ས། ངས་དངོས་གནས་དྲང་གནས་ཧང་སང་ཡ་རེད་བསམ་སོང་དེ། མོ་རང་དངོས་གནས་ད་ངོས་འཛིན་བྱས་བྱས་ང་ནོར་འཁྲུལ་ཅིག་མཐོང་གི་མི་འདུག་སྔོན་མ་ནས་ང་ཚོས་བཤད་བསྡད་ཡོད་རེད་བ། བོད་ཀྱི་གནས་སྟངས་དང་ཤར་ཏུར་ཀི་སི་ཐན་གྱི་གནས་སྟངས་དང་གང་ག་ཤེས། ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཡིན་ནའི་རེད། ག་པར་ཡིན་ནའི་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཁོ་ཚོ་ངོས་ལེན་ཅིག་བྱེད་ཀྱི་ཡོད་མ་རེད། ཡིན་ནའི་འགྱུར་བ་ཐེབས་ཡ་དེ་ངས་ཀྱི་དངོས་གནས་འདི་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་འདི་ད་འགྱུར་བ་ཐེབས་ཡ་འདི་ད་ང་ཚོ་ཕྱི་ལོགས་ལ་ཡ་བསམ་བློ་བཏང་སྟངས་དང་དེ་འདྲའི་སྐོར་ལ་ཡ་བཤད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་ནང་ལ་ཡ་གི་ད་མི་ཁ་ཤས་ཀྱིས་གསར་འགྱུར་ཁ་ཤས་ཀྱིས་གསུངས་ཡོད་རེད། ཞི་ཅིན་ཕིང་ཁོ་རང་ཚོའི་གི་དེ་གུ་ཡངས་ཆགས་ཡོད་རེད་ལབ་ནས་རེད་བ། ངེད་ཀྱི་བསམ་ཚུལ་ནང་ལ་ཡ་ཞི་ཅིན་ཕིང་ག་དུས་ཡིན་ནའི་གུ་ཡངས་ཡངས་ཆགས་ཡ་གི་འཆར་གཞི་ཅིག་བཏིང་ཡོད་མ་རེད་བསམ་གྱི་འདུག་ཁོ་རང་ཚོའི་གི་སྲིད་བྱུས་དེ་དངོས་གནས་དྲང་གནས་རྒྱ་ནག་རང་ལ་ཡ་རྒྱ་མི་གཞུང་ལ་ཡ་སྟོབས་ཆེན་ཅིག་ཆགས་ཡ་གི་ཐབས་ལམ་དེ་ལ་ཡ་ཁོ་རང་ཚོའི་གི་གྲུབ་འབྲས་ཐོན་ཡ་གི་ཐབས་ཤེས་བྱས་བསྡད་ཡོད་རེད་བ། ཡིན་ན་ཡང་ད་རིང་ཐེངས་དང་པོ་ངོ་རྒོལ་དེ་ཚོ་མཐོང་དུས་སྐབས་ལ་ཡ་ད་དེ་འགྱུར་བ་ཐེབས་ཡ་གི་ནུས་པ་དེ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་འགྱུར་བ་ཐེབས་ཡ་དེ་ང་ཚོ་བོད་པའི་འཐབ་རྩོད་ནང་ལ་ཡ་ཕན་ཐོགས་ཀྱི་རེད་ཐོགས་ཀྱི་མ་རེད་དེ་ང་ཚོ་ལ་རག་ལས་ཀྱི་རེད་བསམ་གྱི་འདུག་ང་ཚོའི་གི་གོ་སྐབས་དེ་ག་འདྲས་ཟིན་མིན་ལ་འོ་འདི་ལ་རག་ལས་ཀྱི་རེད་བསམ་གྱི་འདུག་སོང་ཙང་དེ་གོ་སྐབས་དེ་ག་འདྲས་ཟིན་དགོས་རེད་བསམ་ཚུལ་བཤད་ཆོག་པ་བྱེད། ང་རང་ངོས་ནས་ད་ལྟ་དམིགས་བསལ་ནུབ་ཕྱོགས་ཕྱོགས་ལ་ཡིན་ནའི་རེད། ང་ཚོ་རྒྱལ་སྤྱིའི་ལུང་པ་ནང་ལ་ཡ་གསར་འགྱུར་མང་པོ་ཅིག་ཐོན་བཞིན་པ་རེད། དཔེ་ཆ་བཞག་ན་སློབ་གྲྭ་ནང་ལ་ཡ་རྒྱ་མི་གཞུང་གིས་ག་འདྲས་ཤུགས་རྐྱེན་ཐེབས་ཀྱི་ཡོད་པ་འདི་ང་ཚོ་དཔང་པོ་ཡོད་རེད། འདི་གང་ག་བེད་སྤྱོད་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གཉིས་པ་དེ་ལ་ཡ་ད་ལྟ་ཉེ་ཆར་རང་ལུང་པ་ཁག་རྒྱལ་ས་53་ལྷག་ནང་ལ་ཡ་102་police station རྒྱ་མི་གི་police station དེ་འདྲས་ཁོ་རང་ཚོས་ཀྱི་འདི་བཞག་ཡོད་རེད། དེ་ནི་མི་སེར་ཁོ་རང་ཚོས་ཀྱི་འབུམ་ཕྲག་200,000་ལྷག་རྒྱ་མི་མི་སེར་རང་ལ་ཡ་རྒྱ་ནག་ལ་སྐད་བཏང་བྱས་ནི་ཁྲིམས་འགལ་ལས་ཀ་བྱེད་ཀྱི་འདུག་ལབ་ནི་ཁོ་རང་ཚོས་ཀྱི་དེ་འདྲས་བཀག་སྡོམ་བྱེད་ཀྱི་ཡོད་རེད། ད་དེ་ཚོ་གང་ག་ངེད་ཀྱི་བསམ་ཚུལ་ནང་ལ་གོ་སྐབས་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་རྒྱ་ནག་དང་ད་ཨི་རན་དང་དེ་འདྲའི་ལུང་པ་མ་འདྲ་བ་ད་དམིགས་བསལ་ཨ་རི་ལ་ཡ་ཁ་གཏད་བཅག་མཁན་གྱི་ལུང་པ་དེ་ཚོ་ཁོ་རང་ཚོ་ལ་ཡ་ད་དཀའ་ངལ་འཕྲད་དུས་སྒང་ལ་ཡ་རང་བཞིན་མེད་ཨ་རི་དེ་དོ་སྣང་མང་ང་བྱེད་ཀྱི་རེད། རེད་བ། ད་དེ་སྐབས་ལ་ཡ་ཡང་ཁོ་རང་ཚོའི་གི་ཨ་རི་མཉམ་དུ་ཨ་རི་གཞུང་མཉམ་དུ་ལས་ཀ་བྱེད་ཡ་གི་གོ་སྐབས་ང་ཚོ་ལ་ཡ་སྒོ་ཕྱེ་གི་ཡོད་རེད་བསམ་གྱི་འདུག་ར། གོ་སྐབས་དེ་ཡང་ང་ཚོ་སྒོ་ནས་དང་པོ་ཞུས་པ་ནང་བཞིན་རེད། ང་ཚོའི་བོད་པའི་གི་འཐབ་རྩོད་ཀྱི་དམིགས་ཡུལ་དང་ང་རང་ཚོའི་གི་ལངས་ཕྱོགས་དང་ང་རང་ཚོའི་གི་ཐབས་ལམ་དང་ང་རང་ཚོའི་གི་ཐབས་ཇུས་ག་རེ་ག་རེ་ཡིན་མིན་དེ་ང་རང་ཚོས་ངོས་འཛིན་བྱས་བྱས་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་བྱས་ལབ་ན། གོ་སྐབས་སླེབས་དུས་སྒང་ལ་ཡ་ཁོ་ཚོས་ཀྱིས་ང་ཚོ་ལ་མིག་བཙུམ་བརྒྱབ་བྱས་ང་ཚོ་ལ་རོགས་པ་བྱེད་ཡ་གི་དེ་གནས་སྟངས་ག་དུས་ཡིན་ནའི་ཆགས་ཀྱི་མ་རེད། ཁོ་རང་ཚོས་སོ་སོ་ལ་ཕན་ཐོགས་པ་ཡིན་ཙང་ཁོ་རང་ཚོས་ཀྱིས་ད་དོ་སྣང་བྱས་འགོ་བཙུགས་ཀྱི་ཡོད་རེད་བ། སོང་ཙང་ང་ཚོའི་གོ་སྐབས་དེ་ལེན་བྱས་ཨ་ནི་ང་རང་ཚོས་ཀྱིས་ག་རེ་བྱས་འདུག་ཟེར་ནས་འདི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ད་གོ་སྐབས་ཁ་ཤས་ཅིག་ཞུས་ཡིན། ཡིན་ན་ཡང་གོ་སྐབས་ཧ་འདོད་ཁ་ཤས་ཤིག་མཐོང་གི་འདུག་དཔེ་ཆ་བཞག་ན་ད་ལྟ་ཉེ་ཆར་རང་ཉི་མ་གཅིག་གཉིས་སྔོན་ལ་ཇི་མི་ལའི་ཧོང་ཀོང་གི་འགོ་ཁྲིད་ཅིག་ལོ་5་རིང་ག་ལ་ཡ་བཙོན་ཁང་ནང་ལ་བསྡད་ཤག་ད་འདི་འདྲའི་ནང་བཞིན་ང་ཚོའི་གོ་སྐབས་ག་འདྲས་ཟིན་ཡ་འདུག་ལབ་ནི་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་ནང་ལ་ཡ་ཁོ་རང་ཚོས་གུ་ཡངས་ཡ་ཏོག་ཙམ་བཏང་ཡོད་པ་ཡིན་ན་ཨ་ནི་གུ་ཡངས་ཡ་བཏང་ཡ་དེ་ལ་ཡ་ཨ་ནི་ད་ལྟ་virus གི་infection rate དེ་ད་ལྟ་ཉི་མ་རྟག་པར་རེ་བཞིན་30000་ལྷག་བརྒལ་གྱི་འདུག་ཨ་ནི་འདི་ཁོ་རང་ཚོའི་གི་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཐེབས་ཀྱི་རེད། ད་འོ་འདི་སྐབས་ལ་ཡང་ང་རང་ཚོའི་གི་ངོས་ནས་ད་འཐབ་རྩོད་ནང་ལ་ཡང་ག་འདྲས་གོ་སྐབས་འདུག་ལྟ་ཡ་འདི་ད་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དཔེ་ཅིག་བཞག་པ་ཡིན་ན་ང་རང་ཚོའི་བསང་སྤར་དུས་སྐབས་ལ་ཡ་མཚམས་མཚམས་མེ་ཤི་སོང་བསམ་གྱི་འདུག་ཡིན་པ་ཡིན་ནའི་ཕུ་ཅིག་བརྒྱབ་པ་ཡིན་ན་དེ་དངོས་གནས་མེ་ད་འདོད་ལངས་ཤག་ཟེར་མ་མེ་ད་འདོད་འདུག་ཟེར་ལབ་ནས་ཚོར་བ་ཅིག་སླེབས་ཀྱི་འདུག་འདི་ངེད་ཀྱི་ད་ལྟ་གི་དུས་ཚོད་འདྲ་བོ་ཅིག་རེད་བསམ་གྱི་འདུག་ང་ཚོ་ཕུ་རྒྱག་ཡ་དེ་ཕུ་ག་ཚོད་ཤུགས་ཆེན་པོ་རྒྱག་ཡ་དེ་ང་རང་ཚོ་ལ་རག་ལས་ཀྱི་རེད་བསམ་གྱི་འདུག་ད་འདོད་དུས་ཚོད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ་འདི་བཞག་བཞག་རོགས། ང་རང་ཚོ་བགྲོ་གླེང་བྱས་ན། ཨོ་ལགས་སོ་འཆི་མེད་ལགས། ཐུགས་རྗེ་གནང་། ད་ང་རང་ཚོ་འདུག་Q&A session ལ་འདུག་འགྲོ་གི་ཡིན། ངེད་ཀྱི་ལས་རོགས་ད་ལྟ་ལེགས་ལྡན་ལགས་ཀྱིས་འདུག་ཕྱིན་དྲི་བ་ཁ་ཤས་ཤིག་prepare བྱས་ཤག་ཨ་ནི་ཁོ་རང་ངོ་འདུག་དྲི་བ་དེ་ཕོག་ཞིག་རེད་ལགས་སེ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དྲི་བ་དྲིས་ལན་གྱི་ལེ་ཚན་འདི་འགོ་བཙུགས་ཀྱི་ཡིན། ཨ་ནི་ད་ལྟ་ཐད་གཏོང་གཟིགས་མཁན་live གཟིགས་མཁན་ཁྱེད་རྣམ་པ་ཚོས་གལ་སྲིད་དྲི་བ་ཡོད་པ་ཡིན་ན་ཨ་ནི་comment ནང་ལོགས་ལ་ཡ་མཆན་བཀོད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་འདི་ང་ཚོ་རེ་རེ་གཉིས་རེ་བྱས་ནས་ཨ་ནི་ཡ་ལན་ཆོག་ཅིག་ཨ་ནི་དྲི་བ་དང་པོ་དེ་ད་ལྟ་གོང་གི་གཏམ་བཤད་པ་གསུམ་ཀ་ལོགས་ལ་ཡ་ཅི་མ་ཡིན། དགོངས་དག་ཨ་ནི་ད་ལྟ་བོད་ནང་མ་རེད་ད། རྒྱ་ནག་ནང་ལོགས་ལ་ཡ་དེ་འདྲས་ཀྱི་དོན་རྐྱེན་བྱུང་ཨ་ནི་ངོ་རྒོལ་བྱུང་རེད། ད་མི་མང་པོ་གིས་ཞུ་ཚོད་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་དེ་ལ་ཡ་དམ་དྲག་ཤུགས་ཆེན་པོ་བྱས་བྱས་ཨ་ནི་དེ་ག་ལེར་ཉམས་འགྲོ་གི་ཡོད་པ་དང་། འདི་ད་ཕལ་ཆེར་ད་འདི་རྗེས་ལ་ཡ་འགོ་ནས་ཡ་ད་ངོ་རྒོལ་འབྱུང་གི་མེད་པ་ད་དེ་འདྲས་ཀྱི་གསུང་གནང་གི་འདུག་ཨ་ནི་ཡིན་ན་ཡང་ད་རྒྱ་ནག་གི་ཕྱི་ལོགས་ཞུ་ར་བ་ཡུ་རོབ་རེད། ཨ་རི་རེད། ཨ་ནི་རྒྱ་གར་དང་དེ་བ་ལ་ཡ་ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་གྱི་ངོ་རྒོལ་བྱས་དང་གདུང་སེམས་མཉམ་སྐྱེད་སྟོན་དང་དེ་འདྲས་ཀྱི་རྣམ་པ་འདྲ་མིན་དེ་འདྲ་སྟོན་ཡོང་གི་འདུག་ཨ་ནི་ད་དེ་འདྲས་འདི་གཞི་བཞག་ནས་ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་པ་རེད། ལས་འགུལ་བ་རེད། ང་ཚོའི་གི་དེ་ཡ་གོ་སྐབས་དང་དེ་འདྲས་ཡ་གང་འདྲ་ཞིག་འདུག་དེ་འདྲས་གང་འདྲ་གཟིགས་ཀྱི་ཡོད་དམ། ཨ་ནི་ཁྱེད་རྣམ་པ་གསུམ་ལ་ཡ་དྲི་བ་དེ་ཡིན་ལ། ད་ངས་ཅིག་ཞུས་ག་བ་ན་རེད་པ། འདི་ངས་ཨ་ད་ང་ཚོ་གོ་སྐབས་ཆེན་པོ་རུ་ཞེ་པོ་ཅིག་ད་ངས་ཨ་ད་མཐོང་གི་མི་འདུག་རེད་པ། ངས་རྒྱུ་མཚན་དེ་ག་རེ་ཟེར་ན། ད་འདི་ཡང་མི་རྒན་པས་སྐད་ཆ་བཤད་པ་འདི་ལ་རྣམ་པ་ཚོ་བུ་སུ་ཐོག་གོ་མ་ན། ག་རེ་ཟེར་ན། ང་རང་ཚོ་ཨ་ད་ཀལ་ཅར་འདི་ག་ཟེར་རེད། སྔོན་མ་ཨ་ད་ཐེན་ཨན་མེན་གྱི་གནས་ཚུལ་འདི་སྐབས་དེ། ང་དང་ང་ཚོ་TYC་ལྷ་བཟང་ཚེ་རིང་ལགས་ང་རང་ཚོ་གྲས་དེ་དུས་འཛམ་བུ་གླིང་ནང་ལ་རེད་པ། ཐེན་ཨན་མེན་འདི་འབར་ཚར་དུས། དེ་ང་རང་ཚོ་བོད་པའི་གོ་སྐབས་ཟིན་མཁན་ང་རང་གཉིས་བྱས་ང་ཚོ་འཛམ་བུ་གླིང་ག་ས་ག་ལ་རྒྱ་མི་འདི་ཚོ་གང་ག་མཉམ་པོ་སྐད་ཆ་བཤད་ག་ཕྱིན་ཡོད་རེད་པ། ཡུ་ནའི་ཊེཌ་སི་ཊེ་ཊི་སི་ནང་ལ་ད་བད་ཨ་མི་རི་ཀའི་གཞུང་གི་དེ་དུས་ཨ་གསར་ཅན་ཚོགས་འདུ་ད་ཆེན་པོ་ཚུགས་བྱས་རྒྱ་མིའི་སློབ་གྲྭ་ཕྱོགས་གཅིག་བྱས་བོད་པའི་ནང་ལ་ལྷ་བཟང་ང་ཨེ་ནས་ཨ་ད་འདི་ཡོད། ཨ་ད་ང་ཚོ་བ་ཕུན་ཚོགས་ལགས་ཕུན་ཚོགས་དབང་རྒྱལ་གྱི་བུ་མོ་ཡོད་པ་པིང་ནི་ཁོ་རང་ཚོ་ཅིག་ང་ཚོའི་བོད་པའི་སྐུ་ཚབ་བྱས་བྱས་སྐད་ཆ་ད་དེ་དུས་ག་ཚོད་རེད། རྒྱ་མི་ཚོ་ད་མ་བཟང་ཁོང་ཚོ་མང་གཙོ་དགོས་ཡོད་ད་འདི་ཟེར་མཁན་ཡོད་རེད་པ། ཅན་བོད་པའི་ཐོག་ཞེ་དྲག་པེ་ཊོ་ནའི་ཛིང་ཡོད་རེད་པ། ཕ་ང་ཚོ་མང་ཆེ་ཚོགས་འདུ་ཚོ་འཇམ་འདྲི་རྒྱག་ཡ་རང་རེད་མ་གཏོགས་ད་ང་ཚོའི་ཐོག་ནས་གང་མཁས་མཁས་རེད། ང་ཚོ་བོད་པ་ཡིན་ཙང་ཡང་འདི་འདྲ་རྩུབ་པོ་གང་ཡོད་མ་རེད་པ། བྱས་ན་རྦད་རང་ཁ་གཏད་རང་རེད་པ། གནས་སྟངས་འདི་འདྲས་ཅིག་ཆགས་ཡོང་གི་ཡོད་རེད། འདི་ནས་ད་ག་ཚོད་རེད། ད་དེ་དུས་རེ་བ་ཞེ་པོ་ཆེན་པོ་ཡོད་རེད་ད། ཨ་ད་ང་ཚོར་རེ་བ་ཡོད་པ་ལས་ལྷག་ག་ལྡབ། multiplied by་100་གནང་བ་ཡིན་ནའི་རེད་པ། མི་ཞེ་པོ་ཅིག་རྒྱ་མི་དེ་ཚོ་ད་དཔེ་གནམ་འཕུར་གྱི་ཡོད་རེད། དེ་དུས་སློབ་གྲྭ་དེ་ཚོ་གང་ག་ཁོ་རང་ཚོ་རྗེས་མ་དམངས་གཙོའི་ཁ་ཐུག་གཞུང་ཞིག་ནང་ད་ཁོ་རང་ཚོ་ཅིག་དོན་ཡག་བསམ་བཏང་གི་ཡོད་རེད་པ། འདི་ཞེ་དྲག་ཌི་སི་པོའིན་ཊིང་ཆགས་པ་འདི་མང་པོ་ཅིག་རྒྱ་མི་རང་ད་ཁོ་རང་ཚོས་ཧེན་ཌལ་བྱེད་སྟངས་ཡང་འགྲིག་ཡོད་མ་རེད། རྒྱ་ནག་གཞུང་འདི་གཏིང་ལ་ང་ཚོས་འདི་དུས་ག་རེ་གནས་ཚུལ་ག་རེ་མགོ་ཚོས་ཡོད་མ་རེད། གཏིང་ལ་རྩུབ་པོ་རེད། རེད་པ། གཏིང་ལ་རུ་ཐི་ལེ་སི་ཡོད་རེད། ཏེང་ཞའོ་ཕིང་དེ་ང་ཚོ་མང་པོ་ཅིག་ད་ཁོ་ཆུང་ཆུང་རུ་ཕྱིན་ཙང་ཅིག་ག་ཚོད་རེད། ཊེ་ཌི་བེར་སུ་མཐོང་གི་ཡོད་རེད། དོན་དག་དཔེ་མ་སྲིད་ཉམས་པ་རེད། བྱས་ཙང་ང་ཚོའི་ཨ་འདའི་གནས་སྟངས་འདི་ཐོག་ཞི་ཅིན་ཕིང་ག་འདྲ་ཡིན་པ་དེ་ང་ཚོ་གང་གས་ཨ་འདའ་གནས་སྐབས་ཅིག་ང་ཚོ་ཁ་ཤས་ཅིག་མཁྱེན་གྱི་ཡོད་རེད། བོད་པའི་ནང་རེད་པ། བོད་པ་སྐད་ཆ་དྲང་པོ་ང་ཚོ་བོད་གཞུང་ཡིན་ནའི་རེད། ང་རང་ཚོ་ནང་འགོ་ཁྲིད་ཚོ་གང་གས་ཞི་ཅིན་ཕིང་ལ་རེ་བ་ཨ་འདའ་སྐྱོན་གྱི་ཡོད་རེད། ཞི་ཅིན་ཕིང་གི་ཨ་མ་གིས་ཨེ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་རེད། ཨེ་ནི་རྒྱལ་བ་རིན་པོ་ཆེ་གི་ཕྲེང་བ་ཡིན་ན་གནང་ཡོད་རེད། ཨ་འདའ་ད་ག་རང་ that is the party line རེད་པ། གནས་སྟངས་འདི་འདྲས་བྱེད་དུས་ད་ང་རང་ཚོ་ཁ་ཤས་ཅིག་འདི་ནང་ནས་SFT་དག་གི་ཤུགས་ཅིག་སྐྱོན་གྱི་ཡོད་རེད། ཨ་འདའ་ང་རང་ཚོ་བོད་པའི་ནང་ལ་ད་ཨ་འདའ་གནས་སྟངས་འདི་ཞེ་དྲག་ཏོག་ཙམ་ཅིག་ག་ཚོད་རེད། བེག་ཝར་ཌི་ཆགས་ཡོད་རེད། བྱས་ཙང་ད་ཅི་འདི་ད་ག་ཚོད་རེད། འཆི་མེད་ལྷ་མོ་ལགས་གསུངས་པ་ནང་བཞིན་རེད། ང་རང་ཚོའི་ནང་ལ་ད་ག་ཚོད་རེད། ད་ག་རེ་བྱེད་དགོས་རེད་པ། འདི་སི་ཊེན་ཐན་བྱེད་ཡ་ཅིག་བྱས་ཙང་འདི་ཚོའི་ཐོག་ལ་ང་ཚོས་རེ་ཀོག་ནི་ཤན་དང་པོ་དེ་ཅིག་ང་ཚོ་དངོས་གནས་པེ་རེག་ཊི་ཀལ་ཅིག་ག་རེ་གནང་དགོས་རེད་ཟེར་ན། ང་རང་ཚོ་རང་ཨ་འདའི་ཊི་བེ་ཊན་གྱི་ཅིག་ཨེག་ཊི་བི་ཛམ་ཐོག་ལ་ཞེ་དྲག་སྐྱོ་པོ་ཆགས་ཚར་བ་རེད། འདི་ངས་ཀུ་ཅོ་སེམས་ཤུགས་ཆག་ཡ་དོན་དག་ཞུ་གི་མེད། ད་བོད་པ་གང་ག་འདི་ཡར་བཏང་ཤུགས་ཆེར་བཏང་དགོས་ཡ་ཅིག་དངངས་སྐྲག་ཡོད་རུ་ཅིག་ཡོད་རེད་པ། གསུམ་བཅུའི་དུས་ཆེན་ང་ཚོ་ནིའུ་ཡོག་དང་སྔ་མོ་ཚོགས་དུས་རེད་པ། འདི་ཐེན་ཨན་མེན་ད་འདི་ངས་ད་འདི་རྗེས་སུ་བ་ལ་ཡིན། སྟོང་ཕྲག་ལྔ་མི་ཁྲི་གཅིག་མེད་རེད། ཕྱི་རྒྱལ་སྐོར་ར་འཚང་ཁ་བརྒྱབ་ནས་ཡོད་རེད། དེང་སང་ད་མཐོང་ཡ་ཡོད་མ་རེད། བོད་པ་ཡང་ཉུང་ཤས་རེད་དེང་སང་རེད་པ། ད་གཉིས་ཏོག་ཙམ་དྲག་ཕྱིན་སོང་བ། བྱས་ཙང་ང་རང་ཚོ་ད་འདིའི་ཐོག་ལ་ང་རང་ཚོ་རང་གི་གནད་སྐྱོན་ཆེ་ཤོས་འདི་མི་སེམས་ཤུགས་མེད་པ་མ་རེད། གཞུང་གི་པོ་ལི་སི་ནོར་འཁྲུལ་འདིའི་ཐོག་ལ་རེད། རྒྱ་ནག་ལ་ཡིད་ཆེས་གནང་ཡ་ཤོར་བ། ཨ་ནི་ཏང་དང་རེ་བ་ཧ་འདའི་རེ་བ་སྐྱོན་གྱི་འདུག་ཨང་། ད་ཁ་སང་ཁ་ཉིན་ག་རང་ང་རང་གང་ཐུབ་ཐུབ་རྩད་གཅོད་བྱས་པའི་པོ་ལི་སི་ཐོག་འགྱུར་བ་ག་རེ་ཕྱིན་ཡོད་རེད། གཞུང་ཐོག་ལ་གནས་སྟངས་འདི་འདྲས་ཅིག་འགྱུར་བ་ཅིག་འགྲོ་དུས་རེད་པ། མི་འདུག་ཞེ་དྲག་རེད་པ། ཅེ་འདིའི་ཐོག་ལ་ང་རང་ཚོ་དགོངས་པ་གཅིག་བཞེས་དགོས། འདིའི་ཐོག་ལ་ང་རང་ཚོ་མི་ལྔ་ཟིག་མ་ད་འདི་ཡང་འདི་སེང་ངེ་ཚོ་གང་ག་རེད་པ། འདིའི་ཐོག་ལ་དངོས་གནས་སི་རི་ཡས་ལི་དགོངས་པ་བཞེས་ན་མ་གཞི་ང་རང་ཚོ་ཁ་ཤས་ཤིག་རྒྱལ་རྟགས་ཁྱེར་སྐད་རྒྱབ་སོ་སོ་ནང་ཡོང་དུས་ཐང་རུ་ཆད་རེད་པ། ང་རང་རུ་ཅིག་ནས་ཅིག་ཨར་ཊི་ཀལ་རུ་རྫིག་པོ་རུ་ཞིག་བྲིས་ད་ངས་སྐུ་མཁྱེན་ཞེ་པོ་ཅིག་བཏང་སོང་ང་བསམ་ཡག་ཅིག་གི It's useless རེད་པ། ཏན་ཏན་རེད། ང་ཚོ་individual effort གི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ནས་ད་ང་རང་ཚོས་འདི་གི་ད་ག་ཚོད་རེད། ང་རང་ཚོའི་ག་ཚོད་གཞུང་དང་ང་རང་ཚོ་འགོ་ཁྲིད་ཞུ་མཁན་དེ་ཚོ་གང་ག་གི་བསམ་བློ་འགྱུར་བ་དང་། འདི་ནང་ནས་སྤྱི་ཚོགས་དེ་རེད་པ། སྤྱི་ཚོགས་འདི་གང་ག་མཉམ་དུ་ང་ཚོ་ཁྲིད་དགོས་ཡ་ཅིག་རེད། ད་གནས་སྟངས་ཤིག་ག་འདྲས་བྱས་ཡོད་ཟེར་ན། TNC ད་ང་རང་ངོ་ཤེས་ཁོ་ཚོ་མི་10 20ཅིག་སྐད་འབོད་ཅིག་རྒྱག་གི་རྒྱལ་དར་ཅིག་ཕར་ཕར་དཀྲུག་རེད། གཞོན་ནུ་གཞོན་ནུ་ལོགས་ཀ་རེད། རེད་པ། SFT ལོགས་ཀ་ཅིག་བྱས། ཨ་ནི་གང་གས་ཧུར་ཐག་པ་དང་ད་འདི་ལྷག་མ་རུ་འདི་འདྲ་གསུམ་བཞི་ཕྱིན་པ་དུ་ཡོད་མ་རེད། བྱས་ཙང་འདི་མ་ཡོང་ཡ་ཅིག་རྗེས་མ་འདི་ལས་ཤུགས་ཆེ་ཞིག་ང་ཚོས་དགོངས་པ་ཅིག་ཏན་ཏན་བཞེས་དགོས་ཡ། གང་ཟེར་ན་འདི་དུས་ཐེན་ཨན་མེན་གྱི་སྔོན་དང་རྗེས་དང་འདི་ཚོའི་སྐབས་ལ་བོད་པའི་སྐད་འབོད་འདི་ཚོ་འདི་ཕྱི་རྒྱ་མི་ཞིག་དང་ཟུར་ལས་ཡོད་མ་རེད། ཆེ་ཆུང་ཁོ་རང་ཡོད་མ་རེད། སུ་གཅིག་ཡོད་མ་རེད། བོད་པ་རེད། ད་ཤུགས་ཆེ་ཤོས་དེ་རེད། འཛམ་བུ་གླིང་ནང་ལ་ག་ཚོད་རེད། རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཤུགས་ཆེ་ཤོས་བོད་པ་རེད། དེ་དུས་སྐྲག་ཆེ་ཤོས་རེད། ཨ་ཊེན་ཤན་ནི་རག་གི་ཡོད་རེད། དངོས་གནས་རག་དགོས་ཡ་རེད། ལས་ཁུངས་དེ་ཚོ་མ་ཚ་ར་འཁྲུག་ཐག་ཆོད་ཡོད་རེད། གང་ཅིའི་ཐད་ནས་རེད་པ། བྱས་ཙང་འདིའི་གནས་སྟངས་སོགས་ཅིག་ཡང་བསྐྱར་ཅིག་ང་རང་ཚོ་བཟོ་ཐུབ་ཡ་ཅིག་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་དགོངས་པ་གཅིག་ག་རེ་བཞེས་དགོས་རེད་ཟེར་ན་ཕ་གིར་གླགས་འཁེལ་ཡ་ཁག་པོ་ཞེ་དྲག་རེད། ཞི་ཅིན་ཕིང་རེད་པ། འདིའི་ནང་ནས་དགོངས་པ་གཅིག་བཞེས་གནང་དགོས་དང་། ད་ཞི་ཅིན་ཕིང་ཁོ་ཚོ་ཐད་ཀྱི་སི་ཊ་རེ་ཊི་ཇི་སུ་འདྲ་ག་རེ་བྱས་མ་བྱས་ནས་འདི་ཞེ་དྲག་ཞེ་དྲག་ང་རང་ཚོ་ཅིག་ཡིད་ཆེས་གནང་ཡ་ཡོད་མ། རྒྱ་ནག་རང་ལ་དུས་དུས་སྐབས་ནས་ཐེན་ཨན་མེན་ཁོ་ཚོ་སྐབས་ནས་གོམ་པ་རྒྱབ་བཤིག་རྒྱབ་ཡ་ཅིག་ཁོ་ཚོས་one step backwards to take two steps forward ཟེར་ཡ་བྱེད་པ། གོམ་པ་གཅིག་རྒྱབ་བཤིག་རྒྱབ། གོམ་པ་གཉིས་མདུན་འགྲོ་ཡ་ཅིག་སྐད་ཆ་ཤོར། དེ་ནས་སྲིད་ཇུས་གུ་ཡངས་ཟེར་ཡ་ཤོར་རེད། གནས་སྟངས་སྡུག་ཅག་ཞེ་དྲག་བྱས་ཏེ་ཨོ་གལ་ཡོད་མ་རེད། ད་ཁྱེད་རང་everything is forgiven ང་ཚོ་ད་let's start again ཟེར་ཡ་ཅིག་དེ་སྔས་མ་ཨ་མདོ་ལ་རྒྱ་མི་དང་པོ་ཡོང་དུས་49ལ་ནང་ར་དང་ཧོར་མོ་སྒང་ང་ཚོ་གཅན་ཚ་རྫོང་ལ་དམག་ཤུགས་ཆེན་པོ་ཞེ་པོ་ཅིག་ལོ་གསུམ་བརྒྱབ་རེད། བྱས་ཙང་དེ་གཞུག་གུ་དེ་གང་ག་དང་གུ་ཡངས་ཡིས་བྱས་བྱས་སྲིད་ཇུས་གུ་ཡངས་ཟེར་ཡ་ཅིག་liberalization policy ཟེར་མཁན་བོད་པས་གཞུག་གུ་ཏེང་ཞའོ་ཕིང་གི་གསར་པ་རེད་བསམ་གྱི་འདུག་འདི་གསར་པ་རྩ་བ་རང་ནས་མ་རེད། འདི་བཙུགས་ཁོང་ཚོ་རང་གི་སི་ཊ་རེ་ཊི་ཇི་གི་ག་ཚོད་རེད། ལག་ཆ་རེད་མ་ཟེར་ན་ཡོད་ནས་མེད་ནས་ཅིག་རེད། འདི་དེ་ང་ཚོ་མགོ་འཁོར་ད་liberalization རེད་བསམ་ནས་ང་ཚོ་བོད་པ་ཚོ་ཡིན་ནའི་རྒྱ་ནག་གི་གུ་ཡངས་བཏང་དུས་ཞེ་པོ་ཅིག་མགོ་འཁོར་བ། བྱས་ཙང་འདི་ཚོ་གྲས་ཡང་བསྐྱར་ཡང་བསྐྱར་མ་ཡོང་ཡ་ཞིག་རེད་པ། ང་ཚོ་ཡང་བསྐྱར་འཐོམ། ཡང་བསྐྱར་དཀའ་ལས་ཤིག་བརྒྱབ། ང་ཚོ་གང་ག་ཡང་བསྐྱར་རྒྱ་མི་མགོ་སྐོར་རེ་ཞིག་བཏང་། ཡང་བསྐྱར་ཅིག་ག་ཚོད་རེད། ང་ཚོས་འདི་འདྲའི་རི་པིཊ་བྱེད་ཀྱི་བསྡད་ན་ངས་བསམ་ན་ཡག་པོ་བྱུང་གི་མ་རེད་བསམ་གི། བྱས་ནས་འདའི་རྩོད་གཞི་རུ་འདི་ང་ཚོས་གང་གནང་ཐུབ་ཐུབ་གནང་པ་ཡིན་ནའི་རེད་པ། དོན་དག་གལ་ཆེན་པོ་ཞིག་ག་རེ་འདུག་ཟེར་ན་བོད་པའི་ནང་འདིའི་ཐོག་དོ་སྣང་ཡོད་མཁན་ཚོས་ང་རང་ཚོའི་ནང་individual རེད། ཚོགས་པ་ཡིན་ནའི་གང་གས་ཡག་པོ་ཅིག་འཛོམས་གནང་དགོས་ཡ་ཅིག་གལ་ཆེན་པོ་འདུག་རེད་པ། Face to face འཛོམས་བྱས་ཨེ་ནི་ང་ཚོ་རྩོད་པ་རྒྱག་དགོས་ཡིན་ནའི་སི་ཊ་རེ་ཊི་ཇི་ཞིག་བཏིང་དགོས་འདུག་རེད་པ། Broad strategy ཅིག་ད་ག་རེ་གནང་གི་སྤྱི་ཚོགས་ཐོག་ལ་ཡིན་ནའི་རེད། རྒྱ་ནག་ངོ་རྒོལ་བྱེད་དགོས་མ་རེད། ང་ཚོའི་ནང་ལ་ད་སློབ་གྲྭ་ཁག་ནང་དེང་སང་བོད་པའི་རྒྱལ་རབས་བསླབ་བཅུག་དགོས་མ་རེད་པ། བྱས་ཙང་how long ང་རང་ཚོ་ཅིག་ང་རང་ཚོ་སུ་ཅིག་གི་ད་ང་རང་ཚོའི་ད་generation ང་རང་ཚོ་ཟེར་ཡ་མ་རེད། ང་རང་ད་རྒན་པ་ཆེ་བ། རྣམ་པ་ཚོའི་generation ག་ཚོད་ཐུབ་ཀྱི་རེད། རྣམ་པ་ཚོའི་generation ལ་བོད་པའི་ཐོག་ལ་ཁ་ཉིན་རྒྱལ་རབས་དང་མང་པོ་ཅིག་སེམས་ཤུགས་སླེབས་ཡ་ཅིག་བསླབ་ཡོད་རེད། The next generation འདི་རྒྱ་མིའི་ཕ་གིའི་ད་ག་སོ་རེད། Boarding school ནང་སྤུ་གུ་ཚོ་རྒྱ་ཡིག་རྒྱ་སྐད་བསླབ་དགོས་རེད་པ། ད་ང་རང་ཚོའི་བཙན་བྱོལ་ནང་ཡོད་མཁན་བོད་པ་སྤུ་གུ་ཚོ་ལ་རྒྱལ་རབས་བསླབ་ཆོག་གི་ཡོད་མ་རེད། བོད་རང་བཙན་སྐད་ཆ་བཤད་ཆོག་གི་ཡོད་མ་རེད། རེད་པ། སེམས་ཤུགས་ཀྱི་གཞས་དང་ཅིག་གྱོར་བ་རང་བཙན་གཞས་བཏང་ཆོག་གི་ཡོད་མ་རེད། བྱས་ཙང་ཕྱོགས་གཉིས་ཆ་ལ་ང་རང་ཚོ་ཅིག་ག་ཚོད་problem ཆེན་པོ་ཞིག་མཐོང་བ་ལོ། བྱས་འདིའི་ཐོག་ལ་ཡིན་ནའི་ངས་ང་རང་ད་request ཞིག་ག་རེ་ཟེར་ན། འདིའི་ཐོག་ལ་ཐག་གཅོད་བྱེད་ཡ་ཅིག་long term གི་དགོངས་པ་ཅིག་བཞེས་རེད་པ། འདི་ང་ཚོ་དངོས་གནས་strategy ཡག་པོ་སྟོན་དགོས་ཡ་ཅིག་དང་short term ཐོག་ད་ག་རེ་གནང་དགོས་ཡོད་ནའི་འདི་ནས་རྣམ་པ་ཚོ་ད་འཆི་མེད་ལྷ་མོ་ལགས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཁྱེད་རང་ཚོ་གནང་གི་ཡོད་རེད། མདུན་ལ་you are on the front lines རེད་པ། དེ་ཚོའི་ཐོག་ཁྱེད་རང་ཚོ་གནང་བ་ནང་བཞིན་ཁྱེད་རང་ཚོ་རང་discretion ཐོག་ལ་གནང་བ་དེ་ལ་ང་རྒྱབ་སྐྱོར་བརྒྱ་ཆ་100ཡོད། བྱས་ན་ང་རའི་རེ་བ་དེ་ག་ཟེར་ན་broadly ང་རང་ཚོ་ཅིག་ག་ཟེར་རེད་long term འཆར་གཞི་ཅིག་མེད་ན་ང་རང་ཚོ་ད་ག་རེ་གནང་བ་ཡིན་ནའི་ངས་བསམ་ན་ད་ག་སེ་ནུས་པ་ཐོན་ཆེན་པོ་ལ་ཆགས་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ད། ཨོ་ཀེ། རྣམ་པ་ཚོ་ཉོབ་གནང་ཤག་ངས་འདི་འདྲས་ཅིག་འདི་ངས་depressing ད། ཉོབ་མ་སོང་རྒན་ལགས། ད་ང་ཅིག་ཞུས་ཆོག་ཡོད་ན། ད་ལྟ་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་གོ་སྐབས་ཅིག་ཞུས་པ་ཡིན་ན། གོ་སྐབས་ཅིག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་ལྟ་སྐབས་སུ་བབས་པའི་གི་རྒྱ་ནག་ད་སྐམ་ས་ཆེན་པོ་ནང་བསྡད་མཁན་གྱི་mainland China ནང་བསྡད་མཁན་གྱི་མི་ཐོག་གསར་པ་ཅིག་འདྲ་བོ་ཆ་བཞག་ན། ཁོ་རང་ཚོའི་གི་ཧ་ལམ་ ཞི་ཅིན་ཕིང་གི་སྲིད་དབང་དེ་མ་གཏོགས་ད་རྙིང་པ་དེ་ཚོ་ཞེ་པོ་ཅིག་དེ་སྐབས་སུ་ཁོ་རང་ཚོ་མགོ་ཚོས་ཀྱི་མ་རེད། བྱས་ཙང་ཁོ་རང་ཚོའི་གི་སྲིད་དབང་གསར་པ་མཐོང་ཡ་དེ་ཞི་ཅིན་ཕིང་གི་སྲིད་དབང་མཐོང་ཡོད་རེད། དེའི་སྐབས་སུ་འདྲ་པོ་ཆ་བཞག་ན་ད་འགྱུར་ལྡོག་དང་ཡར་རྒྱས་དང་ད་མདུན་སྐྱོད་ཀྱི་བསམ་བློ་ཞིག་བྱས་ད་ག་རང་ད་གང་ལྟར་རྒྱ་ནག་ནང་ལོགས་འདི་ངོས་འཛིན་བྱེད་བཞིན་པའི་སྐབས་སུ་རེད། བྱས་ཙང་དེའི་སྲིད་བྱུས་དེ་འདྲས་ཅིག་ཁོ་རང་ཚོ་ཚོད་དཔག་བྱེད་བསྡད་པའི་སྐབས་སུ་ད་རང་ད་རིང་གི་ད་རྒྱ་ནད་དེ་ཁྱབ་གདལ་བྱུང་བའི་སྐབས་སུ་ད་ཧོབ་དེ་ག་ལ་ཡ་ནད་ཡམས་གཙང་སེལ་གྱི་སྲིད་བྱུས་ཟེར་བྱས་དེ་འདྲས་དཔེ་དམ་པོ་ཞེ་པོ་ཅིག་མར་བཀྲམ་ཡོང་དུས་ཁོ་རང་ཚོ་འགྲོ་མ་སོང་ནས་སོ་སོའི་གི་སྲིད་དབང་དེ་དེ་འདྲས་རེད་ཤག་ཟེར་བྱས་ཧང་སང་དགོས་ཡ་གི་གནས་སྟངས་ཅིག་ད་རིང་ག་རེ་ཞུ་དགོས་རེད། རྒྱ་ནག་གུང་ཁྲན་ཏང་གི་ད་ཞི་ཅིན་ཕིང་གི་ངོ་གདོང་འདྲ་བོ་དེ་ཁོ་རང་སོ་སོའི་མི་མང་ལ་ཁ་གསལ་པོ་ཞེ་པོ་ཅིག་སྟོན་རེད་བསམ་གྱི་འདུག་རེད་བ། དེ་གཅིག་བྱས། དེའི་གི་ཡང་ཁོ་རང་ཚོ་མ་སོང་ནས་ཅིག་རེ་བ་ཡོད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་འོ་ད་ངའི་གཞུང་དེ་འདྲས་རེད་ཤག་ཟེར་བྱས་ཤེས་རྟོགས་བྱུང་ཡ་ལ་ཏན་ཏན་ཁྱད་པར་བཟོས་རེད་བསམ་གྱི་འདུག་ད་ད་ལྟ་སྐབས་སུ་བབས་པའི་གི་རྒྱ་ནག་ནང་ལོགས་ལ་སྐད་འབོད་འདྲ་བོ་ཅིག་ཞུས་པ་ཡིན་ན། ད་སྤྱི་ཡོངས་ནས་ང་རང་ཚོའི་གི་ད་འབོད་སྒྲ་ནང་ལོགས་ལ་ཡ་རྒྱ་ནག་ལ་རང་དབང་དང་དམངས་གཙོ་རྩོད་ཡས་ཀྱི་འབོད་སྒྲ་ཁ་ཤས་ཅིག་ད་ང་ཚོ་མཐོང་ཡོད་རེད། ཡིན་པ་ནས་ཁྱབ་ཆེ་མིག་ལྟ་དུས་ཁོ་རང་ཚོའི་གི་ཁ་གསལ་པོ་ཞེ་པོ་ཅིག་ད་རེས་སྐད་འབོད་བྱེད་དགོས་ཡས་དེ་ནད་ཡམས་གཙང་སེལ་གྱི་སྲིད་བྱུས་དང་རང་འབྲེལ་བའི་ཆགས་ཀྱི་ཡོད་རེད། ཡིན་པ་ནས་འདིའི་གི་སྲིད་བྱུས་ནང་ལོགས་ལ་ཡ་ཡང་དམངས་གཙོ་དང་རང་དབང་རྩོད་མཁན་གྱི་གནས་སྟངས་དེ་འདྲ་ཆགས་ཡོད་རེད། ག་རེ་ཞུས་ན་ད་འདི་སྲིད་བྱུས་འདིའི་རྐྱེན་པས་མང་པོ་ཅིག་ལ་སེམས་ནང་ལ་བུ་ཚ་ཐོགས་ཡས་འདྲ་བོ་ཅིག་དང་འདི་ཡང་འདི་མཉམ་པོ་ཡང་གོ་སྐབས་ཟིན་ནས་བྱོས་རེད་བ། ང་ཚོ་དམངས་གཙོ་ཞིག་རག་པ་ཡིན་ན་སྲིད་དབང་ཅིག་འགྱུར་བ་འགྲོ་བ་ཡིན་ན་རེ་བ་ཅིག་མེད་འགྲོ་བསམ་ཡས་ཀྱི་རྒྱ་ནག་ནང་ལོགས་ལ་འགྱུར་བ་དེ་འདྲ་ཞིག་འགྲོ་རེད་བསམ་གྱི་འདུག་བོད་ནང་ལོགས་ལ་མིག་བལྟས་པ་ཡིན་ན་ད་ད་ལྟ་ཉེ་ཆར་འདྲ་བོ་ཆ་བཞག་ན་ད་བརྙན་ཐུང་དེ་འདྲ་མང་པོ་ཐོན་ཡོང་གི་འདུག་བརྙན་ཐུང་ནང་ལོགས་ལ་ཡ་དུས་ཚོད་རིང་པོ་ང་རང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དཔེ་གོ་མྱོང་མེད་པའི་གི་བོད་ནང་ལོགས་བཞུགས་མཁན་ཚོའི་གི་ད་དྲ་ནང་ལོགས་ལ་མིག་གཏོང་དུས་ད་སྐད་ཆ་དང་པོ་བཤད་དུས་བསྟོད་བསྔགས་བཏང་ག་བྱེད་དགོས་རེད། ད་ཞི་ཅིན་ཕིང་ལ་ཡ་ཡིན་ནའི་རེད། ད་རྒྱ་ནག་ལ་ཡ་བསྟོད་བསྔགས་བཏང་དགོས་རེད། ད་ཡིན་པ་ནས་འདིའི་རྗེས་ལ་ཡ་སྐད་ཆ་བཤད་ཡོང་དུས་རྦད་ཁོ་རང་ས་གནས་ས་ཐོག་གི་སྲིད་དབང་ཚོ་ལ་ཡ་ཁ་བཏང་ཡ་ད་ཁྱེད་རང་ཚོ་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ང་རང་ཚོ་མི་མང་ལ་དཀའ་སྡུག་འདི་ག་བཟོ་གི་འདུག་ཟེར་བྱས་གང་ལྟར་ངས་ད་རིང་དམིགས་བསལ་ཅིག་ག་རེ་མཐོང་ཞུས་པ་ཡིན་ན་ང་རང་ཚོའི་ནམ་རྒྱུན་གྱི་མི་མང་གི་སྒེར་ལངས་སྐད་ཆ་བཤད་ཡོང་དུས། རྒྱུན་གཏན་ནས་ང་རང་ཚོ་གི་ས་མདུན་ལ་མར་ཐོན་བྱས་རྒྱ་ལམ་ལ་མར་ཐོན་བྱས་སྐད་འབོད་བྱས་ཅིག་ངོས་འཛིན་བྱེད་བཞིན་པ་ཞིག་རེད། ཡིན་པ་ཡིན་ན་ད་རིང་ད་རྒྱ་ནད་ཀྱི་ཁྱབ་གདལ་བྱུང་བའི་སྐབས་སུ་དམིགས་བསལ་ཅིག་ག་རེ་མཐོང་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ག་ཚོད་དྲ་རྒྱ་བརྒྱུད་ནས་བཀག་སྡོམ་བྱེད་ཀྱི་ཡོད་པ་ཡིན་ནའི་རེད། གང་ལྟར་དྲ་རྒྱ་དེ་བེད་སྤྱོད་བཏང་པའི་ཐོག་ནས་མི་མང་མི་ཉུང་བ་ཅིག་གིས་ཁོ་རང་ཚོའི་སོ་སོའི་གི་སེམས་ནང་ལ་ཡོད་པའི་ཚོར་བ་དེ་མར་སྟོན་ཐུབ་ཡ་འདི་ཡང་ངའི་བསམ་པ་ལ་ཡ་རྒྱལ་ཁ་ཆུང་ཆུང་ཅིག་ལ་ང་ཚོ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་རེད་བསམ་གྱི་འདུག་བྱས་ཙང་དེ་ཚོ་ལ་ཡ་ང་ཚོས་གཞི་བཞག་བྱས་ད་གང་ལྟར་ད་ཅི་འཆི་མེད་ལྷ་མོ་ལགས་གསུངས་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བ་ཆ་བཞག་ན་ཨ་ནི་ཡང་རྒྱ་རིགས་རང་དེ་ཚོ་ཁོ་རང་ཚོ་ང་ཚོ་སར་སླེབས་བྱས་ཁོ་རང་ཚོ་གཞུང་གི་ཕོག་ཐུག་བཏང་ཙང་བོད་དོན་ཐོག་ལ་ཤེས་འདོད་བྱེད་ཀྱི་ཡོད་པ་དེ་དངོས་གནས་ཡང་ཡར་རྒྱས་ཀྱི་རྣམ་པ་ཏན་ཏན་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གི་རྩ་བ་ཉིད་ནས་རེ་བ་མེད་པ་ཅིག་ལ་ངོས་འཛིན་མ་བྱས་པའི་ཐོག་ནས་ད་ལྟ་འདྲ་བོ་ཆ་བཞག་ན་གོ་སྐབས་ཆུང་ཆུང་ཅིག་ལ། གོ་སྐབས་ག་རེ་ཞུ་དགོས་རེད། སི་ཊེབ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་པ་ཏན་ཏན་གལ་ཆེན་པོ་རེད་བསམ་གྱི་འདུག་ངའི་གི་ད་རིང་གི་འདིའི་རྐྱེན་པས་ཨ་ནི་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་འགྱུར་བ་འགྲོ་ཡ་ཅིག་དང་ཞི་ཅིན་ཕིང་མར་ཟག་འགྲོ་གི་རེད། མགོ་ལུས་འགྲོ་གི་རེད་ཟེར་བྱས་དེ་འདྲའི་གསུང་མཁན་དེ་ཚོ་ལ་ཡང་ངས་རྩ་བ་ཉིད་ནས་བྱེད་ཀྱི་རེད་བསམ་གྱི་མི་འདུག་ག་རེ་ཞུ་བ་ཡིན་ན་ད་ལྟ་འདྲ་བོ་ཆ་བཞག་ན་ངས་དོ་སྣང་ཅིག་ག་རེ་བྱུང་ཞུ་ན། རྒྱ་ནག་ནང་ལོགས་ལ་དཔེ་སྐད་འབོད་ཤུགས་ཆེན་པོ་ཞེ་པོ་བྱས་པ་ཡིན་ན་ཁོ་རང་ཚོ་དམིགས་སུ་བདེ་བོའི་ངང་ནས་སྐད་འབོད་བྱེད་མཁན་ཚོ་ལ་ཡ་དཔེ་བཀག་སྡོམ་བྱས་ཉེས་རྡུང་བཏང་ཕྱི་གསལ་ནང་གསལ་ཞེ་པོ་བྱས་མ་སོང་། ཡིན་པ་ཡིན་ན་ཁོ་རང་ཚོས་ག་རེ་བྱེད་ཀྱི་འདུག་ཞུ་ན། དྲ་རྒྱ་ཁག་ཡིན་ནའི་རེད། ད་གང་ལྟར་ཁོ་རང་ཚོ་CCTV་དང་སར་ཝེ་ལེན་སི་གི་སིས་ཊེམ་དེ་བེད་སྤྱོད་བཏང་པའི་ཐོག་ནས་ད་ད་ལྟ་གཞི་ནས་ཁོ་རང་ཚོས་ལས་ཀ་བྱེད་འགོ་བཙུགས་འདུག་བ། སྐད་འབོད་བྱེད་མཁན་སུ་རེད་ཤག་དེ་དུས་ཀྱི་དམངས་གཙོ་དགོས་རང་དབང་དགོས་ལབ་མཁན་སུ་རེད་ཤག་ཞི་ཅིན་ཕིང་མར་ཕབ་དགོས་ཡོད་ལབ་མཁན་སུ་རེད་ཤག་ཞེས་བྱས་ད་ཁོ་རང་ཚོ་ཟིན་མེད་འགོ་བཙུགས་འདུག་བ། བྱས་ཙང་དེ་ཚོ་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་བོད་ནང་ལོགས་ལ་བྱེད་ཡས་ཀྱི་ཁོ་རང་ཚོ་གི་བྱ་སྤྱོད་ད་ག་རང་ཆགས་ཡོང་གི་ཡོད་རེད། ད་འདི་ལག་བསྟར་བྱེད་ས་འདི་ད་གཞི་ནས་ཁོ་རང་ཚོ་མི་མང་ཆགས་བསྡད་ཀྱི་ཡོད་ཙང་ཡང་ང་རང་ཚོ་ངོས་ནས་ཁོ་རང་ཚོ་མི་མང་ལ་ཡ་ད་ང་རང་ཚོ་ལ་བྱེད་ཡས་དེ་ཁྱེད་རང་ཚོ་བྱེད་ཀྱི་འདུག་བ་ཟེར་བྱས་དཔེ་བརྗོད་དང་འབྲེལ་བའི་ཐོག་ནས་ཡང་ཁྱབ་བསྒྲགས་བཏང་ཡས་ལ་ཁྱད་པར་འགྲོ་གི་མེད་འགྲོ་བསམ་གྱི་འདུག་ག་རེ་བྱས་ཞུས་པ་ཡིན་ན་ང་རང་ཚོ་རྒྱལ་སྤྱིའི་སྟེང་ལ་ཡ་ནམ་རྒྱུན་ང་ཚོ་བོད་དོན་ཁྱབ་བསྒྲགས་བཏང་པའི་སྐབས་སུ་ད་ལྟ་བར་དུ་མི་ཐོག་བགྲེས་པ་ངོས་ནས་རྒྱ་ནག་གཞུང་གི་སྲིད་བྱུས་འདི་ག་ནག་པོ་ཡོད་རེད། ད་ཁོང་ཚོས་གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ཞེས་བཤད་ཡོང་དུས་ཁོ་རང་ཚོ་ཡིད་ཞེ་དྲག་ཆེ་གི་ཡོད་མ་རེད། དེ་ཡིན་པ་ནས་ད་རྒྱ་ནད་འདི་ཁྱབ་གདལ་བྱུང་བ་ནས་བྱས་བྱས་རྒྱ་ནག་གཞུང་དེ་འདྲ་རེད་འདུག་ད་ཞེས་ལྷག་པར་དུ་རྒྱ་གར་ནང་ལ་སོ་སོ་འདྲ་བོ་ཡིན་ན་རྒྱ་གར་ནང་བསྡད་ཀྱི་ཡོད་དུས་རྒྱ་གར་གཞུང་དང་རྒྱ་གར་ལྷག་པར་དུ་རྒྱ་གར་མི་སེར་ནང་ལོགས་ལ་མིག་ལྟ་ཡོང་དུས་ཁོ་རང་ཚོས་ཀྱི་དཔེ་རྒྱ་ནག་གཞུང་ལ་དུས་ད་ལྟའི་ཆ་ལ་དཔེ་དངངས་སྐྲག་སྐྱེ་དགོས་པ་ཅིག་དཔེ་དོགས་པ་བྱེད་སའི་གི་རྒྱུ་རྐྱེན་འདྲ་བོ་ཅིག་ཐ་ན་ད་དཔེ་དགྲ་གཙོ་བོ་དེ་པ་ཀི་སི་ཐན་མ་ཡིན་པ་རྒྱ་ནག་གི་ལྟ་སྟངས་འདྲ་བོ་ཆ་བཞག་ན་དེ་ཁོ་རང་ཚོ་རང་གི་སོ་སོ་སོ་ཨེགས་པོ་སི་བྱས་ཡོད་རེད་བ། སོ་སོའི་གི་ཕྱིར་འདོན་བྱས་ཡོད་རེད་བ། བྱས་ཙང་ཕྱིར་འདོན་བྱེད་པའི་སྐབས་སུ་ཡང་ང་རང་ཚོའི་ངོས་ནས་བོད་དོན་ཁྱབ་བསྒྲགས་བཏང་མཁན་ཚོ་ཡིན་ནའི་ང་རང་ཚོས་ཡང་ཁོ་ད་ལྟའི་གི་གནས་སྐབས་ཀྱི་གོ་སྐབས་དེ་ལ་གཟིགས་བྱས་ཡང་ལས་འགུལ་འདྲ་མིན་སྤེལ་དགོས་ཡས་དང་གསར་འགྱུར་བརྒྱུད་ལམ་ཁག་ལ་མར་ཐོན་དགོས་ཡས་དང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡང་ང་རང་ཚོ་གི་མི་གསར་བ་ལ་སྙོབ་པའི་གི་འབད་བརྩོན་དེ་ཏན་ཏན་དགོས་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཕུགས་རྒྱང་རིང་པོ་ལ་ཡང་དགོངས་པ་བཞེས་པ་ཡིན་ན་ད་ཅི་གི་ཇ་ནུང་ལ་གསུངས་པ་ནང་བཞིན་རེད་ཤག་ང་རང་ཚོ་ངོས་ནས་ཏན་ཏན་མར་བསྡད་བྱས་ད་རའུན་ཊེ་བལ་མ་གསུངས་ནི་རེད། ང་རང་ཚོ་འཆར་གཞི་བཏིང་བྱས་ག་རེ་བྱས་དོ། ད་གཞུང་འབྲེལ་ཐོག་ནས་ག་རེ་བྱེད་ཡས་འདུག་ཞེས་ང་རང་ཚོ་ལག་པ་ལ་མེད་པ་ཡིན་ནའི་གང་ལྟར་གཞུང་འབྲེལ་མ་ཡིན་པའི་ཐོག་ནས་སྡིངས་ཆ་རང་དབང་གི་སྡིངས་ཆ་ནང་ལོགས་ལ་ཡང་ང་རང་ཚོ་ངོས་ནས་ག་རེ་བྱེད་ཡས་འདུག་ཞེས་བྱས་ཏན་ཏན་ང་རང་ཚོ་འཆར་གཞི་བཏིང་ཐུབ་ཡས་ཅིག་དང་ཨ་ནི་ཡང་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་འབྲེལ་བ་བྱེད་མ་ཐུབ་ས་འབྲེལ་བ་བྱེད་འདོད་མེད་པ་ཚོ་ལ་ཡང་ང་རང་ཚོས་ཀྱི་ཡང་སྙོབ་ཐུབ་ས་འདུག་ཟེར་བྱས་ཏན་ཏན་ང་རང་ཚོའི་ངོས་ནས་དགོངས་པ་བཞེས་པ་ཡིན་ན་ངའི་བསམ་པ་ལ་ཡང་ང་ཚོ་དགོངས་པ་བཞེས་ས་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ལྟ་སྐབས་སུ་བབས་པའི་ངའི་ངོས་ནས་གོ་སྐབས་གཅིག་ལ་ཡང་རྒྱ་ཆེན་པོའི་གི་རྒྱ་ནག་གུང་ཁྲན་ཏང་མགོ་རྟིང་སློག་ཡ་མ་ཡིན་པ་ཡིན་ནའི་གོ་སྐབས་གཅིག་ལ་ཏན་ཏན་སོ་སོའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ངོས་འཛིན་དེ་ལ་ཡ་ད་ངས་ཀྱི་དེ་ད་ལྟ་ཉེ་ཆར་རང་ང་ཚོ་ཕ་རིས་ནང་ལ་ཡ་ད་ཚོགས་པ་ཁག་མ་རེད། ཡིན་པ་ཡིན་ནའི་ང་རང་ཚོ་ཚོགས་འདུ་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ལབ་ནས་ཚོགས་འདུ་ཅིག་ཚོགས་པ་རེད་བ། མི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་དེ་ནང་ལ་ཡ་ང་རང་ཚོ་ཐེངས་དང་པོ་གནས་བབ་འཆར་གཞི་ལབ་ནས་ང་རང་ཚོའི་གི་ཝརཀ་ཤོབ་ལབ་ར་ཟབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཅིག་རག་སོང་། དེའི་སྐབས་ལ་ཡང་ངས་ཀྱི་ཡག་པོ་ཞིག་རག་མཐོང་སོང་། ག་ཅི་ལབ་ན་ང་རང་ཚོ་སྤྱིར་བཏང་ནས་བོད་པའི་འཐབ་རྩོད་ནང་ལ་བལྟས་པ་ཡིན་ན་ང་ཚོས་མ་འོངས་པ་ག་རེ་ཆགས་ཀྱི་རེད་ལབ་དུས་ག་ནས་ཡང་སྡུག་ས་ནས་དཔྱད་ཞེ་དྲག་ལྟ་ཡིན་མི་འདུག་བསམ་གྱི་འདུག་ར། ང་རང་ཚོའི་གི་ག་རེ་བྱུང་བ་ཤོག་ལབ་ནས་རེ་བ་རྒྱབ་ས་དེ་ལ་ཡ་ད་ང་རང་ཚོས་ཐབས་ལམ་བྱེད་དགོས་རེད། ཡིན་པ་ཡིན་ནའི་ད་ལྟ་འཛམ་བུ་གླིང་གི་སྡིངས་ཆ་ནང་ལ་བལྟས་པ་ཡིན་ན། ཕེག་ཊར་ཟེར་བ་རེད་བ། ཤུགས་རྐྱེན་ཐེབས་མཁན་མང་པོ་ཡོད་རེད་བ། འདི་ཚོ་གང་ག་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོ་གི་དམིགས་བསལ་གནས་བབ་འཆར་གཞི་བྱེད་དུས་གང་ལ་ཡ། ངེས་གཏན་མེད་པ་ཐོག་ནས་ང་རང་ཚོའི་གི་ག་རེ་བྱུང་སྲིད་པ་རེད་ཟེར་ལབ་ནས་འདི་ཚོའི་གི་ཡང་སྐད་ཆ་མང་པོ་ཅིག་བགྲོ་གླེང་བྱེད་ཡ་གི་གོ་སྐབས་རག་སོང་། འདི་ངས་གི་ཡག་པོ་ཞེ་དྲག་མཐོང་སོང་། འདི་མ་འོངས་པ་ང་ཚོ་མང་ཙམ་བྱེད་ཡ་གི་རེ་བ་ཡོད། མ་འོངས་པ་གཞུག་མ་ལོ་རྒྱ་གར་ལ་བྱེད་ཡ་གི་འཆར་གཞི་བཏིང་གི་ཡོད་རེད་བ། ཨ་ནི་དེ་གི་དང་ཆབས་ཅིག་ང་རང་ཚོའི་གོ་སྐབས་ཟེར་དུས་ག་ནས་ཡ། ད་ནུབ་ཕྱོགས་ཕྱོགས་ལ་ཡ་ང་ཡི་བསམ་ཚུལ་ནང་ལ་ཡ། དམིགས་བསལ་ད་རྒྱ་མི་སློབ་ཕྲུག་རྒྱ་རིགས་སློབ་ཕྲུག་དེ་ཚོ་འདི་འདྲའི་སེམས་ཤུགས་འཕར་ཡ་གི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། འདི་གོ་སྐབས་ཟིན་བྱས་ང་རང་ཚོའི་གི་ད་རྒྱ་རིགས་དང་བོད་པའི་རིགས་མཉམ་དུ་བགྲོ་གླེང་ག་འདྲས་བྱས་འདུག China Tibet Dialogue ཡིན་ནའི་ད་དབུ་ཁྲིད་ཐོག་ནས་མེད་པ་ཡིན་ནའི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་མེད་པ་ཡིན་ནའི་ང་རང་ཚོའི་བཙན་བྱོལ་ནང་ལ་ཡ་འདི་དམིགས་བསལ་སློབ་ཕྲུག་དང་འབྲེལ་བའི་ང་རང་ཚོ་འདི་འདྲའི་བགྲོ་གླེང་བྱེད་ཐུབ་ཡ་གི་ནུས་པ་འདུག་པས་ལྟ་ཡ་དེ་ང་གོ་སྐབས་ཟིན་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། ད་ལྟ་གནས་སྐབས་རིང་ག་ལ་ཡ། དེ་དང་དམིགས་བསལ་ཨ་ནི་ང་རང་ཚོའི་གཞུང་དང་འབྲེལ་བའི་ཚོགས་པ་ཁག་གང་ག་ལ་ཡ། བོད་ནང་གི་གནས་སྟངས་ག་རེ་ཡིན་མེད་དེ་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། བོད་ནང་ལ་ཡ་ཨེག་སེས་འགྲོ་ཐུབ་ཡ། གསར་འགོད་པ་འགྲོ་ཐུབ་ཡ་དང་དེ་འདྲའི་གི་སྐད་ཆ་དེ་ཡང་ང་ཚོའི་གི་ད་ལྟ་དུས་ཚོད་གནས་སྐབས་རིང་ག་ལ་ཡ་བླངས་ཐུབ་ཡ་གི་གོ་སྐབས་ཅིག་རེད་བསམ་གྱི་འདུག་ད་ལྟ་བོད་ནང་ལ་ཡ་བོད་མི་དེ་ཚོ་ད་བཙན་བྱོལ་ནང་སླེབས་ཐུབ་ཡ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་དེ་ཚོ་ཕར་འགྲོ་ཡ་ད་ཧ་ཅང་གི་ཁག་པོ་རེད་བ། སོང་ཙང་ད་ལྟ་འདི་དམིགས་བསལ་གསར་འགོད་པ་དང་བརྙན་ཐུང་སྟོན་ཡ་ཆེད་དུ་ཡིག་ཐོག་ནང་ལ་ཡ་ད་དམིགས་བསལ་བོད་ནང་ལ་ཡ་ག་རེ་ཆགས་ཀྱི་འདུག་ཟེར་ན་ཡིག་ཐོག་ནང་ལ་ཕབ་ཡ་འདི་ད་ད་ལྟ་2008་གཞུག་ལ་ཡ་ད་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། སོང་དེ་ཚོ་གཉིས་ངེད་ཀྱི་གོ་སྐབས་མཐོང་གི་འདུག་ད་ལྟ་གནས་སྐབས་རིང་ག་ལ་ཡ་ད་ལྟ་གོ་སྐབས་ཡོད་པ་དེ། གཞན་པ་དེ་འཇམ་ནོར་བུ་ལགས་དང་ལྷ་དགེ་འདུན་རྣམ་རྒྱལ་སྒྲོལ་དཀར་ལགས་གསུངས་གནང་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དམངས་ནས་ད་ལྟ་དྲི་བ་ཅིག་བཏང་གནང་ཤག་དེ་དྲི་བ་ཅིག་ལན་ཆོག་ཅིག་ཨ་ནི་ད་ལྟ་དྲི་བ་དེ་ག་རེ་ཆགས་བསྡད་ཤག་གསུངས་པ་ཞུས་པ་ཡིན་ན་ལ། ད་ལྟ་སྤྱིར་ད་ལྟ་འཛམ་གླིང་གི་གསར་ཁང་ཁག་དང་རྒྱལ་སྤྱིའི་གསར་ཁང་ཁག་དེ་བ་ལ་ཡ་བོད་སྐོར་ལ་ཡ་སྔ་མ་ནང་བཞིན་ད་ཁྱབ་སྤེལ་མེད་པ་དང་དེ་ནང་ལ་འགྲིག་གི་མེད་པ་དེ་སྒང་ལ་རྩོམ་དང་དེ་འདྲ་གསར་འགོད་དང་དེ་འདྲ་གང་མེད་པ་དེ་གཅིག་རེད། དེ་སྒང་ལ་ཨ་ནི་བོད་པའི་གི་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་ལྷན་ཚོགས་རེད། དབུས་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འདི་རང་ཅག་སྔ་མ་ནང་བཞིན་གྱི་ད་སི་པོཊ་ལའིཊ་དེ་སླེབས་ཆེད་དུ་ཨ་ནི་ད་དམིགས་བསལ་བོད་པའི་གི་སྒང་ལ་ཡ་དེ་འདྲའི་སི་པོཊ་ལའིཊ་སླེབས་ཆེད་དུ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་ཨ་ནི་ད་ལྟ་དྲི་བ་བཏང་གནང་ཤག་ཨ་ནི། ནོ། ད་དེ་རྙོག་དྲ་ཆེན་པོ་རེད། དེ་ཙང་འདི་ད་བྱས་ནས་དྲི་བ་འདི་ད་དཔེ་མ་སྲིད་པའི་ཡག་པོ་ཅིག་དེ་རིང་གནས་སྟངས་ཐོག་ལ་ངས་བསམ་ཁུ་རུ་ཤལ་རེ་ཅིག་རེད་བསམ་གི། ཡིན་ད་ནི་གལ་ཆེ་ཤོས་དེ་ངས་འདི་ཐོག་ལ་ག་རེ་བྱེད་དགོས་ཡོད་མེད་དེ་མ་རེད་ད། གལ་ཆེ་ཤོས་འདི་འདྲས་ག་འདྲ་ག་ཅན་ཆགས་པ་རེད་པ། ང་རང་ཚོ་ཕ་གིའི་བོད་པའི་གནས་སྟངས་འདི་འདི་ག་ཅི་ཧྲ་ཏག་ཏག་ཅིག་ཡོད་རེད། ང་ཚོ་རང་བཙན་དང་རང་མེད་ནས་འཛམ་བུ་གླིང་ནང་ལ་ང་ཚོའི་ཀེ་སི་ཡག་པོ་ཅིག་པི་རི་ཛེན་ཊི་བྱེད་ཐུབ་དགོས་རེད། དང་པོ་དེ་ངས་གང་དུས་དུས་སྔ་མ་ནས་བོད་རང་བཙན་གྱི་སྐད་ཆ་བཤད་ཀྱི་ཡོད་རེད་པ། ཤུགས་ཆེན་པོ་ཅིག་འདིའི་ལོ་རྒྱུས་དང་འདི་ཚོ་གང་ག་བཤད་ཡོད། བོད་དེ་རྒྱལ་ཁབ་ལོགས་ཀ་ཡིན་པ་འདི་རྣམ་པ་འདི་ཤུགས་ཆེན་པོ་ཞིག་བསྟན་ཡོང་དུས་མི་མང་པོ་ཞིག་ད་གའི་ཐོག་ལ་དབྱིངས་ཅིག་འཕར་གྱི་ཡོད་རེད་པ། ད་ཉེ་ཆར་ང་རང་ཚོ་འདི་ཐོག་དོ་སྣང་མ་ཡོང་ཡ་གཅིག་ད་ངས་བསམ་ན་ང་རང་ཚོ་རང་གི་ག་ཚོད་ཨེས་ཊེབ་ལིཤ་མེན་ཊི་གཞུང་དང་འདི་ཚོ་ཐོག་ནས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན་བོད་ནང་གནས་སྟངས་འདི་ག་ཛ་དྲག་མ་རེད་གསུང་གི་ཡོད་རེད། By implication རེད་ད། གང་ཡིན་ཟེར་ན་ང་ཚོ་རྒྱ་ནག་མཉམ་པོ་སྐད་ཆ་བཤད་ཡག་གི་མཚམས་ལ་ཡོད་རེད་པ། Everything is going along according to our plans རེད་པ། ཅིག་ད་རྒྱ་ནག་གིས་ཅིག་ཚུར་ཡོང་ཡག་དང་མཐུན་སྒྲིལ་བྱེད་ཡག་གི་རེ་བ་ཡོད་པའི་རྣམ་པ་འདི། ད་ལྟ་ཝ་ཤིང་ཊོན་ཌི་སི་ནང་རེད་འདྲ་རེད། ཡོ་རོ་པི་ཡན་པར་ལི་མེན་ཊི་གང་གའི་ནང་ལ་ང་ཚོའི་རང་གི་དབུ་ཁྲིད་ཚོས་བཀའ་མོལ་གནང་སྟངས་འདི་ཐོག་ལ་ངས་བསམ་ན་འདི་འདྲས་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་རེད་པ། བྱས་ཙང་ངས། བྱས་ཙང་མི་ཚོས་མང་པོ་ཅིག་བོད་པ་དེ་ཛ་དྲག་ད་ག་བརྩི་གི་ཡོད་མ་རེད། ཤིན་ཅང་གི་སྐད་ཆ་བཤད་ཀྱི་ཡོད། ཤིན་ཅང་གི་ཨིན་ཊར་མེན་ཀེམ་འདི་ཚོ་ཐོག་ལ་ཤུགས་ཆེན་པོ་ད་ག་བཤད་ཡོད་རེད། ཇེ་ནོ་སའིཌ་རེད་ཟེར་གྱི་ཡོད་རེད་པ། ང་ཚོའི་ཐོག་ལ་སྐད་ཆ་དྲང་པོ་བཤད་ན་ཇེ་ནོ་སའིཌ་གི་སྐད་ཆ་བཤད་པ་ཡིན་ན་ང་རང་ཚོ་རང་ཨིན་ཊར་མེན་ཀེམ་གི་ཝེ་རི་ཨེ་ཤན་ཅིག་ང་ཚོ་ག་རེ་ཡོད་རེད་ཟེར་ན་ནོ་མེཌ་རི་ལོ་ཀེ་ཤན་པྲོ་གྲམ་ཡོད་རེད་པ། རེད་པ། མི་ཁྲི་འབུམ་འབུམ་མང་པོ་ཕ་གིར་ད་ག་ཚོད་རེད། ཨིན་ཊར་མེན་རང་བྱས་བྱས་འདུ་འཛི་གྲས་མང་ཆེ་ཕྱི་ལོགས་ཐོན་ལྕགས་རི་བརྒྱབ་བྱས་བཞག་གི་ཡོད་རེད། ད་དེའི་གྲས་དེ་ཤིན་ཅང་དེ་ད་ཁྱད་པར་ག་གེ་ཡོད་མ་རེད། ད་སྤུ་གུ་ལོ་ཆུང་ཆུང་དེ་ཚོ་ད་ག་ཚོད་རེད། བོར་ཌིང་སི་ཀུལ་བཏང་ཡ་འདུ་འཛི་གྲས་པོབ་ཀྱིས་ཁེ་ན་ཌ་ལ་བྱས་པ་དེ་ཇེ་ནོ་སའིཌ་རེད་ཟེར་གྱི་ཡོད་རེད་པ། ང་ཚོའི་བོད་པས་འདིའི་ཐོག་ལ་གནས་ཚུལ་འདི་ལྟར་བཏོན་གནང་གི་ཡོད་རེད། ལྷ་སྒྲོན་ལགས་དང་ཁོང་ཚོ་གྲས་ཀྱིས་ཡག་པོ་ཞིག་བཏོན་གནང་ཤག་བྱས་ན་འདི་ཇེ་ནོ་སའིཌ་རེད་ལབ་དགོས་རེད་པ། ང་རང་ཚོའི་གནས་ཚུལ་འདི་ང་རང་ཚོ་རང་ཁྱབ་བསྒྲགས་བྱེད་དགོས་རེད་པ། འདི་མ་ལབ་མ་ཐུབ་ན་ང་ཚོ་ད་ག་ཞིག་ག་ཚོད་རེད། ཨེག་ཊི་བི་ཛམ་གཅིག་པོ་གི་བཟོ་ཅིག་གི་སྐད་ཆ་མ་རེད། འདིའི་ནང་ལ་པོ་ལི་ཊི་ཀལ་ག་ཚོད་རེད། རི་ཡ་ལི་ཊི་མང་པོ་ཅིག་ང་རང་ཚོ་ཤུགས་ཆེན་པོ་ཅིག་ང་རང་ཚོ་རང་གིས་ལབ་ཐུབ་དགོས་ཀྱི་འདུག་བྱས་ཙང་འདིའི་ཐོག་ལ་ང་རང་ཚོས་ནས་གཞུང་རང་ལ་ང་ཚོ་ཞུ་དགོས་ཡ་ཅིག་ད་རྩོད་པ་རྒྱབ་དགོས་བྱུང་ན་ངས་བསམ་སྐྱོན་ཡ་འདི་གལ་ཆེན་པོ་ཞིག་རང་རེད་བསམ་གི། ང་ཚོ་འདིའི་ཐོག་ལ་ག་ས་ང་ཚོ་སྐུ་མདུན་དང་ང་རང་བོད་གཞུང་ལ་ང་ཚོ་གུས་ཞབས་བྱེད་ཡོད་རེད། རེད་པ། བྱས་ན་ང་རང་ཚོས་འདི་ཚོའི་ཐོག་ལ་ང་རང་ཚོས་ཏོག་ཙམ་ཞིག་དོན་བྱས་ཡི་གེ་ལས་ང་ཚོས་ཅིག་ཅེ་ལེན་ཇི་གི་སྐད་ཆ་མ་རེད། ང་རང་ཚོས་ཀུ་ཨེ་ཤན་བྱེད་དགོས་ཡ་གལ་ཆེན་པོ་ཞིག་རང་རེད་བསམ་གི། རྒྱ་ནག་ནང་ལ་མི་འདི་ཚོ་ཞེད་ཀྱི་ཞེད་ཀྱི་ཞི་ཅིན་ཕིང་ལ་ངོ་རྒོལ་བྱས་པ་ཡིན་ན་ང་ཚོས་རྡ་རམ་ས་ལ་ལ་དྲི་བ་གཅིག་གཉིས་དྲིས་པ་ལ་ག་གེ་ཞེད་སྣང་བྱེད་དགོས་མི་འདུག་ང་རེད་པ། ང་རས་དྲིས་ཀྱི་ཡོད། རྣམ་པ་ཚོ་གང་SFT་དང་གང་གས་ཅིག་ད་ཡིན་ན་གཞོན་ནུ་དང་གང་གས་འདིའི་ཐོག་ལ་བཀའ་མོལ་གནང་དགོས་ཡ་ཅིག་ངས་བསམ་གལ་ཆེན་པོ་ཞིག་ང་ཚོའི་ཕན་ཌ་མེན་ཊལ་པོ་རོབ་ལེམ་འདི་ང་རང་ཚོ་ནང་ཁུལ་གྱི་ད་ག་ཚོད་རེད། པོ་ལི་སི་འདི་དབྱེ་བ་བཤད་ཐུབ་ཡོད་མ་རེད། ང་ཚོ་སེམས་ཤུགས་ཆེ་ཁ་ཤས་ཅིག་གིས་པོ་ལི་སི་ལོགས་ཀ་ཞིག་འཁྱེར་གྱི་ཡོད་རེད། རེད་པ། མི་མང་རང་དེ་མང་པོ་ཅིག་བར་དུ་དེ་ད་ཡིན་ནའི་ག་རེ་བཀའ་གནང་བ་དེ་ཁོ་རང་ཚོ་རེ་བ་བརྒྱབ་བསྡད་ཡོད་རེད། སྒང་ནས་ཡང་ཁོ་རང་ཚོ་རང་ངས་སྐད་ཆ་དྲང་པོ་ཞུས་ན་ཁོ་རང་ཚོ་རང་ཌི་ལུ་ཤ་ནལ་པོ་ལི་སི་བཟོ་འདྲ་ཅིག་སེམས་ཅན་ཞུ་བར་བྱས་ཙང་འདིའི་གསུམ་དེ་ང་རང་ཚོ་ཡག་པོ་ཅིག་ཐག་བཅད་གནང་ཡག་གི་ད་ང་རང་ཡང་ད་དེ་རིང་གོ་སྐབས་ཡག་པོ་ཅིག་རག་བྱུང་། སྐད་ཆ་འདི་ཁ་ཐུག་ད་ཅིག་ཊོ་པིག་འདི་ད་ཏོག་ཙམ་གྱར་གི་འདུག་དགོངས་དག་འོ། བྱས་ན་འདི་ལ་འདི་ང་རང་ཚོ་མཐའ་མ་དེ་ཨེ་ཌི་རེ་སི་གནང་མ་ཐུབ་ན་རེད་པ། ང་ཚོ་ཞེ་དྲག་ཤུགས་ཆེན་པོ་ཞིག་ཐེབས་ཀྱི་མ་རེད། གནས་སྐབས་ཅིག་ག་ཚོད་རེད། ཊེམ་པོ་ར་རི་ཝིག་ཊོ་རི་དེ་འདྲའི་ཁ་ཤས་ཐོབ་གནང་གི་རེད་པ། SFT་དག་གིས་ཟླ་ཉིན་གྲ་མ་གནང་སོང་པ། ཨོ་ལིམ་པིག་དང་དེ་ཚོའི་སྐབས་ལ། བྱས་ན་ང་རང་ཚོ་ཕན་ཌ་མེན་ཊལ་ང་རང་ཚོ་སྤྱི་ཚོགས་ནང་འགྱུར་བ་ཕྱིན་བྱས་ང་ཚོ་མི་ཁ་ཤས་ཤིག་མིན་པ་བྱས་དང་མི་300 400 500་མིན་པ་བྱས་བོད་པའི་སྤྱི་ཚོགས་བཙན་བྱོལ་ནང་ཡོད་པ་ཆ་ཚང་ཁྲིད་དགོས་ཡ་ཅིག་ཤུགས་ཆེན་པོ་ཅིག་ང་ཚོ་བྱེད་དགོས་ཡ་དེ། འདིའི་ཐོག་ལ་ང་ཚོས་གྲོས་གླེང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། དེ་འདི་གནང་ཐུབ་ན་ཨེ་ནི་ང་ཚོ་བོད་པའི་འདི་ཐོག་ལ་ང་རང་ཚོ་ཕྱི་རྒྱལ་ལ་ང་ཚོ་ཅིག་ག་ཚོད་རེད། བོད་པ་ཨ་འདི་པོ་ཏོ་ཅིག་བར་དུ་དེ་ཨིག་ནོར་བྱས་པ་ཞོར་བ་མི་ཌི་ཡ་ནང་ལ་ཡིན་ནའི་རེད། ད་ཀལ་ཅར་ཐོག་ལ་ཡིན་ནའི་མང་པོ་ཅིག་ཐོག་ལ་ཡིན་ནའི་རེད་བ། བུ་དྷི་ཛམ་ཐོག་ལ་ཡིན་ནའི་དེང་སང་གི་སྐད་ཆ་བོད་པའི་སྐོར་ལ་ཞེ་དྲག་འདུག་འདུག་གི་མི་འདུག་བ། ད་མའིན་ཌ་ཕུལ་ནེ་སི་མེད་སྐད་ཆ་གཞན་དག་མང་པོ་ཞིག་འགྲོ་གི་འདུག་བ། བྱས་ཙང་འདི་ང་རང་ཚོས་ཅིག་སེན་ཊར་སི་ཊེ་ཇི་དེ་རི་ཀི་ལེམ་གནང་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་གི། ལགས་སོ། ལགས་སེ། ད་ངས་བསམ་ཚུལ་བྱས་པ་ཡིན་ན་ད་སྤྱིར་བཏང་ནས་ང་ཚོ་རྒྱུན་ལྡན་ནས་ད་ག་རང་གསུང་ཡ་ཅིག་རེད་བསམ་གྱི་འདུག་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ལ་རྒྱལ་སྤྱིའི་སྟེང་ལ་སྔར་བོད་ཟེར་ཅིག་ག་བ་ཡིན་ནའི་གོ་ཡ་ཡོད་པ་དེ་ད་ལྟའི་ཆ་ལ་དེ་འདྲ་རེད་མི་འདུག་ཅེས་ད་དེ་ཡོངས་གྲགས་ར་ཅིག་རེད། ང་རང་ཚོ་གིས་མ་རེད་ལབ་པ་ཡིན་ན་ང་ཚོ་རྦད་བོད་དོན་ཁྱབ་བསྒྲགས་ཞེ་པོ་འགྲོ་གི་ཡོད་རེད་ཅེས་ལབ་བསྡད་པ་ཡིན་ན་སོ་སོས་སོ་སོ་མགོ་སྐོར་ཡོད་རང་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་པ་ནས་ངའི་ངོས་ནས་ངོས་འཛིན་ག་རེ་ཞུ་དགོས་བྱུང་བ་ཡིན་ན། ད་ལྟ་སྐབས་སུ་བབས་པའི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་སྲིད་བྱུས་ཤིག་ཟིན་བྱས་ད་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་ཐོག་ནས་རེ་བ་མ་འདྲ་ཅིག་གནང་བཞིན་པ་རེད། ད་དེ་རེ་བ་དེ་ལ་ཡ་རེ་བ་ག་ཚོད་ཞུ་ཡོད་མེད་ཅིག་ང་ཚོ་གྲོས་གླེང་ཆགས་བསྡད་ཡོད། ལྷག་པར་དུ་ང་རང་ཚོ་ད་རྒྱ་ནག་གུང་ཁྲན་ཏང་གི་བཅའ་ཁྲིམས་རྩ་ཁྲིམས་ཀྱི་འོག་ལ་ཡ་ང་ཚོ་གནས་བྱས་ད་གྲོས་གླེང་གནང་ཡ་གི་བཀའ་མོལ་གནང་གི་ཡོད་པ་ཡིན་ན། དེའི་གི་གནས་བབ་དེ་ལ་ཡ་ད་ཐག་གཅོད་བྱེད་མཁན་མ་སོང་ནི་རེད། འབྲེལ་བ་བྱེད་མཁན་མ་སོང་ནི་རེད། ད་མཛུབ་གུ་བཙུགས་ས་མི་གཅིག་རང་རེད། ད་བྱས་ཙང་དེ་ནི་ཞི་ཅིན་ཕིང་ཆགས་བསྡད་ཡོད། བྱས་ཙང་ཁོ་རང་འདྲ་བོ་ཡིན་པ་ཡིན་ནའི་ག་ཚོད་ཅིག་ ང་ཚོས་ཀྱི་དཔེ་ང་རང་ཚོ་ཕྱོགས་ནས་ག་ཚོད་སྐད་ཆ་བཤད་འདོད་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་དཔེ་ང་ཚོའི་གི་གནས་བབ་ག་ཚོད་མར་བབས་འདོད་ཡོད་པ་ཡིན་ནའི་གང་ལྟར་རྒྱ་ནག་གུང་ཁྲན་ཏང་ངོས་ནས་ཞི་ཅིན་ཕིང་གི་སྲིད་དབང་འོག་ལ་ཡ་ཁོ་རང་ཚོ་ངོས་ནས་ཚུར་སྐད་ཆ་བཤད་འདོད་མེད་པ་དེ་ཁ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་དེ་འདྲ་ཡོད་དུས་ང་ཚོའི་ངོས་ནས་ད་དུང་རེ་བ་ཆེན་པོ་ཞིག་བྱས་ཁོ་རང་ཚོ་མཉམ་པོ་དཔེ་ཐབས་ལམ་སྟོན་ཡ་གི་འབད་བརྩོན་གནང་གི་ཡོད་པ་ཡིན་ན་ད་དེ་ངས་ག་རེ་ཞུ་དགོས་རེད། ང་ཚོའི་གི་ཨུ་ཚུགས་རང་ཅིག་རེད་བསམ་གྱི་འདུག་ད་དེ་བསམ་ཚུལ་གཅིག་བྱས། ཨ་ནི་ད་ལྟའི་སྐབས་སུ་བབས་པའི་བཀའ་མོལ་གནང་ཡ་ཅིག་ག་རེ་གནང་ཞུས་པ་ཡིན་ན། གཞོན་ནུ་ལྷན་ཚོགས་དང་སློབ་ཕྲུག་རང་བཙན་ཚོགས་པ་ཁོ་རང་ཚོ་ལ་ངོས་ནས་ཡང་ལས་འགུལ་སྤེལ་བྱས་སྡིངས་ཆ་གསར་པ་ག་རེ་བཏོན་ཡོད་རེད་ཞེས་གསུངས་ཡོང་གི་རེད། ད་ཚོགས་པ་དེ་གཉིས་ཡིན་ནའི་རེད། ད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཡིན་ནའི་རེད། ཚོགས་པ་དེ་ཚོ་འདྲ་བོ་ཆ་བཞག་ན་བོད་རང་བཙན་རྩོད་མཁན་གྱི་ཚོགས་པ་ཆགས་བསྡད་ཡོད་རེད། བྱས་ཙང་ངས་ངོས་འཛིན་ག་རེ་ཞུ་དགོས་བྱུང་བ་ཡིན་ན། བོད་རང་བཙན་རྩོད་མཁན་གྱི་ཚོགས་པ་ཚོ་ལྷག་པར་དུ་དེ་ཚོ་ཚང་མ་གཞོན་སྐྱེས་ཀྱི་ཚོགས་པ་ཅིག་རེད། བྱས་ཙང་དེ་ཚོའི་གི་ཚོགས་པ་ལ་ཡ་སྡིངས་ཆ་མ་འདྲ་ཅིག་ཡོད་རེད། དོ་སྣང་བྱེད་མཁན་མ་འདྲ་ཅིག་ཡོད་རེད། ཡིད་ཆེས་བྱེད་མཁན་མ་འདྲ་ཅིག་ཡོད་རེད། དེ་ནང་བཞིན་ཡང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་མིག་བལྟས་ན་དེ་ལ་གཞི་བཞག་པའི་ཐོག་ནས་ཡང་དོ་སྣང་བྱེད་མཁན་ཡིན་ནའི་རེད། འབྲེལ་བ་བྱེད་ཐུབ་མཁན་རེད། ཡང་མ་འདྲ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་རང་བཙན་འཐབ་རྩོད་ལ་ཡ་ཚོགས་པ་ལ་ཡ་འབྲེལ་བ་བྱེད་འདོད་ཡོད་པ་ཡིན་ན་བྱེད་ཡ་ལ་ཞེད་བསྡད་མཁན་གྱི་གང་ཟག་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ཁོ་རང་ཚོ་ཡིན་ན་ཡང་བོད་དོན་ཐོག་ལ་ཡ་ལག་པ་ཏོག་ཙམ་འཆང་འདོད་ཡོད་དུས་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཡ་རྒྱབ་སྐྱོར་ཡོད་ཟེར་བྱས་གང་ལྟར་ངས་ག་རེ་བསམ་གྱི་ཞུ་ན་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་ན་དེ་ཚང་མ་ལ་ཡ་ང་ཚོས་གོ་སྐབས་ལེན་དགོས་གལ་ཆེན་པོ་རེད་བསམ་གྱི་འདུག་གང་ལྟར་འདིའི་གོ་སྐབས་ལེན་བྱས་ང་རང་ཚོ་བོད་དོན་འཐབ་རྩོད་ཐོག་ལ། ང་རང་ཚོའི་བོད་ཀྱི་རང་དབང་སླར་གསོ་ཐོག་ལ་ལབ་པ་ཡིན་ནའི་རེད། བོད་རང་བཙན་གྱི་འཐབ་རྩོད་ཐོག་ལབ་པ་ཡིན་ནའི་རེད། གང་ལྟར་བོད་ནང་ལོགས་བཞུགས་མཁན་འདི་གཙོ་བོ་ཆགས་བསྡད་ཡོད་རེད། ཁོ་རང་ཚོའི་གི་བདེན་མཐའ་ཐོག་ལ་ཡ་ང་ཚོའི་ངོས་ནས་དཀའ་ལས་རྒྱག་ལ་ཡ་དཔེ་ཐབས་ལམ་ཅིག་གློད་ཡ་ཡོད་མ་རེད་བསམ་གྱི་འདུག་སུ་ལ་ཡ་འབྲེལ་བ་བྱེད་དགོས་ན་ང་ཚོའི་ངོས་ནས་འབྲེལ་བ་བྱེད་ཡས་ཀྱི་ང་ཚོའི་གི་ལས་འགན་ཆགས་བསྡད་ཡོད་རེད། ག་རེ་ཞུས་ན་སྲོག་འབེན་ལ་བཙུགས་བྱས་དཔེ་སོ་སོའི་ཤི་དགོས་མིན་ནས་ཤི་ཡས་དེ་ང་རང་ཚོ་བོད་ནང་ལ་བཞུགས་མཁན་དེ་རེད། ང་རང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ང་རང་ཚོ་ངོས་ག་ཚོད་སྲིད་བྱུས་བཏོན་པ་ཡིན་ནའི་གང་ལྟར་སྐད་འབོད་ག་ཚོད་འགྲོ་བ་ཡིན་ནའི་ཉི་མ་ཁ་ཤས་ཤིག་བཙོན་ཁང་ནང་འཛུལ་ཡས་རེད། དེ་རྗེས་ལ་ཡང་ང་རང་ཚོ་རང་དབང་ལུང་པ་བསྡད་བྱས་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་ཡས་རེད། ཁྱོད་ཁྱོད་བྱས་བྱས་ང་རང་ཚོ་ཕར་ཚུར་ཁ་འཛིན་བརྒྱབ་བསྡད་ཡས་རེད་མ་གཏོགས་དངོས་སུ་ང་རང་ཚོ་ག་རེ་ཞུ་དགོས་རེད། རྒྱ་ནག་གུང་ཁྲན་ཏང་ལ་བརྡབ་གསིག་ཆེན་པོ་བཏང་ཐུབ་ཡས་ཀྱི་ནུས་པ་ང་རང་ཚོ་ཡོད་མ་རེད། ང་རང་ཚོ་འགོ་གཙོས་སྲིད་སྐྱོང་ནས་བྱས་བྱས་ཡོད་མ་རེད་ཟེར་གྱི་ངས་འདི་ཁ་གསལ་པོ་ཞུས་ན་འགྲིག་གི་འདུག་བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་ལ་ཡ་གཙོ་བོ་བརྩི་དགོས་ས་དེ་བོད་ནང་ལ་བཞུགས་མཁན་གཞིས་ལུས་བོད་མི་ཚོ་རེད། བྱས་ཙང་ཁོ་རང་ཚོ་གི་དཀའ་སྡུག་ཡིན་ནའི་རེད། ང་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་དཀའ་སྡུག་དེ་སེལ་ཡ་ལ་ཡ་ང་རང་ཚོ་གི་ཐབས་ལམ་ག་རེ་སྟོན་དགོས་བྱུང་ནའི་རེད། ང་རང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་རང་བཙན་རྩོད་མཁན་ཡིན་ནའི་རེད། བོད་མི་སྒྲིག་འཛུགས་ཡིན་ན་ཐོག་ནས་ཡིན་ནའི་རེད། གང་ལྟར་ཐབས་ལམ་ག་རེ་ཡིན་པ་ནས་སྟོན་དགོས་གལ་ཆེན་པོ་གཅིག་དང་། ལྷག་པར་དུ་ང་རང་ཚོ་ནང་ལོགས་ལ་ཡ། ད་དེ་ཚང་མས་རེད་བསམ་གྱི་མི་འདུག་ཁ་ཤས་ཅིག་ངོས་ནས་ཡང་ང་རང་ཚོ་མཉམ་པོ་ལས་ཀ་བྱེད་ལ་དཀའ་ལས་བཟོ་ཡས་ཅིག་བརྡབ་གསིག་བཟོ་ཡས་ཅིག་དང་ང་རང་ཚོ་སྒང་གི་དབུ་ཁྲིད་ནས་བྱས་བྱས་ཡང་མི་མང་ནང་ལོགས་ལ་ཡ་དེ་འདྲའི་དཀའ་ངལ་བཟོས་དུས་དེ་ཐོག་ལ་ཡ་ང་རང་ཚོ་ཁ་སློག་ས་དེ་རྒྱ་ནག་གཞུང་ཡིན་པ་དེ་ཐོག་ལ་ང་ཚོ་དཔེ་གསལ་པོ་མཁྱེན་དགོས་རེད་བསམ་གྱི་འདུག་ལ། རྒྱ་ནག་གཞུང་ལ་ཁ་སློག་བྱས་བདེ་སྡུག་བརྩད་དེ་བདེ་སྡུག་རྩོད་ས་དེ་ང་རང་ཚོ་བོད་ནང་ལོགས་བཞུགས་མཁན་ཚོ་ཆེད་དུ་ཡིན་ཙང་དེ་ཐོག་ལ་ང་རང་ཚོ་ཏན་ཏན་ཐུགས་སྣང་གནང་དགོས་ཞིག་རེད་བསམ་གྱི་འདུག་བྱས་ཙང་འདི་རྨང་གཞི་ལ་བཞག་པའི་ཐོག་ནས་གཞོན་ནུ་ཡིན་ནའི་རེད། སློབ་ཕྲུག་རང་བཙན་ཚོགས་པ་ཡིན་ནའི་རེད། ཏན་ཏན་ང་རང་ཚོ་ལ་སྡིངས་ཆ་མང་པོ་ཞིག་ཡོད་རེད། གཞོན་སྐྱེས་ཀྱི་སྡིངས་ཆ་མང་པོ་ཞིག་ཡོད་རེད། ཡ་ག་རེ་ཞུ་བ་རང་བཙན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་སྡིངས་ཆ་མང་པོ་ཞིག་ཡོད་རེད། དེ་སྡིངས་ཆ་ག་རེ་ཡོད་པ་ནས་རྩོད་དགོས་པའི་ཐོག་ལ་དངུལ་བཏང་དགོས་བྱུང་ན་དངུལ་བཏང་དགོས་རེད་མ་གཏོགས་ད་དངུལ་བསྲི་ཚགས་བྱེད་ཀྱི་ཟེར་བྱས་བསྡད་བསྡད་པ་ཡིན་ན་ལས་དོན་བབས་ས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཚོགས་འདུ་ག་བ་ལ་བཅར་དགོས་བྱུང་ནའི་རེད། ང་རང་ཚོ་ནང་ལོགས་ལ་ད་ལྟ་འགྲོ་ཆ་བཞག་ན་ངས་ག་རེ་དོ་སྣང་བྱུང་དགོས་ཞུས་པ་ཡིན་ན། རང་བཙན་གྱི་ཚོགས་འདུ་བྱེད་ཀྱི་སྐད་ཆ་བཤད་ཡོང་དུས་གང་ཟག་རེ་རེ་སྒེར་རེ་རེ་འཛོམས་པ་མ་གཏོགས་ཚོགས་པ་རེ་རེ་གི་རྦད་ང་རང་ཚོ་རང་བཙན་འཐབ་རྩོད་ཀྱི་ཚོགས་པ་དེ་ཚོ་རྦད་ཕྱི་གསལ་ནང་གསལ་བྱེད་ཀྱི་རྦད་རང་བཙན་གྱི་འཐབ་རྩོད་ཀྱི་ཚོགས་པ་ཚང་མས་ཀྱི་ཚོགས་འདུ་ཡིན་ཟེར་དེ་འདྲ་ཞིག་ཚོགས་ཐུབ་པ་ཡིན་ན་དངོས་གནས་ཀྱི་འཐབ་རྩོད་རང་བཞིན་གྱི་ཐབས་ལམ་ཅིག་ལ་ངོས་འཛིན་ཞུ་གི་ཡོད་དེ་ཡིན་ནའི་དེ་ཚོ་ང་རང་ཚོ་གནང་ཐུབ་ཀྱི་མི་འདུག་བ། བྱས་ཙང་དེའི་ཐོག་ལ་ཡང་ང་ཚོ་ཏན་ཏན་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལ། ད་དེ་འདྲའི་ལས་འགུལ་སྤེལ་བའི་སྐབས་སུ་མི་མང་ཚོ་ཡིན་ནའི་རེད། དེ་ལ་ཡང་མཉམ་ཞུགས་གནང་ཡ་ཅིག་དང་རྒྱབ་སྐྱོར་གནང་ཡ་ཅིག་ཐུགས་སྣང་གནང་དགོས་ཡ་ཅིག་དེ་ལ་ཡང་ང་ཚོས་ཀྱི་ཐབས་ལམ་ཅིག་ལ་ངོས་འཛིན་གནང་པ་ཡིན་ན་གནང་ཆོག་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་ལགས་རྒྱལ་བའི་རྣམ་རྒྱལ་གྲོགས་ལ། མཐའ་མ་དེ་ལ་ཡ་ད་ངེད་ཀྱི་བསམ་ཚུལ་ནང་ལ་ཡ། མཐུན་སྒྲིལ་ལ་རག་ལས་ཀྱི་འདུག་བ། ང་རང་ཚོའི་མཐུན་སྒྲིལ་སྐོར་ལ་དུས་ག་ནས་ཡ་ད་བསམ་འཆར་མ་འདྲ་བ་མེད་ཆོག་ཡོད་མ་རེད་ལབ་ནས་ལབ་ཀྱི་ཡོད་མ་རེད་བ། བསམ་འཆར་མ་འདྲ་བ་དང་སྡིངས་ཆ་མ་འདྲ་བ་གང་ག་གོ་སྐབས་ལེན་དེ་ད་དངོས་གནས་ཧང་སང་ཡ་གལ་ཆེན་པོ་ཡིན་པ་དེ་ང་ཚོ་གང་ག་ཧ་གོ་དགོས་རེད། ཡིན་པ་ཡིན་ནའི་ངེད་ཀྱི་བསམ་ཚུལ་ནང་ལ་ཡ་དངོས་གནས་དོན་དང་ལྡན་པ་གུས་ཞབས་བྱེད་ཡ་གི་ང་རང་ཚོའི་དམིགས་ཡུལ་ཡོད་པ་ཡིན་ན་ཀུན་སློང་བཟང་པོ་གིས་བྱས་བོད་པའི་གི་འཐབ་རྩོད་དེ་ལ་ཡ་ཡར་རྒྱས་བཏང་ཡ་དང་བོད་ནང་ལ་ཡ་དང་བོད་མི་གི་དཀའ་ངལ་བོད་ཕྱི་ནང་ལ་ཡོད་པའི་བོད་མི་གང་གང་གི་དཀའ་ངལ་སེལ་ཐབས་བྱེད་ཡ་གི་ཀུན་སློང་དེ་ཡོད་པའི་སྐབས་ལ་ཡ་ལས་འགུལ་སྤེལ་དུས་སྒང་ལ་དངོས་གནས་དྲང་གནས་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་འདུག་མཐུན་སྒྲིལ་ལབ་དུས་སྒང་ལ་ཡ་དངོས་གནས་རྡོག་རྩ་གཅིག་སྒྲིལ་ལབ་དུས་སྒང་ལ་མཚམས་མཚམས་བསམ་འཆར་གང་ག་གཅིག་རང་གཅིག་དགོས་རེད་ལབ་ནས་ཚོར་བ་སླེབས་སྲིད་པ་རེད། ཡིན་ན་ཡང་མཐུན་སྒྲིལ་ལབ་དུས་སྒང་ལ་ཡ་དངོས་གནས་གང་ག་མཉམ་དུ་བྱས། ཡིན་ན་ཡང་བསམ་འཆར་མ་འདྲ་བ་ཡང་གང་ག་སླེབས་ཐུབ་ཡ་དེ་ང་ཚོ་སྡིངས་ཆ་ཅིག་བཟོ་དགོས་འདུག་སྡིངས་ཆ་དེ་བཟོ་ཡ་ལ་ངེད་ཀྱི་བསམ་ཚུལ་ནང་ལ་ཡ་ང་རང་ཚོའི་བོད་པའི་གི་སྤྱི་བཏང་གི་སྤྱི་ཚོགས་ནང་ལ་ཡ་ ཆབ་སྲིད་ཐོག་ནས་ང་ཚོས་བགྲོ་གླེང་བྱེད་ཡ་དང་དེ་ཚོའི་གི་སྡིངས་ཆ་འདྲ་ཅིག་སྡིངས་ཆ་ཟེར་ནས་བཏབ་ཡིན་ན། ད་སྤྱི་བཏང་ནས་caliber ཟེར་བ་རེད། ཨིན་ཇི་ཐོག་ནས་ཞུས་པ་ཡིན་ན་ང་ཚོས་ཀྱི་measure བྱས་པ་ཡིན་ན། འདི་ངེད་ཀྱི་བསམ་ཚུལ་ནང་ལ་ཡ་ཏོག་ཙམ་མཐོ་རུ་བཏང་ཡ་གི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་མི་རིགས་ནག་པོ་ག་ཅིག་གི་དཀའ་ངལ་དེ་ལ་བལྟས་པ་ཡིན་ན་ཁོ་རང་ཚོས་ཀྱི་སྔོན་མ་ནས་underground schooling དེ་འདྲ་མང་པོ་བྱས་ཡོད་རེད། Freedom School དང་དེ་འདྲའི་འདྲ་བོ་ཟབ་སྦྱོང་འདྲ་བོ་སྤྲད་ཡ་དང་དེ་འདྲའི་གི་ལས་འགུལ་སྤེལ་ཡ་དམིགས་བསལ་གཞོན་སྐྱེས་ལ་གཅིག་པུ་མེད་པ་བྱས་ང་རང་ཚོའི་སྤྱི་བཏང་ནས་སྤྱི་ཚོགས་ནང་ལ་ཡ་ང་རང་ཚོའི་ཆབ་སྲིད་ཐོག་ནས་ཡོན་ཏན་འདི་ག་འདྲས་འཕེལ་དགོས་འདུག་ཨ་ནི་ང་རང་ཚོའི་བགྲོ་གླེང་བྱེད་དུས་སྒང་ལ་ག་འདྲས་བགྲོ་གླེང་བྱེད་དགོས་ཡོད་མེད་དེ། དེ་དམིགས་བསལ་ཡང་ཨིན་ཇི་ལྟ་བ་མེད་པ་བྱས་ང་རང་ཚོའི་གི་དངོས་གནས་བོད་པའི་གི་འཐབ་རྩོད་ནང་ལ་ཡ་ཕན་ཐོགས་ཡ་གི་ལས་འགུལ་ག་འདྲས་སྤེལ་དགོས་འདུག་ཟེར་ནས་ད་གིན་བསམ་འཆར་བཏོན་པ་ནང་བཞིན་ཚོགས་འདུ་ཚོགས་ཡ་ཡིན་ནའི་རེད། ང་རང་ཚོའི་གི་ཟབ་སྦྱོང་སྤྲད་ཡ་ཡིན་ནའི་རེད། དེ་འདྲའི་སྐོར་ལ་ཡ་ང་ཚོའི་གི་དོ་སྣང་ཏོག་ཙམ་བྱས་པ་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཕར་ཚུར་རྐང་པ་དེ་རེད་མ་བཙལ་བ་བྱས། ངས་འདི་ག་ལ་ཚིག་ཁ་ཤས་ཤིག་བཤད་ན་བསམ་སོང་། ཡང་moderator ཡིན་དུས་ཚོད་འདི་ལེན་བཞག་ར་གོ་སྐབས་འདི། ངས་དེ་འདྲ་ག་རེ་བསམ་གི་ལབ་ན་ད་ཅི་ད་ང་རང་ཚོ་ངོས་ནས་བྱེད་ཐུབ་པའི་ག་རེ་ཡོད་རེད་ལབ། ད་ལྟ་རྒན་འཇམ་ལགས་ཀྱིས་གསུངས་སོང་། འདི་ངས་ལ་ང་རང་ཚོའི་གི་དམིགས་བསལ་གྱི་discussion དང་བགྲོ་གླེང་གི་space དེ་ང་རང་ཚོས་provide བྱེད་ཐུབ་ཀྱི་འདུག་ང་རང་གི་ངེད་ཀྱི་ད་ལྟ་འདུག་ང་རང་ཚོའི་notice བྱས་ལ་ཡིན་ན། ང་རང་ཚོའི་གི་བགྲོ་གླེང་གི་space དེ་ཧང་སང་ཡ་གི་ཉུང་ཉུང་རེད་ཤག་བགྲོ་གླེང་གི་མང་པོ་ཅིག་ཆགས་ཐུབ་ཀྱི་མི་འདུག་ཉེ་ཆར་འདྲ་བོ་བྱས་ན་ད་ལོ་ཁ་ཤས་གོང་ལ་རེད། ལོ་ཕལ་ཆེར་བཞིའི་གོང་ལ་ཧོང་ཀོང་ནང་ལ་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་ད་དམ་དྲག་ཤུགས་ཆེན་པོ་ཅིག་བཟོས་ཡོད་འདུག་ཧོང་ཀོང་གི་ད་བེད་ཁོ་རང་autonomy དེ་vacuum བྱས་བཞག་དུས་ང་རང་ཚོའི་གི་space དེ་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ལ་ད་བགྲོ་གླེང་བྱེད་མཁན་མི་འདུག་ཅིག་ག་ཚོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་guarantee བྱེད་ཐུབ་ཀྱི་རེད་ལབ་དེ་འདྲའི་གི་space ཨེ་འདྲ་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་ང་རང་ཚོ་ནང་ལ་བགྲོ་གླེང་བྱེད་མ་ཡོང་དུས་ག་ལ་ཅིག་ཨ་ནི་སྐད་ཆ་ཨེ་འདྲའི་ལྷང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 ་ལྷག་ཤག་དེ་ཡིན་ཙང་བགྲོ་གླེང་གི་space ད་ལྟའི་ཆ་རོགས་བྱས་ན་ད་མང་པོ་ཅིག་རྣམ་པ་ཚོ་ཚད་ལྡན་ཁྱེར་རེད། མི་ཌི་ཡ་མང་པོ་ཅིག་ལ་ག་རེ་བྲིས་ཡོད་ལབ་ན་ད་ལྟའི་གི་རྒྱ་ནག་ནང་ལ་སྐད་འབོད་འདི་ད་བེད་ཁོ་ར་Tiananmen ལས། 89ལས་བཟུང་ད་ལྷག་ཅིག་ད་ལྟ་བྱུང་རེད། Since Tiananmen, this is the biggest protest in China. ཡིན་ན་ཡང་དེ་འདྲའི་གི་ད་བེད་ཁོ་ར་སྐད་འབོད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། རྒྱ་ནག་ལ་ད་ང་རང་ཚོ་ངོས་ནས་space གི་འདིའི་སྒང་ལ་བགྲོ་གླེང་བྱེད་ཧང་སང་ཡ་གི་ཉུང་ཉུང་རེད་ཤག་བགྲོ་གླེང་ཅིག་ད་ག་ལེ་གང་འཚམ་ཕལ་ཆེར་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ཅིག་ག་ལེ་གང་འཚམ་ཉུང་ཉུང་འདྲ་བོ་ཅིག་རེད་ཤག་ད་མེད་ཅིག་འདི་ཡིན་དུས་དེ་འདྲའི་གི་ཁ་ལོ་ར་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ཡོང་དུས་ང་རང་ཚོ་གི་space ངོས་ནས་ཅིག་ཡང་ཅིག་བགྲོ་གླེང་བྱེད་ཡ་དང་ང་ཚོ་ག་རེ་བྱེད་དགོས་འདུག་ད་རྒན་ལགས་གསུང་གི་ནང་བཞིན་ང་ཚོ་ག་རེ་བྱེད་དགོས་འདུག་ག་འདྲས་བྱུང་དགོས་རེད་ལབ་དེ་འདྲའི་གི་སྒང་ལ་བགྲོ་གླེང་space དེ་ང་ཚོའི་གི་ཧང་སང་ཡ་གི་ཉུང་ཉུང་རེད་ཤག་དེ་འདྲའི་གི་སྒང་ལ་བགྲོ་གླེང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ད་ལྟ་ད་ཅི་འཆི་མེད་ལྷ་མོ་ལགས་ཀྱིས་གསུངས་སོང་། ད་ལྟའི་ཆ་ལ་རྒྱ་ནག་གི་ག་ལབ་རེད་international students མང་པོ་ཅིག་གི་སྐད་འབོད་དང་དེ་ལ་ཤུགས་ཆེན་པོ་involvement ཡོད་རེད། དམིགས་བསལ་གྱི་ད་ཨ་རི་ཡིན་ན་རེད་university ཁག་མང་པོ་ཅིག་ལ། ཨ་ནི་འཆི་མེད་ལྷ་མོ་མོ་རང་གིས་གསུངས་སོང་། ཅིག་ད་ལྟའི་ཆ་ཅིག་ཡ་མཚན་པོ་ཅིག་མཐོང་ཡས་ཅིག་ཡོད་རེད། ཁ་ཅིག་ནི་སྔོན་མ་ཡིན་ན་ལོ་མང་པོ་ཅིག་རིང་ག་ཁོ་རང་ཚོ་འདི་ཚོ་སྤུ་གུ་འདི་ཚོ་རང་ཅིག་ག་ལབ་རེད་ད་ང་རང་ཚོ་གི་གལ་སྲིད་university ཁག་ལ་བོད་དོན་གྱི་སྒང་ལ་event ཅིག་ཡོད་ན་ཁོ་ཚོ་ཕར་སླེབས་ཅིག་སྐད་འབོད་རྒྱག་ཡ་འདྲ་བོ་དེ་འདྲ་ད་ཅིག་བཀག་སྡོམ་བྱེད་ཡ་ད་ད་ལྟའི་ཆ་ལ་ཁོ་རང་ཚོ་ཚུར་སླེབས་བྱས་ཨ་ནི་ང་ཚོ་ལ་ཅིག་ཨོ་ཧོ་ཅིག་བོད་དོན་སྒང་ལ་ཧ་གོ་འདོད་འདུག་ག་རེ་འདུག་ཁ་སང་ཉེ་ཆར་འདྲ་བོ་ཅིག་ན་ང་འདི་རྒྱ་མི་གཞུང་ཚབ་ཀྱི་སྐད་འབོད་ཅིག་ལ་རྒྱ་མི་གཞུང་ཚབ་ཀྱི་ཕྱི་ལོགས་ལ་སྐད་འབོད་ཅིག་འགྲོ་ཡོང་དུས་མི་400 500ལྷག་འདུག་མང་ཆེ་ཅིག་བོད་པའི་གི་རྒྱ་ནག་གི་international student རེད་ཤག་ཚང་མ་གི་ལག་པ་ལ་སོ་སོ་གི་ལག་པ་ལ་ག་རེ་protest གི་banner འདྲ་བོ་ཅིག་ག་རེ་བྱས་ན་solidarity with Uyghur, Hong Kong, Tibetans ཟེར་ན་མང་པོ་ཅིག་ཁོང་ཚོའི་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བཏོན་དུས་ང་ཚོའི་གི་དེ་གི་space དེ་ཡང་ཅིག་ཨོ་ཧོ་ད་ང་ཚོ་ཁོང་ཚོ་ལ་གོ་རྟོགས་སྤེལ་ད་ཅིག་university ཁག་ལ་མང་ང་ཅིག་organize བྱེད་ཀྱི་དེ་འདྲའི་གི་space ཏན་ཏན་ཅིག་འདུག་ཅིག་ད་ད་ཅི་རྒན་ལགས་ཀྱིས་གསུངས་སོང་། ད་དེ་ཡིན་ཡང་འདི་ལ་རེ་བ་ཤུགས་ཆེན་པོ་ཡོད་མ་རེད་ཟེར་ནས། རེད་དེ་ཡིན་ཡང་ད་ད་ལྟའི་འདི་ལ་ང་ཚོ་གོ་སྐབས་གསར་བ་ཅིག་ད་ཏན་ཏན་རེད་ཤག་ཅིག་ག་རེ་ཟེར་ན་རྣམ་རྒྱལ་རོགས་ལགས་ཀྱིས་གསུངས་སོང་། ད་ལྟའི་གི་རྒྱ་ནག་གི་སློབ་མ་སློབ་ཕྲུག་མང་པོ་ཅིག་མི་རབས་གསར་བ་ཡིན་འདུག་འདིའི་མི་རབས་འདི་གི་ཕལ་ཆེར་རྒྱ་ནག་གཞུང་གིས་ད་ག་ལབ་རེད། ཧོང་ཀོང་ལ་དྲག་པོ་བྱེད་ཀྱི་ཡོད་དེ་མཐོང་ཡོད་ད། ཝེ་གུར་གྱི་concentration camp དེ་ལ་མཐོང་ཡོད་ད། ཨ་ནི་དམིགས་བསལ་གྱི་བོད་པའི་གི་འཐབ་རྩོད་སྐོར་ལ་ད་ཁོ་རང་ཚོ་ད་མང་པོ་ཞུ་དགོས་ཚར་རེད། ད་དུང་འདི་ཙམ་མ་ཡིན་པ་ཅིག་ད་བར་དུ་རྒྱ་ནག་གཞུང་གིས་ལབ་བསྡད་ཡོད་ར། སྐད་འབོད་ཚོ་མང་པོ་ཅིག་བད་ཁོ་ར་foreign influence རེད། ཕྱི་ལོགས་ཀྱི་fund བྱེད་ཀྱི་ཡོད་རེད། Foreign influence བྱེད་དུས་ད་རིང་ཁོ་རང་ཚོ་བད་འདི་ག་རེ་ད་རྒྱ་མི་གཞུང་ཚབ་ཀྱི་ཕྱི་ལོགས་ལ་སྐད་འབོད་རྒྱབ་འདི་རྒྱ་ནག་གཞུང་གིས་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་foreign གི་influence ལབ་དུས་ཁོ་རང་ཚོ་ལ་ཅིག་ད་སོ་སོའི་གི་མིང་གི་dose འདི་སོ་སོ་ལ་རག་ཡ་ཅིག་ར། ཡ་མཚན་ལ་ང་ད་དེ་འདྲ་ཅིག་foreign influence མེད། ང་རང་རྒྱ་མ་སློབ་མ་སྤུ་གུ་ཅིག་ཡིན། དེ་འདྲའི་གི་སྐད་འབོད་ཡོད་དུས་དེ་འདྲའི་གི་ཅིག་ཁོ་རང་ཚོ་གི་ད་explore བྱས་ད་མཐོང་རྒྱ་ཆེ་རུ་འགྲོ་མེད་ན་བསམ། དེ་འདྲའི་གི་ཡང་ང་ཚོའི་གི་ངས་འདུག་ཞིག་ནས་གོ་སྐབས་དེ་འདྲའི་ཅིག་ཡང་ཅིག་spaces ནས་མང་པོ་ཅིག་ང་རང་ཚོ་ཁོ་རང་ཚོ་ལ་ཡང་གོ་རྟོགས་སྤེལ་གི་space ཏན་ཏན་ཅིག་འདུག་བསམ་གི་འདུག་འདི་མཉམ་པོ་ལ་ངས་ཡང་དྲི་བ་ཅིག་ག་བསམ་ཟེར་ན། ད་ལྟའི་ཆ་ལ་སྐད་འབོད་འདི་ད་ ད་དམིགས་བསལ་ཁོང་ཚོ་མི་ཌི་ཡ་ཁག་མང་པོ་ཅིག་ལ་Zero Covid Policy གི་against རེད་ལབ་ཀྱི་ཡོད་རེད། ཡིན་ཡང་ད་སྐད་འབོད་ཀྱི་ད་ལྟ་མང་པོ་ཅིག་འབོད་སྒྲ་མང་པོ་ཅིག་དམངས་གཙོ་དང་རང་དབང་དང་འདི་སྒང་ལ་བཤད་ཀྱི་འདུག་ད་ད་ལྟའི་ཆ་ལ་ང་རང་ཚོ་མང་ཧ་གོ་ལ་ནི་རྒྱ་ནག་གཞུང་གིས་ཀོ་ཝིཌ་གི་Zero Covid གི་policy འདི་ཕལ་ཆེར་ཅིག་ད་དམ་དྲག་ཅིག་ཉུང་རུ་བཏང་ཚར་ཤག་ཡིན་ཡང་ད་ད་ལྟའི་ཆ་ལ་མང་པོ་གྲས་ཅིག་ག་ཟེར་ན་རྒྱ་ནག་གཞུང་གིས་དམ་དྲག་འདི་ཉུང་རུ་བཏང་བ་ཡིན་ནའི། ཕྱི་མ་ལ་མ་ལ་ངས་གསུངས་སོང་infection rates འདི་ཧང་སང་ཡག་གི་ཆེན་པོ་རེད་ཤག་ད་ཁོང་ཚོ་ཏིས་ཅིག་ད་ལྟ་ཕལ་ཆེར་confusion གི་state ལ་མེད་ན། ཅིག་དམ་དྲག་མ་བཏང་བ་འདྲ་ཅིག་ཡིན་ན། ཤུགས་ཆེ་རུ་མ་སོང་ན་infection rate འདི་སྒང་ལ་འགྲོ་ཡ་ད། ཡང་དམ་དྲག་དེ་ཤུགས་ཆེ་རུ་བཏང་ཡིན་ན་སྐད་འབོད་དེ་ཤུགས་ཆེ་རུ་འགྲོ་ཡ་གི་དེ་འདྲའི་གི་སྒང་ལ་ཁོ་རང་ཚོ་གི་སྒང་ལ་ད་ལྟ་confusion ཅིག་ཡོད་ས་རེད། དམིགས་བསལ་ད་ལྟ་ད་ཅིག་རྒན་འཇམ་དབྱངས་ལགས་ཀྱིས་གསུངས་སོང་ཅིག་ག་ར་economy དང་དཔལ་འབྱོར་གི་སྒང་ལ་ཁོ་རང་ཚོ་ཏིས་ཅིག་ད་ལྟ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ལ་འདི་ཡིན་ཙང་ངེད་ཀྱིས་ད་རྣམ་པ་གསུམ་ཆ་ལ་དྲི་བ་དང་ལེན་འདི་ཡིན་ཙང་། དམ་དྲག་འདི་ཤུགས་ཆེ་རུ་བཏང་ནས་ལ་ཅིག་ག་ལ་བར་ད་ལྟ་འདི་མ་ཡིན་པ་ཅིག་ཡང་ཅིག་ངའི་བསམ་པ་སྐད་འབོད་དེ་འདྲས་ཅིག་ཚོགས་ཀྱི་ཡོད་ན་ག་འདྲས་ཡོད་ན་ཅིག་ཡང་འདི་ཤུགས་ཆེ་ཅིག་འགྲོ་ཡས་ཀྱི་ད་གལ་ལ་རྣམ་པ་ཚོ་གི་རེ་བ་འདི་འདྲ་འདི་ཅིག་རེ་བ་ཉུང་ཉུང་རེ་གསུངས་སོང་སྟེ། ཡིན་ན་ཡང་འདི་ཕལ་ཆེར་ལོགས་ཀ་འདྲ་ཅིག་མེད་ན་ངས་དེ་འདྲས་འདྲ་ཅིག་བསམ་གྱི་འདུག་འདི་སྒང་ལ་ངས་དྲི་བ་ཅིག་རྣམ་པ་ཚོ་གི་བསམ་ཚུལ་ག་འདྲས་འདྲ་ཅིག་ཡོད་ན། ད་བློ་བཟང་ཚེ་བརྟན་ལགས་ཁྱེད་རང་གི་optimist ཞིག་རེད་ཤག right? And that's good. སྐད་ཆ་དྲང་པོ་བཤད་ང་རང་འདི་རྟག་པར་ཡག་པོ་མཐོང་མི་འདུག་ང་pessimist བྱེད་ཡ་དེ་རྒྱུ་མཚན་གཅིག་པོ་མ་རེད་ད། ད་རྦད་སྐྱག་ལང་ཤོར་སོང་ར། རྦད་རྒྱ་མིའི་ཡང་དེ་ཆོ་མེད་སྐད་ཆ་དེ། རྒྱ་མི་ལོ་ཆུང་གི་མཉམ་པོ་རྩོད་པ་རྒྱབ་རྒྱབ་གཉིས་རྐྱེན། ད་ཧྥ་ལུན་གོང་དང་ཁོང་ཚོ་མཉམ་པོ་རྩོད་པ་རྒྱབ་རྒྱབ་གཉིས་རྐྱེན་གྱི་ཆོ་ནས་རེད། བྱས་ཙང་ཁྱེད་རང་དེ་ལས་རྒྱུ་མཚན་ཅིག་ཏན་ཏན་if you see something རེད་པ། ང་ཚོས་མ་རེད་ཞུ་ཐུབ་ཡ་ཡོད་མ་རེད། ཕ་གིའི་སློབ་ཕྲུག་དེ་ཚོ་རྣམ་པ་གསར་པ་རེད་ཅིག་ད་ག་ཚོད་རེད། ཁོ་རང་ཚོས་ཉམས་མྱོང་གསར་པ་ཅིག་ཐོག་ནས་འདི་འདྲ་ཅིག་ཆགས་ཡོང་དུས། བྱས་ཙང་ངས་ཡང་ད་ཁྱེད་རང་གི་གསུང་ཡག་དེ་ལ་ཡང་ད་ཅིག་རྒྱ་ནག་རང་ནང་ལ་དངོས་གནས་ཡང་ད་ཅིག་འགྱུར་བ་རུ་ཆེན་པོ་འགྲོ་ཡག་གི་གཅིག་པོ་མ་རེད། ཡང་ད་economy དང་དེ་ཚོ་ཐོག་གནས་ཚུལ་དེ་ཚོ་ངས་བསམ་ན་དེ་economy ཐོག་ལ་ང་རང་ཚོ་མང་ཆེ་ད་economics ར་ས་ཡི་གནང་གི་ཡོད་མ་རེད། བྱས་ནས་ང་རང་ཡང་ད་ཧ་གོ་བ་ཐོག་ནས་རེད་པ། ཡིན་ན་ནས་ང་རང་ཡང་ད་consult བྱེད་ཡག་དེ་དེའི་ཐོག་ལ་རེད་པ། financial ག་ཚོད་རེད། རྒྱ་ནག་ཐོག་ལ་expert ཆེ་ཤོས་ཅིག་ཡིན་རེད་པ། སྐྱེ་དམན་ཅིག་ཞེ་དྲག་མགོ་ཚོས་པ་རེད། ཁོང་ཚོ་གིས་དེ་ད་ལྟ་དེ་ཛ་དྲག་ཞེ་པོ་ཅིག་སླེབས་ཤག་ཟེར་གི། རྒྱ་ནག་གི་དེ་ད་ལྟ་market ད་ག་ཚོད་རེད། ཁོང་ཚོས་ཡང་ད་supply བྱས་དེ་རྒྱ་ནག་གཅིག་པོ་གི་fault མ་རེད། ད་འཛམ་བུ་གླིང་གི་economy ཁོ་རང་slow down ཞེ་པོ་ཞིག་ཡོད་རེད་པ། ང་ཚོས་རྒྱ་ནག་ཅ་ལག་ཉོ་གི་ཡོད་མ་རེད། དེ་གནས་སྟངས་འདི་འདྲ་ཆགས་ཡོང་དུས་ཕ་གིའི་རྒྱ་མི་ཚོས་ཡང་ད་COVID གི་ཁབ་རྒྱབ་ཡག་ཅིག་ཡོད་རེད་པ། འདི་ཁོང་ཚོས་དངོས་གནས་ཆུ་ཐིག་དང་པོ་དེ་རྒན་པ་ཚོ་རྒྱབ་དགོས་རེད་པ། ཨ་མི་རི་ཀ་ནང་ང་ཚོ་ཡིན་པ་གང་གས་མཁྱེན་གྱི་རེད། རྒན་པ་ལ་སྔོན་ལ་རྒྱབ། ཕ་གིའི་མང་ཆེ་ལས་ཀ་བྱེད་མཁན་གྱི་ལོ་ཚད་ལ་རྒྱབ་ཡོད་རེད། རྒན་པ་ཚོ་ལ་རྒྱབ་ཡོད་མ་རེད། ད་འདི་མང་པོ་བྱས་ཙང་རྙོག་དྲ་གཅིག་འདི་རེད་པ། རྒན་པ་ཚོ་གཅིག་ན་བ་ཡིན་ན་ཤི་གི་རེད་པ། བྱས་ཙང་ད་དེ་ཁོང་ཚོས་དེ་དངངས་སྐྲག་ཅིག་ག་རེ་འདུག་ཟེར་ན་manufacturing རེད། manufacturing ཉུང་རུ་ཕྱིན་པ་ཡིན་ན་རྒྱ་ནག་ནང་རང་ནང་ད་ག་ཚོད་དངོས་གནས་ཐོན་སྐྱེད་རུ་དེ་ཁོ་རང་ཚོ་manufacturing མ་གཏོགས་གཞན་དག་ག་གེ་ཡོད་མ་རེད་པ། ཨུ་རུ་སུ་ནང་བཞིན་གྱི་ཅིག་ག་ཚོད་སྣུམ་དང་དེ་འདྲ་gas དང་དེ་འདྲ་ཅིག་ག་ཚོད་རེད། ཁོ་རང་ཚོ་ཤུགས་ཆེན་པོ་དེ་ག་ཚོད་མེད་དུས་ད་problem དེ་དེའི་economy ཁོ་རང་ཡང་ཅིག་དཀྲུག་མེད་པ་བསམ་ཡ་ཞིག་ཏན་ཏན་ཆགས་འདུག་ཨ། འདི་དང་ཨེ་ནི་natural disasters ད་ནི་འདི་ཚོ་གྲས་འདི་ཚོ་ལ་སྐད་བསམ་གང་ག་ལ་དོ་སྣང་ཞིག་ང་ཚོས་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཞིག་འདུག because འདི་ཚོ་གང་ག་ཕར་ཚུར་ཅིག་འདྲེས་ཡོང་དུས་རེད་པ། འདི་ལས་natural disaster problem འདི་ཚོ་གང་ག་གསར་པ་མ་རེད། ད་འདི་ཚོ་གང་ག་རིག་གནས་གསར་བརྗེ་གི་སྔོན་ནས་རྒྱ་ནག་གི་བསྡུས་འཇོམས་ཆེན་མོ་ཟེར་དང་Great Leap Forward ནས་གང་ག་འཕྲོ་བརླག་བཏང་ཚར་བ་ཁོང་ཚོ་environment དང་འདི་ཚོ་མང་པོ་ཅིག་ད་འདི་ཚོའི་སྒང་ལ་ཨེ་ནི་compounded effect ཡོད་རེད་པ། ཅེ་འདི་ཚོ་མང་པོ་ཅིག་དངོས་གནས་ང་ཚོ་བསམ་བཏང་མིན་ན་རྒྱ་ནག་ནང་ལ་ཏན་ཏན་ད་ག་ཚོད་གཞུང་ལུགས་མ་ལུགས་ཀྱི་སྐད་ཆ་ངས་ཐུག་གི་མ་རེད། ལམ་སང་རྒྱལ་ཁབ་ཁོ་རང་འཁྲུག་ཆེན་པོ་ཞིག་ཐེབས་མི་ཡོང་བསམ་ཡ་ཅིག་རེད་པ། བྱས་ཙང་འདི་འདྲའི་སྐབས་ལ་ང་ད་ཕངས་ཡག་དང་ང་དངངས་སྐྲག་ཡོང་ཡ་དེ་ང་ཚོ་ལ་opportunity ཅིག་རག་ཡ་ཅིག་ངས་མཐོང་གི་ཡོད་རེད་པ། བོད་པ་ཡིན་ན་ང་ཚོ་ག་བྱས་ཙང་ང་རང་ཚོ་we must not waste it རེད་པ། ང་རང་ཚོའི་ཀྱང་པ་རུ་དེ་ག་ཚོད་རེད། ང་རང་ཚོའི་བསམ་བློ་བྱེད་སྟངས་འདི་ཁྱེར་བྱས་ཅིག་ཅིག་བྱས་ན་ང་རང་ཚོའི་འཆམ་པོ་རེ་བྱས་ན་ཅིག་ཨོ་མེད་བསམ་ཡ་ད་འདི་ཅིག་ཁྱེར་བྱས་འཕྲོ་བརླག་མང་པོ་ཞིག་འགྲོ་ཡ་ཞིག་འདི་ནང་ནས་ངས་ད་ང་རང་ཚོ་གཞུང་ནང་གི་ཐོག་ལ་ཡིན་ནའི་policy ཐོག་ནས་ཡིན་ན་གསལ་པོ་ཞུས་ན་གཞུང་གི་དབུ་མའི་ལམ་གྱི་policy འདི་སྔས་མ་ནས་རེད་པ། From the 1978 79 ནས་དང་པོ་འབྲེལ་བ་གནང་དུས་ངས་ནོར་འཁྲུལ་རེད་ཞུས་ཡོད་རེད་པ། ཐེངས་མང་པོ་བྲིས་པའི་དགོངས་པ་ཞེ་དྲག་མཚུངས་བཀའ་བཀྱོན་གནང་ཟེར་བ། But now ཏན་ཏན་རེད། It is not only a wrong policy, it's totally delusional རེད་པ། ཅེས་འདི་ཚོའི་ཐོག་ལ་ང་རང་ཚོས་ཏན་ཏན་ཡག་ཅིག་ཞུ་ཐུབ་ཡག་ཅིག་གལ་ཆེན་པོ་ཞེ་དྲག་མེད་རེད། ང་ཚོས་དངོས་གནས་གཞུང་ལ་ཞེན་ཁོག་ཡོད་ན་ཡར་ཞུགས། སྐུ་མདུན་ལ་ཡིན་ནའི། If you love His Holiness, Your Holiness འདི་འགྲིག་གི་མི་འདུག This is wrong ཞེས་ང་ཚོས་ཞུས་ཐུབ་དགོས་ཀྱི་རེད། དེ་འདྲ་ཞུས་པ་ཡིན་ན་སྐུ་མདུན་གྱིས་ལམ་སང་ང་ཚོ་ཚུར་དགོངས་པ་ཚོམས་བྱས་ཅིག་ཐུགས་ཁུར་གནང་རྩ་བ་ནས་མ་ང་ལས་མཉེས་པོ་གནང་ཅིག 4 years ago he called me རེད་པ། Discuss གནང་སོང་རེད་པ། སོ་བྱས་ཙང་ང་ཚོ་འདི་འདྲའི་ཐོག་འདི་ང་རང་ཚོས་དེ་བློ་ཁོག་བྱེད་ཡ་དེ་རྒྱ་མི་ལ་ཁ་གཏད་བཅག་ཡ་གཅིག་པོ་གནང་རྒྱུ་མི་འདུག་ང་རང་ཚོ་རང་གི་ནོར་འཁྲུལ་དེ་ཐོག་ལས་ཁ་གཏད་གནང་ཡ་དེ་ངས་སོང་ཨི་ཀུ་ལི་ང་ཚོས་ཅིག་ཀ་རེ་ཇེས་གནང་དགོས་ཡ་ཅིག་རེད། ནང་ཁུལ་དེ་ལ་ཏན་ཏན་ཁག་པོ་ཡོད་རེད། ཏན་ཏན་རེད། You know, family ནང་ལ་problem ཡོད། I've known a few divorces because of རང་བཙན་and དབུ་མའི་ལམ, you know. These are difficult, རེད་པ། བྱས་ན་ད་ང་ཚོས་འདི་ཀོན་ཕྲོན་ཊི་གནང་དགོས་རེད། སོ་སོ་ཕ་མ་ཡིན་ནའི་སོ་སོ་ཨིན་ལོས་ཡིན་ནའི་ཁོང་ཚོ་གང་ག་ལ་ཅིག་ད། You know, we have to change the society in order to be effective, རེད་པ། འདི་ང་རང་ཚོ་རང་འགུལ་ཅིག་ཡིན་གཅིག་མིན་གཅིག་ངས་འདི་ཡང་བསྐྱར་ཡང་བསྐྱར་ཞུ་གི་འདུག་སུན་པོ་རུ་ཆགས་མེད་འགྲོ་བསམ་གི། རྣམ་པ་ཚོ་ཁ་ཤས་ཞལ་རས་ཤིག་གཡོན་གནང་གི། ངས་དེ་བྱས་ནས་ངས་I really mean it, རེད་པ། འུ་ཅག་ཞུ་བ་ང་ཚོ་འདི་ནང་ནས་ཌིས་ཀ་ཤན་སི་པེ་སི་དེ་ང་ཚོ་དེང་སང་དཀོན་པོ་ཞེ་པོ་ཅིག་རེད། ང་ཚོས་དེ་ཧའི་ཨེ་ཤི་ཡ་དེ་བཙུགས་ཡ་དེ་རྒྱུ་མཚན་ཅིག་ད་ག་ཡིན། To provide a physical ཅིག discussion space བྱེད་པ། In New York. ཅེས་རྣམ་པ་ཚོ་གང་ག་ཕེབས་ཨ། དེ་དུས་ང་ཚོ་we have more things to discuss. ཨེ་ནི་ད། Yes, sir. ཨ་ལ་ལ། ང་ཅི་མི་ལམ་ལ་སོང་ཡ་བསམ་སོང་། ང་འདི་ཞུ་ན་བསམ་སོང་། ད་ད་ལྟ་དེ་རྒྱ་ནག་གུང་ཁྲན་ཏང་གི་Zero Covid Policy དང་ད་ད་ལྟ་རྒྱ་ནད་ཀྱི་གཙང་སེལ་གྱི་སྲིད་ཇུས་འདི། འདི་འདྲ་བོ་ཆ་བཞག་ན་བད་ཁོ་རང་ལས་དོན་འདི་སྲིད་ཇུས་འདི་བད་འགྲིག་ཡོད། དེའི་རྐྱེན་པས་ག་ཞུ་དགོས་རེད། ཁེ་ཕན་མ་སོང་ནས་བཟང་སྤྱོད་ཀྱི་ནུས་པ་འདི་བཏོན་ཞེས་བྱས་ཉེ་ཆར་འདྲ་བོ་ཆ་བཞག་ན་ང་རང་ཚོའི་གི་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་20་པ་དེར་མཐོང་བ་རེད། ཞི་ཅིན་ཕིང་གིས་ཞེ་པོ་ཅིག་དེ་དཔེ་ལས་དོན་འདི་འགྲིག་ཡོད་ཟེར་བྱས་གང་ལྟར་ཁོས་ཞེ་པོ་བཀྱག་ཚར་བའི་སྐབས་སུ་ཆགས་ཡོད་རེད་ད། བཀྱག་ཚར་སྐབས་སུ་ད་དེ་འདྲའི་གི་ད་ལྟའི་གི་སྐད་འབོད་ཤུགས་ཆེན་པོ་ཐོན་དུས་ངས་དེ་བསམ་གྱི་འདུག་ཞི་ཅིན་ཕིང་གིས་དུས་ནམ་ཡང་ཁོ་རང་གི་སྲིད་ཇུས་འདི་དང་རྒྱ་ནག་ག་ཞུ་དགོས་རེད། རྒྱ་ནད་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཁབ་རྒྱག་སྟངས་ཐོག་ལ་རྒན་ལགས་གསུངས་པ་རེད། ཁོ་རང་ཚོའི་གི་ལས་ཀ་བྱེད་སྟངས་དེ་མ་འགྲིག་པ་དང་ལྷག་པར་དུ་ད་ལྟ་ཁབ་ཅིག་རྒྱག་ཡ་ད་རྒྱག་གི་ཡོད་རེད། དེ་ནི་འདིའི་གི་ཀོ་ལི་ཊི་ག་འདྲ་ཡིན་མིན་སྤུས་ཚད་ག་འདྲ་ཡིན་མིན་དེའི་ཐོག་ལ་ཡང་དོགས་པ་ཅིག་སྐད་ཆ་གསར་བ་ཅིག་རེད། བྱས་ཙང་འདི་སྤུས་ཚད་འགྲིག་གི་རེད་པས། སྤུས་ཚད་དེ་འདང་གི་ཡོད་པ་ཡིན་ན། དངོས་གནས་ན་ཚ་བཀག་ཐུབ་ཀྱི་ཡོད་པ་ཡིན་ན་གང་ལྟར་རྒྱ་ནད་དེ་དང་འབྲེལ་བའི་ཐོག་ནས་ཐག་གཅོད་མང་པོ་ཞེ་པོ་ཅིག་རྒྱ་ནག་གུང་ཁྲན་ཏང་གིས་ད་ཞི་ཅིན་ཕིང་གི་སྲིད་དབང་འོག་ལ་བྱས་ཡོད་ཙང་གང་ལྟར་ད་འདི་ནོར་འཁྲུལ་ཤོར་རེད་ཟེར་བྱས་ཞི་ཅིན་ཕིང་གིས་ངས་རྩ་བ་ཉིད་ལབ་ཀྱི་རེད་བསམ་གྱི་མི་འདུག་གང་ལྟར་འདི་ལབ་པ་ཡིན་ན་ཁོ་རང་རྨ་ཆགས་དགོས་ཡ་ཅིག་དང་ཁོ་རང་གི་སྤོབས་པ་དེ་ལ་ཕོག་ཡ་ཅིག་ཨི་གོ་དེ་ལ་ཕོག་ཡ་གི་ཆགས་བསྡད་ཀྱི་ཡོད་ཙང་སོ་སོའི་ངོས་ནས་ག་རེ་དོ་སྣང་བྱུང་ཞུས་པ་ཡིན་ན་ད་དཔོན་རིགས་ཁག་ཡིན་མ་སོང་ནས་རེད། ཨ་ནི་དཔོན་པོ་ཚོ་ལ་ཡ་འདི་འདྲའི་ཐག་གཅོད་དེ་ཚོ་ཐོག་ལ་ནོར་འདུག་ལབ་ཡ་ཅིག་ཁག་པོ་ཞེ་པོ་ཡིན་ས་རེད། བྱས་ཙང་འདི་ད་ང་ཚོ་རྒྱུན་ལྡན་ནས་མཐོང་མཐོང་བ་རུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་བསམ་པ་ལ་ཡ་འདིའི་ཐོག་ལ་ད་ཞི་ཅིན་ཕིང་ངོས་ནས་ནོར་འཁྲུལ་ཤོར་ཤག་ཞེས་ལབ་ཐུབ་ཀྱི་མ་རེད་ལ། ད་གང་ལྟར་ཡང་གནད་དོན་གཞན་པ་ཅིག་སོ་སོའི་ངོས་ནས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། རྒྱ་ནག་འདྲ་བོ་ཆ་བཞག་ད་ལྟ་བར་དུ་ད་ལྟའི་སྐབས་སུ་བབས་པའི་འཛམ་གླིང་གི་ནང་ལོགས་ལ་ག་རེ་ཞུ་དགོས་རེད། Factories, industry ནང་ལོགས་ཀྱི་ཅ་ལག་སྟོན་མཁན་ཤུགས་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནད་དེའི་རྐྱེན་པས་གནད་དོན་མང་པོ་དེ་ཚོའི་ཐོག་ལ་ཡ་གྱོང་གུན་ཞེ་པོ་ཅིག་རག་བསྡད་ཡོད་རེད། ལས་ཀ་མང་པོ་ཞེ་པོ་བྱེད་ཐུབ་ཡོད་མ་རེད། གང་ལྟར་ཁོ་རང་ཚོ་འཐུས་ཤོར་མང་པོ་ཞེ་པོ་འགྲོ་བའི་སྐབས་སུ་རེད། བྱས་ཙང་དེ་ཚོའི་གི་གྱོང་འབབ་དང་ད་དེ་ཚོའི་ནང་ལ་ཅིག་བཏང་ཡོང་དུས་དེའི་སྒང་ལ་ཡ་སྐད་འབོད་ཀྱི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་ཁོ་རང་ཚོ་ལ། ད་དེ་གདོང་ལེན་ག་འདྲས་བྱེད་དགོས་མེད་ཁོ་རང་ཚོ་ལ་དཀའ་ངལ་རྦད་གསར་བ་ཅིག་རེད། ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ཁོ་རང་གི་སྲིད་དབང་འོག་ལ་ཡ་ཕལ་ཆེར་རེ་བ་བྱེད་ཡོད་ཀྱི་མ་རེད། སྟབས་བདེ་བོ་ཞེ་པོ་མཐོང་ཡོད་ཀྱི། ལྷག་པར་དུ་ཁོ་རང་ཚོའི་གི་ད་སར་ཝེ་ལེན་སི་གི་སིས་ཊམ་དེ་རྦད་ཁོ་རང་ཚད་མཐོ་པོ་ཞེ་པོ་བྱེད་ཡོད་དུས་དེའི་འོག་ལ་ཡ་ད་ཁོ་རང་ཚོ་སུ་གང་ཅིག་ཐར་ས་ཡོད་མ་རེད་ལ། སུ་གང་ཅིག་སྐད་འབོད་བྱེད་ཀྱི་མ་རེད་བསམ་པའི་ཏན་ཏན་ཁོ་རང་གི་རེ་བ་བྱེད་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡོད་དུས་འདི་ཚོའི་གི་ཁོར་ཡུག་ནང་ལོགས་ལ་ག་ཚོད་ད་ང་རང་ཚོའི་ཁོ་རང་བོད་ག་ཞུ་བ་བོད་ནང་ལོགས་ཡིན་ནའི་རེད། ད་ཤར་ཏུར་ཀི་སི་ཐན་ལ་ལྷག་པར་དུ་རྒྱ་ནག་ནང་ལོགས་ལ་སྐད་འབོད་རྒྱ་ཆེ་རུ་ག་ཚོད་འགྲོ་གི་རེད་ཟེར་བྱས་ང་ཚོའི་གི་མིག་བལྟས་པ་ཡིན་ན་ངའི་བསམ་པ་ལ་སྐད་འབོད་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་མི་འདུག་ད་ལྟ་ཕལ་ཆེར་འབྱུང་འགྱུར་གྱི་དུས་ཚོད་ནང་ལོགས་ལ་ཡ་ད་སྐད་འབོད་དེ་ཕལ་ཆེར་ཧ་ལམ་རྒྱ་ནད་དེ་དང་འབྲེལ་བའི་ཐོག་ནས་སྐད་འབོད་དེ་འཇམ་ཚར་རེད་ཞུ་བ་ཡིན་ན་ཏན་ཏན་ད་ག་རང་རེད་བསམ་གྱི་འདུག་ངས་གསར་བ་ཅིག་སྐད་འབོད་ལངས་ཡ་གི་རེ་བ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ཡིན་པ་ནས་ང་ཚོའི་ངོས་ནས་གོ་སྐབས་ལེན་འདི་སྐད་འབོད་འདི་དང་ལྷག་པར་དུ་རྒྱ་ནད་ཀྱི་བཀག་སྡོམ་གྱི་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ཕྱོགས་ལོགས་ལ་ད་ལྟ་ང་རང་ཚོ་རང་དབང་ལུང་པ་ནང་ལོགས་ལ་ཡང་ང་ཚོ་འདི་དང་འབྲེལ་བའི་ཐོག་ནས་ཞི་ཅིན་ཕིང་གི་ནོར་འཁྲུལ་འདི་སྲིད་བྱུས་འདི་ནོར་འཁྲུལ་གྱི་སྲིད་བྱུས་རེད་ཤག་ཟེར་བྱས་འདི་ཕྱིར་འདོན་བྱེད་ཡ་ཆེད་དུ་ཨེགས་པོ་སི་བྱེད་ཡ་ཆེད་དུ་ང་ཚོའི་ངོས་ནས་ལས་འགུལ་སྤེལ་ཅིག་ཡང་ཏན་ཏན་ང་རང་ཚོ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་ཡང་རྒྱ་ནག་ནང་ལོགས་ལ་བོད་ནང་ལོགས་ལ་ཅིག་སྐད་འབོད་ཤུགས་ཆེན་པོ་བྱུང་གི་རེད། ཞི་ཅིན་ཕིང་ལ་དཀའ་ལས་ཁག་པོ་བཟོ་གི་རེད་བསམ་པའི་ཐོག་ནས་སོ་སོའི་ངོས་ནས་རེ་བ་རྩ་བ་ཉིད་ནས་བྱེད་ཀྱི་མེད་ལ། ཁོ་རང་ངོས་ནས་སོ་སོའི་ནོར་འཁྲུལ་དེ་ལ་ངོས་ལེན་བྱེད་ཀྱི་རེད་བསམ་པའི་དེ་བས་ཀྱང་སོ་སོའི་ངོས་ནས་རེ་བ་བྱེད་ཀྱི་མེད། བྱས་ཙང་ད་འདི་ང་རང་ཚོ་རིམ་པས་བྱས་བྱས་གཟིགས་ཀྱི་གཟིགས་ཀྱི་གནང་ཆོག་རེད་བསམ་གྱི་འདུག་ལ། ལྷག་པར་དུ་ད་ང་ཚོའི་ངོས་ནས་གྲོས་བསྡུར་བྱས་འདི་ཞི་ཅིན་ཕིང་གི་སྲིད་བྱུས། རྩོད་གནོན་གྱི་སྲིད་བྱུས་ནོར་བ་དེ་ལ་ཡ་ང་ཚོ་ཐེར་འདོན་ག་འདྲས་བྱེད་ཐུབ་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་ང་ཚོ་གྲོས་གླེང་ག་འདྲས་བྱེད་ཐུབ་ཀྱི་འདུག་ལྷག་པར་དུ་གཞོན་སྐྱེས་ཚོ་འཛོམས་པའི་ཐོག་ནས་ང་ཚོས་ཀྱི་ཐབས་ལམ་གསར་བ་ག་འདྲས་སུས་ཀྱིས་བཏིང་ཐུབ་ཀྱི་འདུག་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་སུས་ཀྱིས་དེའི་ཐོག་ལ་ཡ་ང་རང་ཚོས་ཀྱི་སྡིངས་ཆ་གསར་བ་ཅིག་བསྐྲུན་ཐུབ་ཀྱི་འདུག་དེའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཡ་གཅིག་དང་། ད་ཅི་ཡང་བློ་བཟང་ཚེ་བརྟན་ལགས་གསུང་ཡ་དེ་ཡང་དེ་ངས་ཡག་པོ་མཐོང་གི་འདུག་དེའི་གི་སྡིངས་ཆ་དེ་ང་རང་ཚོ་རྒྱ་གར་ལ་ཡོད་མ་རེད། མཐོ་སློབ་ཁག་ལ་འགྲོ་བྱས་རྒྱ་རིགས་ཀྱི་སློབ་མ་ཚོ་ཐུག་བྱས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་དེ་ཐུག་བྱས་ཁོ་རང་ཚོ་ལ་ཡ་ངས་རེ་བ་ཆེན་པོ་ཞེ་པོ་བྱེད་ཡ་ཅིག་དང་། ལྷག་པར་དུ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཡ་ཅིག་དང་ངས་རེ་བ་ཞེ་དྲག་བྱེད་ཀྱི་མེད་རེད་བ། དེ་ག་རེ་བ་བྱས་པ་ཡིན་ན་ཡོང་གི་མ་རེད། དེ་ཡིན་པ་ཡིན་ནའི་གང་ལྟར་ཁོ་རང་ཚོ་ལ་ཁྱོད་རང་ཚོའི་གཞུང་གི་རྡོ་རྒྱག་འདི་རེད་འདུག་ཞེས་བྱས་དགོངས་དག་ཚིག་འདི་དེ་འདྲས་ཞིག་ལབ་པ་ལ་ཡ་དེ་འདྲས་ཕན་ཐོགས་རེད་བསམ་གྱི་འདུག་རེད་བ། བྱས་ཙང་ཡང་དེའི་ཐོག་ལ་ཡིན་ནའི་ང་རང་ཚོ་ལ་ཡ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་མ་བྱུང་པ་ཡིན་ན་ང་རང་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་དེ་འདྲའི་ལབ་མཁན་གྱི་བཀའ་མོལ་བྱུང་པ་ཡིན་ན་དེ་ཏན་ཏན་ཡང་ང་རང་ཚོ་བོད་དོན་ལ་ཡ་ཁེ་ཕན་ཅིག་མ་གཏོགས་གྱོང་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་རྒྱ་མི་གཞུང་གི་དམིགས་ཡུལ་ཟེར་དགོས་རེད་པས། སྲིད་བྱུས་དེ་ང་རང་ཚོའི་བོད་པའི་ངོ་བོ་དེ་ད་རྩིས་མེད་བཏང་ཡས་དེ་ང་རང་ཚོའི་སྔོན་ནས་ཧ་གོ་གི་ཡོད་རེད་པ། སོང་ཙང་ཨ་ནི་དམིགས་བསལ་ཡིག་ཐོག་ནང་ལ་གི་ཕབ་ཡོད་རེད། ཁོ་རང་གི་རྒྱ་མི་གཞུང་གི་ད་2035ལས་སྔོན་ལ་ཡ་ཨ་ནི་མི་རིགས་མ་འདྲ་བ་གང་ག་ལ་ཡ་མེད་པ་བཟོ་འདྲ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་ང་ཚོ་གང་ག་མཁྱེན་གྱི་ཡོད་རེད། སོ་ལས་འགུལ་སྤེལ་དེ་ད་དངོས་གནས་དྲང་གནས་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཚེ་བརྟན་གྱི་དྲི་བ་དེ་ལ་ཡ་རྒྱ་ནག་གི་དཔལ་འབྱོར་ཐོག་ནས་ཨི་ཀོ་ནོ་མི་ཟེར་ལ་ད་ལྟ་དམིགས་བསལ་ཀོ་ཝིཌ་པོ་ལི་སི་གི་རྐྱེན་གྱིས་ཁོང་ཚོ་ལ་3་trillion yuan གི་ག་རེ་ལབ་དགོས་རེད། ཕོག་ཡོད་རེད་བསམ་གྱི་འདུག་བསམ་གྱི་མི་འདུག་གསར་འགྱུར་ནང་བཤད་ཀྱི་འདུག་3་trillion loss ཆགས་ཡོད་རེད་ཟེར་ལབ་ནས་ཁོ་རང་ཚོ་གི་སྤྱིར་བཏང་ནས་ཨི་ཀོ་ནོ་མི་ནང་ལ་ཡ། ང་རང་གི་བསམ་ཚུལ་ནང་ལ་ཡ་དམིགས་བསལ་ད་ལྟ་དུས་ཚོད་སྐབས་ལ་ཡ་རྒྱ་ནག་གཞུང་གིས་ག་རེ་ཡིན་ནའི་གོམ་པ་རྒྱག་དུས་སྒང་ལ་ཡ་ང་ཚོ་དོ་སྣང་བྱེད་ཡ་དང་དོ་སྣང་མི་བྱེད་ཡ་གཅིག་པུ་མ་རེད། དེ་གོ་སྐབས་ལེན་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དཔེ་ཆ་བཞག་ན་ད་ལྟ་ཉེ་ཆར་རང་རྒྱ་ནག་ཞི་ཅིན་ཕིང་སའུ་ཏི་མཉམ་དུ་ཐུག་འདུག་སའུ་ཏི་གི་དེ་འགོ་ཁྲིད་མཉམ་དུ། ད་འདིའི་སྐབས་ལ་ཡ་ནི་ལུང་པ་གཞན་པ་ག་འདྲ་སུ་སུ་ལ་ཕོག་གི་ཡོད་རེད། དཔེ་ཆ་བཞག་ན་རྒྱ་གར་ལ་ཞེ་པོ་ཕོག་ཡོད་རེད། སའུ་ཏི་དང་རྒྱ་ནག་དེ་ཁོ་རང་ཚོའི་འབྲེལ་བ་དེ་ཤུགས་ཆེར་ཆགས་དུས་སྒང་ལ་ཡ་དངོས་གནས་བྱས་ན་སའུ་ཏི་གི་འགོ་ཁྲིད་དེ་མོ་དི་མཉམ་དུ་ཐུག་ཡ་གི་སྔོན་མ་འཆར་གཞི་ཡོད་རེད། ཁོ་རང་ཚོའི་འཆར་གཞི་དེ་ད་ལྟ་ཉེ་ཆར་རང་ཟླ་ཉིན་ཟླ་བ་དེ་ལ་ཡ་ཁོ་ཚོས་ཀྱི་ཁེན་སེལ་བྱས་པ་རེད། ད་དེ་འདྲའི་སྐབས་ལ་ཡ་ཡང་ང་རང་ཚོར་གོ་སྐབས་ཅིག་ཆགས་ཀྱི་འདུག་སོང་ཙང་གོ་སྐབས་དེ་ཚོ་ག་འདྲས་ཟིན་ཡ་རེད་འདུག་གོ་སྐབས་དེ་ཟིན་ཡ་ལ་ཡ་ང་རང་ཚོ་སོ་སོའི་གི་ད་ལྟ་གནས་ཚུལ་དང་གནས་སྟངས་དེ་ངོས་འཛིན་བྱེད་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོའི་འཐབ་རྩོད་དེ་ང་ཚོའི་ཀེ་པ་བི་ལི་ཊི་ག་ཚོད་བྱེད་ཐུབ་ཀྱི་འདུག་ནུས་པ་ག་ཚོད་ཡོད་ཟེར། སེམས་ཤུགས་ད་ཧང་སང་ཡ་འདུག་ངའི་བསམ་ཚུལ་ནང་ལ་ཡ་གང་གང་ཕྱོགས་ག་པར་བལྟས་པ་ཡིན་ནའི་བོད་པ་ཡིན་པའི་ཆ་ནས་ང་ཚོ་སེམས་ཤུགས་དེ་ད་you know བསྐྲུན་ནས་ད་ཡ་མེད་རྒྱུ་སེམས་ཤུགས་དཔེ་འདུག་རེད་བ། ཡིན་ན་ཡང་སེམས་ཤུགས་དེ་ང་ཚོ་ག་འདྲས་བེད་སྤྱོད་གཏང་དགོས་འདུག་ཟེར་ནས་བཏང་ཡ་དཔེ་གལ་ཆེན་པོ་འདུག་ཨ་ནི་འདིའི་སྐབས་ལ་ཡ་ཨ་ནི་ང་རང་ཚོའི་ནང་ཁུལ་ལ་ཡ་དེ་ཁོ་ན་མ་བསྡད་པ་བྱས་གོ་སྐབས་དེ་ཚོ་མ་འདྲ་བ་ག་འདྲས་ཟིན་ཐུབ་ཡས་འདུག་ཟེར་བ། ད་གཞུང་དང་འབྲེལ་བའི་ཐོག་ནས་ཡོད་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡོད་རེད། སྒྱུ་རྩལ་ཐོག་ནས་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ཉེ་ཆར་རང་ང་ལི་ཐུ་ཝེ་ནི་ཡ་ལ་འགྲོ་དུས་སྒང་ལ་ཡ་ལུང་པ་ཁག་40ལྷག་ནས་ཡང་འགོ་ཁྲིད་དེ་འདྲ་སླེབས་ཤག་ཁོ་རང་ཚོ་ས་དམིགས་བསལ་ཨ་ཧྥེ་རི་ཁ་ནང་ལ་ཡ་མི་མང་པོ་ཅིག་གིས་ཚུར་ང་ལ་Free Tibet གི་བྷེ་རེ་སི་ལེ་ཊི་སྤྲད་དང་སྐུ་མཁྱེན་ལབ་ནས་ལབ་ཀྱི་འདུག་འདི་ཚོ་གང་གང་ད་འགོ་ཁྲིད་དང་འཐབ་རྩོད་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་དམིགས་བསལ་ཨ་ཧྥེ་རི་ཁ་ནང་ལ་ཡ་སའུ་ཐི་སུ་དཱན་དང་རུ་ཝན་ཌ་ནང་ལ་ཡ་ཁོ་རང་ཚོ་གིས་གང་གང་དམིགས་བསལ་དོ་སྣང་བྱས་བྱས་རྒྱ་མི་གཞུང་གི་ཐབས་ཇུས་དང་དེ་འདྲའི་བེད་སྤྱོད་གཏང་རྒྱུ་དེ་ཚོ་གང་གང་ལ་ཡ་སྤོས། ཁོ་ཚོ་གི་བཀག་སྡོམ་བྱེད་སྟངས་ཅིག་ཡོད་རེད་བ། བེད་སྤྱོད་བཏང་ཡ་དེ་ཚོ་གང་ག་ཕར་ཚུར་ཁོ་རང་ཚོ་གཡར་རེས་བརྩི་གི་འདུག་དཔེ་ཆ་བཞག་ན་ང་ཚོ་དྲ་རྒྱ་བརྒྱུད་ནས་ཁོ་རང་ཚོ་གི་ཧེ་ཀིང་བྱེད་ཡ་དེ་ཚོ་པེ་ག་སིས་དེ་ཚོ་གང་ག་ཁོ་རང་ཚོ་གཅིག་པ་གཅིག་སེང་བེད་སྤྱོད་བཏང་གི་འདུག་བ། ག་བ་ག་ས་ལ། ད་དེ་ཚོ་གང་ག་ཁོ་རང་ཚོ་གི་ངོས་འཛིན་བྱེད་དགོས་རེད། ང་རང་ཚོའི་གི་འཐབ་རྩོད་བོད་པའི་འཐབ་རྩོད་ནང་ལ་ཡ་དེ་ཚོ་གོ་སྐབས་ཟིན་བྱས་འབྲེལ་བ་དེ་ཚོ་ཡར་རྒྱས་ག་འདྲས་བཏང་དགོས་འདུག་ཨ་ནི་ཡང་འཆར་གཞི་འདིང་ཡ་དེ་གལ་ཆེན་པོ་མཐོང་། ང་དེ་ཨི་མི་ཌི་ཡེཊ་འཆར་གཞི་ཅིག་ང་རེ་ཨ་ད་རིག་པ་ཞིག་རྙེད་ཟེར་བ། འདི་ཆ་ཚང་རྣམ་པ་ཚོར་ཞུས་ན་འདི་སྔོན་ནས་ཌིས་ཀ་སི་ཐེངས་མ་གཅིག་བྱུང་། ག་རེ་ཟེར་ན་ང་ཚོའི་ཨ་ད་སི་ཊུ་ཨེ་ཤན་ཁྱད་མཚར་པོ་ཞེ་པོ་ཞིག་འདུག་ང་བོད་པའི་ནང་ལ། ག་རེ་ཟེར་ན་ང་ཚོ་ད་རྒྱ་ནག་ཨ་ད་འདི་ཅིག་ག་རེ་ཟེར་རེད། ཀོ་ཝིཌ་ཐོག་སྐད་འབོད་རྒྱག་པ་རྒྱ་མིའི་གཞུང་ཚབ་དུ་ཕར་མདུན་ཕྱིན་ཅིག་བྱས་པ་ཡིན་ན་མི་ཌི་ཡ་རྩ་བ་རང་ནས་མི་འདུག་ཨ། ཀ་ཝ་རེཇ་རྒྱུན་ཡོད་མ་རེད་བ། འདི་ག་གེ་རག་མི་འདུག་ཅིག་སྔོན་མ་ནང་བཞིན་རྒྱུན་མི་འདུག་ཅིག་ཚགས་པར་ཐེབས་ཆག་དེ་ཚོ་ནང་ལ་ཐོན་གྱི་མི་འདུག་རེད་བ། བྱས་ཙང་ང་ཚོ་ལ་ངས་བསམ་ན་ལམ་ཁ་ཅིག་ག་ཚོད་ཨི་ཕེག་ཊིབ་ཅིག་ངས་འདི་བསམ་གི་ཡིན་གཅིག་མིན་གཅིག་རྒྱ་ནག་ལ་ངོ་རྒོལ་མ་བྱས་པ་བྱས། ང་ཚོའི་ངོ་རྒོལ་དེ་ American company ད་རྒྱ་ནག་མཉམ་དུ་འབྲེལ་བ་ཡོད་ཡ་དེ་ད་ནི་ད་དངོས་གནས་ཅིག་ག་རེ་ཡོད་ཟེར་ན་Apple་ཡོད་རེད་པ། ཨ་མི་རི་ཀ་ནང་ད་ཆེ་ཤོས་ཅིག་རེད། རྒྱ་ནག་མཉམ་དུ་འབྲེལ་བ་ཡོད་རེད། ཨེ་ན་ད་ཉེ་ཆར་ག་ཚོད་རེད། རྒྱ་ནག་གི་ཁོང་ཚོའི་anti-COVID་ཁོང་ཚོའི་དེ་demonstrator་དེ་ཚོ་ནང་ལས་Apple་གི་ད་AirDrop་དེ་བཀག་པ་རེད་ཟེར་སྐད་ཆ་ཞིག་འདུག་ཨ། ཁོང་ཚོའི་དེ་ག་ཚོད་རེད་app་དེ་རེད་པ། ཁོང་ཚོ་ནང་ཁུལ་སྐད་ཆ་བཤད་མ་བཅུག་ཡ་རེད་པ། བྱས་ཙང་དེའི་ཆེད་དུ་དེའི་སྔོན་ལ་ཧོང་ཀོང་ལ་བྱས་སོང་ང་ཁོང་ཚོས་AirDrop་བཀག་ཡ། བྱས་ཙང་ད་འདི་དངོས་གནས་Apple་གི་ལས་ཁུངས་འདི་conspicuous་ཞེ་པོ་ཅིག་ཡོད་ནིའུ་ཡོག་ལ་རེད་པ། ཚགས་པར་རྒྱབ་མཁན་སྔོན་ནས་ང་ཚོས་ལབ། དངོས་གནས་monster་ག་ཚོད་རེད། ངོ་རྒོལ་ཅིག་COVID་གི་འབྲེལ་བ་ཡོད་པ་རེད་པ། ཧོང་ཀོང་གི་འབྲེལ་བ་ཡོད་པ། བོད་པ་དང་གང་ག་དོན་ཐུབ་ཡ་ཅིག་SFT་གི་འདི་ཐོག་དགོངས་པ་ཞིག་བཞེས་ཐུབ་ཀྱི་རེད་པས། ད་ཁ་སང་ང་དང་Peter Brown་དང་ང་ཚོ་ཁ་ཤས་ཤིག་སྐད་ཆ་བྱུང་རེད་པ། ད་རྟག་པར་རྒྱ་མིའི་གཞུང་ཚབ་མདུན་འགྲོ་ཡ་དང་འཛམ་གླིང་རྒྱལ་ཚོགས་མདུན་འགྲོ་ཡ་དེ་ག་གེ་ནུས་པ་མི་འདུག་རེད་པ། བྱས་ཙང་ད་ལམ་ཁ་གཞན་དག་ཅིག་བྱས་ཙང་ད་Apple་དེ་ངས་བསམ་ན་ད་demonize་བྱེད་ཡ་དེ་ལས་ང་ཚོ་ལམ་སང་མ་བྱས་བྱས་ནས་Apple་ཁོ་རང་ཚོ་སྔོན་མ་freedom་དོན་དག་ཞེ་པོ་ཡིན་ཟེར་དྲིལ་བསྒྲགས་ཡོད་པ། དང་པོ་Apple་དང་པོ་ཁོང་ཚོ་བཏོན་དུས་སྐྱེ་དམན་གཅིག་གིས་ག་ཚོད་རེད། 1984་Orwell་གི་གང་ལྟར་འདི་འདྲའི་བཟོ་ཅིག་གི་Orwellian scene་ཅིག་ལ་མོ་རང་དོན་བྱས་ཞེ་པོ་བྱས་ནས་Apple་འདི་འདི་ཡིན་ཟེར་གི་ད་འཛམ་བུ་གླིང་གི་ག་ཚོད་རེད། freedom་གི་ཐོག་ལ་ཁོ་རང་ཚོས་ད་product་འདི་ཞེ་པོ་ཕན་གྱི་ཡོད་ཟེར། ད་འདི་མིན་པ་འདི་ང་ཚོས་ཅིག་བསྟན་བྱས་ཨ་མེ་རི་ཀ་རང་ནང་ངས་བསམ་ན་འདི་coverage་འདི་ང་ཚོ་ཐབས་ཤེས་བྱས་ན་སྔོན་ནས་ད་འདི་ཐོག་ལ་ཡག་པོ་ཅིག་དགོངས་པ་བཞེས་ན་plan་བྱས་ན་མིན་ན་ནུས་པ་ཐོན་གྱི་རེད་འདུག་དེ་བཞིན་ངས་ཞེ་དྲག་ཞུ་མེད་because at my age I'm a bit out of touch of རེད་པ། ད་འདི་ཚོའི་ཐད་ཐོག་ལ་ང་ད་ག་ད་ག་གས་མགོ་ཚོས་ཀྱི་མེད། ད་ཅིག་མང་པོ་ཅིག་ང་རང་བྱེད་དགོས་ཅིག་ང་རང་བུ་མོ་སྐད་བཏང་བྱས་ཀུ་ཅི་ཀུ་ཅི་པཱ་ལགས་རོགས་པ་བྱེད་རོགས་བྱེད་ཟེར་གྱི་ཡོད། But nonetheless་ང་ཡང་འདི་ངས་བསམ་ན་ང་ཚོའི་target་དེ་འགྱུར་བ་བཏང་གནང་དགོས་རེད་བསམ། དོན་དག་དེ་ད་རྒྱ་ནག་ཀོ་མིན་རྒྱ་ནག་རང་ལ་ང་རང་ཚོ་བོད་རང་བཙན་དོན་དག་བྱེད་ཀྱི་ཡོད་རེད་པ། བྱས་ན་རྟག་པར་ང་ཚོ་རྒྱ་མིའི་གཞུང་ཚབ་དང་འདི་ཚོ་སྐད་འབོད་འདི་ཚོ་ནང་involve་བྱེད་ཀྱི་མི་འདུག་དེ་ན་ནས་Apple་གི་འདི་AirDrop་འདི་ཐོག་ཅིག་གནང་བ་ཡིན་ན་ངས་བསམ་ན་རྒྱ་མི་རང་གི་ག་འདི་ག་ཚོད་རེད། སློབ་ཕྲུག་དང་འདི་ཚོ་མང་པོ་ཞིག་འདི་ནང་ནས་སླེབས་མེད་ཡོང་བསམ་གི། འདི་ཁོ་རང་ཚོས་they are well aware of what happened་རེད་པ། འདི་གནས་སྟངས་འདི་ཐོག་བྱས་ཙང་ཆེན་པོ་ཅིག་monster rally་སོགས་ཅིག་གནང་ཡག་གི་རེ་བ་ཅིག་མེད་འགྲོ་བསམ་གི། འདི་ཐོག་SFT་གི་ཅིག་ག་ཚོད་leadership role་ཅིག་ལེན་གནང་བ་ཡིན་ན་ང་ཚོ་གང་ག་discussion་ལ་involve་གནང་ན། You know, we might be able to do something ཅིག་ག་ཚོད་རེད་memorable་རེད་པ། ད་ག་ཡིན་ད། རེད་ལགས། རྒན་ལགས། རྒན་ལགས་ཀྱིས་point་དཔེ་ཧང་སང་གི་གལ་ཆེན་པོ་བཤད་སོང་། འདི་ཡིན་ཙང་ངས་ཀྱི་segue་ཏིས་ཅིག་འགྲོ་ན་བསམ་སོང་། རྒན་ལགས་ཀྱིས་ད་ལྟ་ལས་ལ་ང་རང་ཚོ་གི་ཨ་རི་གི་company་མང་པོ་ཅིག་རྒྱ་ནག་གཞུང་མཉམ་པོ་ཚོང་འབྲེལ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་འདུག་ཨ་རི་གི་company་ལ་ང་ཚོ་གི་target་བྱས་བྱས་ཅིག་སྐད་འབོད་གྲ་སྒྲིག་བྱས་འདི་ཧང་སང་གི་གལ་ཆེན་པོ་རེད། ང་ཚོ་in the past་ང་ཚོ་གི་Apple་ལ་ང་ཚོ་གི་target་བྱས་རེད། ད་ལྟའི་ཆ་ལ་གོང་ནས་ད་ཅི་རྣམ་རྒྱལ་ལགས་ཀྱིས་ཅུང་ཞིག་གསུངས་སོང་། ད་ལྟའི་ཆ་ལ་བོད་ནང་ལ་forced DNA collection་བསྡུ་རུབ་བྱས་ཏེ་རྒྱ་ནག་གཞུང་གིས་འདུག་སེ་organize་ཞིག་བྱས་ཡོད་རེད། ད་ལྟའི་ང་རང་ཚོ་གོ་ཡ་ལ་ཡིན་ན་DNA profiling kit་ད་ལྟ་ད་ཁབ་རེད། དུག་ལོག་གོན་ཡ་རེད། mask་རེད། དེ་ཚོ་མང་པོ་ཅིག་གི་བཙོང་མཁན་འདི་ད་ལྟ་ཨ་རི་གི་company based་Thermo Fisher་ལབ་ཀྱི་ཡོད་རེད། འདི་ད་ལྟ་Massachusetts་ལ་ཡོད། ཡ་ཡ། འདི་གི་སྒང་ལ་ནི་ང་ཚོའི་གི་ད་ལྟ་ལས་འགུལ་ཅིག་ཡོད། Thermo Fisher། Okay. Thermo Fisher Company against་ལས་འགུལ་ཅིག་ཡོད། ང་རང་ཚོའི་གི་ད་ལྟ་རྣམ་པ་ཚོའི་གི་website་རེད། ང་རང་ཚོའི་གི་Facebook་ལ་རང་གཟིགས་པ་རེད་བྱས་ན་Thermo Fisher་གི་poster་མཐོང་གི་རེད། མཉམ་པོ་ལ་ང་རང་ཚོ་མཚན་རྟགས་བསྡུ་རུབ་ཡང་བྱེད་ཀྱི་ཡོད། ཨ་ནི་ཁ་སང་འདྲ་བོ་བྱས་ན་ང་ཚོ་གཟའ་ཉི་མ་གཟའ་ཟླ་བ་ལ་འདུག་བྱས་ནས་ང་རང་ཚོའི་གི་letter drop་ཁོ་རང་ཚོའི་གི་ལས་ཁུངས་ལ་འདུག་བྱས་ནས་letter drop་ཕྱིན། Massachusetts་གི་ལས་ཁུངས་ལ། འདི་ཙམ་མ་ཡིན་པ་ད་ལྟ་Thermo Fisher་གི་company་གི་ད་ལྟ་ལས་ཁུངས་མང་པོ་ཅིག་ཨ་རི་ཁོ་རང་ལ་འདུག་ཡོ་རོབ་ལ་འདུག་ཕལ་ཆེར་རྒྱ་གར་ལ་འདུག་མང་པོ་ཅིག་ང་ཚོའི་གི་ད་ལྟ་ང་རང་ཚོའི་གི་ད་SFT་གི་member་རེད། ཡང་ཅིག་ག་རེ་བོད་པའི་གི་རྒྱབ་དོན་བོད་པའི་རྒྱབ་སྐྱོར་ཚོགས་པ་རེད། ཁོ་རང་ཚོ་མང་པོ་ཅིག་གི་ད་ལྟ་letter drop out་བྱེད་ཀྱི་ཡོད་རེད། འདི་ཧང་སང་ཡ་གི་གལ་ཆེན་པོ་རེད། ཨ་རི་གི་company་ང་ཚོ་གི་target་བྱེད་ཐུབ་ཡ་འདི་ང་ཚོ་གི་ང་རང་ཚོ་ངོས་ནས་ད་བཙན་བྱོལ་ནང་ལ་བསྡད་མཁན་དང་རང་དབང་ལུང་པ་ལ་བསྡད་མཁན་གྱི་ང་རང་ཚོ་དེ་འདྲའི་ལས་འགུལ་ཅིག་སྒང་ལ་ང་ཚོ་མཉམ་ཞུགས་བྱེད་ཐུབ་ཀྱི་རེད། འདི་གང་མང་མང་ད་ནི་མི་ལྟ་དེ་མང་པོ་ཅིག་གང་མང་མང་འདི་སྒང་ལ་མཉམ་ཞུགས་བྱེད་རོགས་གྱིས། མཚན་རྟགས་བསྡུ་རུབ་འདིའི་སྒང་ལ་sign་རྒྱག་རོགས་བྱེད་རང་ངོ་དེ་འདྲ་ཞུ་འདོད་བྱུང་། ད་བཀའ་འདྲི་ཞུ་ཡ་ལ་ཁྱེད་རང་ཚོ་SFT་གི་སྔས་མ་འདི་Apple་ཁོང་ཚོ་ལ་ངོ་རྒོལ་གནང་དུས་ག་དུས་རེད། འདི་ལོ་གསུམ་གོང་ལ་རེད་གི་ལ། ལོ་གསུམ་གོང་ལ་ཁོ་རང་ཚོ་འདི་VPN་གི་སྒང་ལ་འོང་དུས་རེད། ད་བྱས་ནས་འདི་connected to the་ག་ཚོད་COVID་གི་འདི་ར་the demonstrations in Beijing ད་ས་གཞན་དག་ན་ཁོང་ཚོའི་ཐད་ཀྱི་འདི་ཐོག་ལ་བཀག་ཤག་ཟེར་གི་འདུག་བ། That's what I, from what I understand རེད་བ། ཡིན་ནའི་ཧོང་ཀོང་གི་འདི་ཐོག་ལ་ཡིན་ནའི་ད་ནས་you know and འདི་ཐོག་ལ་ང་ཚོས་ངས་གཅིག་དགོངས་པ་བཞེས་དགོས་འདུག་བསམ་གི། ད་SFT གི་ཕྱག་ལས་ཡིན་ནའི་རེད། Try to involve as many Tibetans as possible. ཡིན་གཅིག་མིན་གཅིག་monster rally ཞིག་དགོས་ཀྱི་འདུག་ཨ། རེད་པ། ང་རང་ཚོ་ད་ག་ཕྱིན་རྗེས། You know, ང་ཚོ་professional activist གཅིག་པོ་མིན་པ་བྱས་རེད་པ། You know, you have to make it memorable. You have to try to get headlines རེད་པ། ཚགས་པར་ནང་ཡིན་ནའི་ག་པར་ཡིན་ནའི་བྱས་འདིའི་ཐོག་ལ་ངས་ང་རང་ཡང་རེ་འདུན་ཞུ་གི་ཡོད། Rethink it རེད་པ། Thermo Fisher དེ་ཏན་ཏན་གལ་སྲིད་འདིའི་ཐོག་ལ་སྐད་ཆ་རུ་ཏོག་ཙམ་བྱུང་། And I think it should, especially if they have offices in India དང་ག་ས་ག་ལ་ཡོད་ན་རེད་པ། But now Apple, it's in the news because of ཨ་ནི་ཁོ་རང་ཚོ་ཨ་ནི་Foxconn ཁོང་ཚོའི་མི་མང་པོ་ཞིག་ལ་དཀའ་ངལ་ལུང་པ་ཁག་བྱུང་སོང་ང་། ད་འདིའི་ཐོག་ལ། So they, anyway, འཛམ་བུ་གླིང་ནང་ག་རེ་ཡིན་ནའི་Apple དེ་ཨ་མཆོག་ནང་བསྡད་ཡོད་པ། ཅན་འདིའི་ཐོག་ལ་ཡིན་ནའི་ཏན་ཏན་SFT གི་དགོངས་པ་བཞེས་རོགས་གནང་རེད་པ། འདི་ཚོ་ཐོག་ག་རེ་གནང་དགོས་ཆེ་ང་རང་ག་རེ་ཤུགས་རྒྱབ་དགོས་བྱུང་ན་ཅིག་ཞུ་གི་ཡིན། Although we are not that effective in these sort of things, nonetheless རེད་པ། I really feel this might be a good time. འདི་ནང་ནས་འཛམ་བུ་གླིང་གི་ཨ་ནི་འདི་target བྱེད་དགོས་ཅིག་གཞན་དག་ཚོ་གནད་འགག་ཅིག་ག་འདུག་ཟེར་ན། དེང་སང་རྒྱ་མི་ལས་ག་ཚོད་རྒྱ་མི་དང་ང་ཚོར་སྡུག་པོ་བྱེད་ཡ་དེ་ཡིན་ཤག་རེད་པ། ཅན་ཕྱི་རྒྱལ་རང་ད་Hollywood ཟེར་མཁན་དེ་ཚོའི་གྲས་ཀྱིས་ད་བོད་པ་བརྙས་བཅོས་བྱེད་དུས་དཀོན་མཆོག་གསུམ་ནད་འཁྱོག་གི་མི་འདུག་རེད་པ། ཁོ་ཚོའི་གྲས་ང་ཚོའི་རྩ་ནས་ཁེ་བཟང་མང་པོ་ཅིག་ཟས་ཚར་བས་ignore བྱེད་འདུག་གནས་ཚུལ་མང་པོ་ཅིག་ཐོག་རེད་པ། ཅེས་ད་now it might be a good time མི་ཚོ་གང་ག་ལ་གཞི་ནས་བོད་པའི་ཅིག་awareness བཟོ་ཡ། At the same time, target the villains རེད་པ། In the business community. It might be something that, it might not only be Apple. We can start with Apple. བྱས་ནས་འདི་ནས་ཨེ་ནི་ང་རང་ཚོ་ཅིག་ག་ཚོད་རེད་ཁྱབ་ཆེ་ཙམ་ཅིག་གནང་ཡ་ཅིག་གི་ག་ཚོད་རེད་activist ལམ་ཁ་ཅིག་སྒོ་ཕྱེ་མེད་པ་བསམ་ཡ་ཅིག་ང་རང་རེ་བ་ཡོད། ཐུགས་རྗེ་གནང་། And I've got another three ཡང་ད་ག་རང་རེད། The same issue ཐོག་ལ་ང་ཨ་ནི་discussion བྱོས། This afternoon, so ཨ་ནི་ང་ཅིག་ག་ཚོད་རེད་རྣམ་པ་ཚོར་དགོངས་པ་ཞུས་རེད་པ། སོ་ཅིག་འཁྲུད། སོ་ཅིག་འཁྲུད་ག་འགྲོ་ཡིན། Thank you so much. Okay, རྣམ་པ་ཚོ་listener ཚོ་གང་ག་ཨ་ནི་viewer ཚོ་གང་ག་ལ་ཨ་ནི་thank you ཞུ་གི། ལགས་སོ། ལགས་སོ། ཨ་ནི། Can you cut me off? How do I do it? ཨ་ནི་དེ་རིང་ད་ལྟ་དྲི་བ་དྲིས་ལན་གྱི་session འདི་ཨ་ནི་ད་ག་རང་མཇུག་བསྡུ་གི་ཡིན། ཨ་ནི་ད་ལྟ་མཆན་རྒྱག་མཁན་ཐད་གཏོང་ཟིན་ནས་མཆན་རྒྱག་མཁན་མང་པོ་ཞིག་ཕེབས་གནང་སོང་། ཨ་ནི་དྲི་བ་མང་པོ་ཞིག་བཏང་གནང་སོང་། དྲི་བ་གང་ཚང་ཡར་ལེན་ཐུབ་མ་སོང་། དེ་ལ་དགོངས་སེལ་མེད་པ་ཞུ་རྒྱུ་ཡིན། ཨ་ནི་མཐའ་མ་དེ་ལ་དེ་རིང་གི་བགྲོ་གླེང་འདི་མཚམས་མ་བཞག་གོང་ལ་ཡ་ཨ་ནི་གཏམ་བཤད་པ་ཁོང་གཉིས་ལ་ཡ་ད་དུང་ཨ་ནི་final remarks དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་ཅེས་ཞུ་ཡིན། ད་དམིགས་བསལ་ཞིག་གང་ཡང་ཞུ་ཡ་མི་འདུག་ཕལ་ཆེར་ཞུ་དགོས་ཡ་ཚང་མ་ཞུས་ཚར་བ་ཆགས་བསྡད་ཀྱི་འདུག་གཙོ་བོ་ཞུ་ཡ་དེ་ད་ཏན་ཏན་ང་ཚོ་ཚང་མས་ཀྱི་ད་ངོས་ལེན་གནང་དགོས་ཡ་དེ་ད་ལྟའི་དུས་ཚོད་འདི་གོ་སྐབས་ཅིག་ཡིན་པ་ལ་ཡ་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གོ་སྐབས་དེ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོའི་ངོས་ནས་བོད་ནང་ལོགས་བཞུགས་མཁན་ཚོའི་ཆེད་དུ་ཕྱག་ལས་གནང་དགོས་ཡ་གཅིག་དང་། ཨ་ནི་བོད་དོན་ཁྱབ་བསྒྲགས་ཐོག་ལ་ཡ་གོ་སྐབས་ཟིན་དགོས་ཡ། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ངོས་ནས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་ཕྱག་ལས་གནང་བྱས་ལས་འགུལ་འདྲ་མིན་སྤེལ་དགོས་ཡ་ཅིག་དང་། དེའི་མཉམ་པོ་ཨ་ནི་མི་མང་ཚོའི་ངོས་ནས་དེའི་ནང་ལོགས་ལ་གང་ཐུབ་ཐུབ་འཛུལ་ཞུགས་གནང་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་རང་བློ་གསལ་བསྟན་ལགས་ཀྱིས་ད་ལས་འགུལ་ཆུང་ཆུང་ཞིག་གསུངས་པ་རེད། ད་བོད་ནང་ལོགས་ལ་ཡ་ད་ལྟ་ང་རང་ཚོའི་གི་རིགས་རྫས་དབང་ཡོད་བཤད་བྱས་ད་ག་རེ་ཟེར་ང་རང་ཚོའི་DNA བོད་མི་ཚོ་བོད་མི་རྩ་ནས་ཕར་དབང་ཡོད་བཤད་བྱས་ཚུར་འཐེན་གྱི་དེ་འདྲའི་གི་འཆར་གཞི་ངན་པ་ཅིག་དེ་འདྲ་སྟོན་བཞིན་པ་རེད། དེ་འདྲ་བོ་ཆ་བཞག་ན་འབྱུང་འགྱུར་ལོ་མང་པོ་ནང་ལ་ཡ་ང་རང་ཚོ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྡུག་རུ་འགྲོ་ཡས་ཀྱི་ལས་གཞི་དངོས་གནས་ག་རེ་ཞུ་དགོས་རེད། ནག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་མ་བཟོ་ནི་རེད། དེ་ལ་མཐུན་འགྱུར་སྐྲུན་མཁན་གྱི་ཚོགས་པ་ལབ་ནི་རེད། ག་རེ་ཞུ་དགོས་རེད། ཚོང་སྡེ་གི་སྡེ་ཚན་ཨ་རི་ལ་བཞུགས་མཁན་གྱི་ད་ཚོགས་པ་དེ་ཚོ་Thermo Fisher དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡ་ཞི་རྒོལ་བྱེད་ཀྱི་ལས་འགུལ་ད་ལྟ་SFT ངོས་ནས་སློབ་ཕྲུག་རང་བཙན་ཚོགས་པ་ངོས་ནས་སྤེལ་བཞིན་པ་ཞིག་རེད་ཤག་དེ་ཚོའི་གི་ཡང་ལས་གཞི་ནང་ལོགས་ལ་ཡ་མི་མང་གིས་འཛུལ་ཞུགས་གནང་དགོས་ཡ་ཅིག་དེ་ལ་ཡ་ས་ཡིག་བསྡུ་རུབ་ནང་ལོགས་ལ་ས་ཡིག་ཅིག་རྒྱག་ཡ་གཅིག་པུ་རེད། སོ་སོའི་མིང་བྲིས་ཡ་གཅིག་པུ་རེད། གང་ལྟར་འདི་དང་འདི་འདྲ་བའི་ཐོག་ནས་ལས་འགུལ་མང་པོ་ཅིག་འགྲོ་བཞིན་པ་ཞིག་རེད། ལས་འགུལ་རེ་རེ་གིས་ང་རང་ཚོ་གི་ཁྱད་པར་བཟོ་གི་ཡོད་ཙང་ཡང་དེ་ཚོ་ལ་ཡ་མི་མང་ངོས་ནས་ཐུགས་སྣང་གནང་དགོས་ཡ་ཅིག་དང་དེ་ཚོ་ལ་ཡ་མཉམ་ཞུགས་གནང་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་སྤྱིར་བཏང་ནས་ཕལ་ཆེར་འཆི་མེད་ལྷ་མོ་ལགས་ཀྱིས་རེ་བ་ཆེན་པོ་ངོས་གསུངས་པ་རེད། མི་མང་ཚང་མ་སེམས་ཤུགས་ཆེན་པོ་འགྲོ་བཞིན་པ་རེད་གསུང་གི་ཡོད་རེད། སོ་སོ་འདྲ་བོ་ཡིན་ན་སྐབས་རེ་དོགས་པ་རེ་བྱུང་གི་འདུག་སེམས་ཤུགས་ག་ཚོད་བཟོས་ན་བསམ་པའི་ཐོག་ནས་བྱས་ཙང་ལས་ཀ་བྱེད་མཁན་གྱིས་བྱེད་བསྡད་ཡ་མ་གཏོགས་ཕལ་ཆེར་གྱིས་ད་ ལྟད་མོ་ལྟ་བསྡད་མཁན་འདྲ་བོ་གི་རྣམ་པ་ཡི་གི་ཐོག་ནས་ང་ཚོའི་སྤྱི་ཚོགས་དེ་ཆགས་མེད་འགྲོ་བསམ་པའི་སོ་སོའི་ངོས་ནས་ཏན་ཏན་ཞེད་སྣང་བྱེད་ཀྱི་འདུག་ཞེད་སྣང་སྐྱེ་གི་ཡོད། བྱས་ཙང་དེ་འདྲ་ཡོད་དུས་རྣམ་པ་ཚོའི་ངོས་ནས་ད་ངའི་ཞེད་སྣང་དེ་ཞེད་སྣང་རང་གི་ཐོག་ནས་བཞག་ཡའི་འབད་བརྩོན་གནང་བྱས་རྣམ་པ་ཚོའི་ངོས་ནས་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་སེམས་ཤུགས་ཆེ་ཐག་ཆོད་ཡིན་ཞེས་བྱས་སོ་སོ་ལྗགས་ལན་གནང་པའི་ཐོག་ནས་ལས་འགུལ་དེ་ཚོ་ལ་ཡང་མཉམ་ཞུགས་གནང་དགོས་ཡ་ངའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། བྱས་ཙང་དེའི་ཐོག་ལ་ཡང་ཏན་ཏན་ཐུགས་སྣང་གནང་རོགས་གནང་། ང་རང་ཚོ་གཞིས་ལུས་བོད་མི་ཚོ་གི་སྐུ་ཚབ་ཡིན་ཞེས་བྱས་གསུང་གི་ཡོད་རེད། སྐུ་ཚབ་ཡིན་པ་ཡིན་ན་དེ་ལ་གཞི་བཞག་པའི་ཐོག་ནས་ཐུགས་འགན་ཡོད་རེད། ཐུགས་འགན་དེ་བཞེས་རོགས་གནང་ཞེས་བྱས་སོ་སོ་གཙོས་པའི་ཚང་མ་ལ་ཡང་ད་ག་རང་ད་རེས་དྲན་གསོ་ཞུ་གི་ཡོད། ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་ང་རང་ཚོའི་གི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་དཀའ་ངལ་སེལ་ཐབས་བྱེད་ཡ་གི་འཐབ་རྩོད་ཅིག་ཆགས་བསྡད་ཡོད་རེད། སོང་ཙང་བོད་པའི་གི་མ་འོངས་པ་མདུན་ལམ་ག་རེ་ཆགས་ཀྱི་ཡོད་མེད་དེ་བོད་པའི་གི་རང་ཐག་རང་གཅོད་ཡོད་པ་དེ་གོ་སྐབས་དེ་ལ་ཡང་ང་རང་ཚོས་གོ་སྐབས་གཅིག་པོ་མ་རེད། དཀའ་ངལ་དེ་སེལ་ཐབས་བྱེད་ཐབས་ཤེས་བྱེད་དགོས་རེད་པ། སོང་ཙང་ང་རང་ཚོ་གང་ག་གཅིག་པ་རེད་བསམ་གྱི་འདུག་ང་རང་བསམ་ཚུལ་ནང་ལ་ཡ། ད་ལྟ་གི་བརྗོད་གཞི་ད་རིང་གཙོ་བོ་བོད་ནང་རྒྱ་ནག་ནང་ལ་ཡ་ད་ལྟ་ངོ་རྒོལ་བྱེད་ཡ་དེ་སྐོར་ལ་ཡ་ཡིན་ཙང་། གོ་སྐབས་ཡོད་པ་དེ་ང་རང་ཚོས་གང་གང་གི་ད་ལྟ་ད་གསལ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། གོ་སྐབས་དེ་ཟིན་ཡ་དེ་ཡ་གལ་ཆེན་པོ་ཞེ་དྲག་རེད་ལབ་ནས་དེ་ཡ་གསལ་པོ་ཞེ་དྲག་ཆགས་སོང་། ཡིན་པ་ཡིན་ནའི་ང་ཚོ་གྲ་སྒྲིག་རེད་པས་མ་རེད་པས་ལབ་ནས་དེ་ངེད་ཀྱི་བསམ་ཚུལ་ནང་ལ་ད་དུང་དྲི་བ་ལྷག་གི་འདུག་ང་ཚོ་གྲ་སྒྲིག་ཡོད་མེད་དེ་ང་རང་ཚོ་ལ་རག་ལས་ཀྱི་རེད། ཨ་ནི་ང་རང་ཚོ་ལ་རག་ལས་གཅིག་པོ་མ་རེད། ང་རང་ཚོ་གི་ག་ཚོད་ཤུགས་རྒྱབ་ཐུབ་ཀྱི་འདུག་ལབ་ནས་དེ་ལ་རག་ལས་ཀྱི་རེད་བསམ་གྱི་འདུག་རེད་བ། དེ་དང་མཉམ་དུ་ང་རང་ཚོ་ཤུགས་ག་ཚོད་རྒྱབ་ཡ་ལ་ཡང་མགོ་ནས་དྲི་བ་དེ་སླེབས་ཀྱི་འདུག་ང་རང་ཚོའི་གི་ད་ལྟ་གནས་སྐབས་རིང་ག་ལ་ཡ་སོ་སོའི་གི་གནས་སྟངས་ག་རེ་ཡིན་མིན་དེ་ང་ཚོ་ཧ་གོ་གི་ཡོད་རེད། ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཐུབ་ཀྱི་ཡོད་མ་རེད་ཟེར་ནས་ཡང་དེ་དྲི་བ་སླེབས་ཀྱི་འདུག་སོ་སོའི་གི་ང་ཚོ་ནུས་པ་ག་ཚོད་ཡོད་མེད་དེ་སོ་སོས་སོ་སོས་ཧ་གོ་གི་ཡོད་ན་མེད་ན་བསམ་ཡ་ཅིག་སླེབས་ཀྱི་འདུག་རེད་བ། དེ་སྤྱི་བཏང་ནས་འཐབ་རྩོད་ནང་ལ་རེད། སྒེར་བརྒྱུད་ནས་རེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་ད་འཐབ་རྩོད་ནང་ལ་ཡ་ལས་འགུལ་སྤེལ་ཡ་དང་ག་རེ་ཡིན་ནའི་འགན་འཁྱེར་ཡ་དེ་ག་རེ་རེད་ཟེར་ནས་དེ་སྐབས་དུ་སྐབས་དུ་བརྗེ་པོ་ལོག་གི་རེད། ཡིན་ནི་ཡིན། མི་རྟག་པ་བདེན་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྒེར་བརྒྱུད་ནས་དང་འཐབ་རྩོད་སྤྱི་བཏང་ནས་རྒྱ་ཆེན་པོ་བསམ་བློ་བཏང་པ་ཡིན་ནའི་གང་གང་དྲི་བ་དེ་ལ་སླེབས་ཀྱི་འདུག་ང་ཚོ་གྲ་སྒྲིག་རེད་པས་མ་རེད། གྲ་སྒྲིག་ཡིན་པ་ཡིན་ན་ཨ་ནི་ལས་འགུལ་ག་རེ་སྤེལ་ཡིན། གྲུབ་འབྲས་ག་འདྲས་ཐོན་གྱི་རེད། ལས་འགུལ་གྲ་སྒྲིག་མེད་པ་ཡིན་ན་ཨ་ནི་ང་ཚོ་གྲ་སྒྲིག་ཆགས་ཡ་ཆེད་དུ་ལ་ཡ་ག་རེ་ལས་འགུལ་སྤེལ་དགོས་འདུག་ག་འདྲས་ལ་འཐབ་རྩོད་སྲིད་ཇུས་ཡིན་ནའི་རེད། ག་རེ་ཡིན་ནའི་ལས་འགུལ་སྤེལ་དེ་ཚོ་ག་འདྲས་བྱེད་དགོས་འདུག་ལབ་ནས་ཡང་དྲི་བ་དེ་སླེབས་འདུག་ཨ་ནི་དེ་རང་ཡིན། ཐུགས་རྗེ་གནང་། རེད་ལགས་སོ། རེད། ད་རིང་གི་ང་རང་ཚོ་བགྲོ་གླེང་ནང་མཉམ་ཞུགས་གནང་མཁན་པེ་ནེ་ལིསི་རྣམ་རྒྱལ་སྒྲོལ་དཀར་ལགས་རེད། འཆི་མེད་ལྷ་མོ་ལགས་རེད། ཨ་ནི་འཇམ་དབྱངས་ནོར་བུ་ལགས་རེད། ཁོ་རང་གསུམ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཙམ་མ་ཡིན་པ་ད་ལྟ་འདུག་མི་མང་པོ་ཅིག་བལྟས་བསྡད་ཤག་དེ་ལ་ང་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཚོའི་བགྲོ་གླེང་འདི་གི་བརྒྱུད་བྱས་ཅིག་མི་མང་པོ་ལ་ལན་མང་པོ་ཅིག་ཐེབས་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་བགྲོ་གླེང་གི་ཅིག་སི་ཊེབ་དང་པོ་དེ་ད་ག་རང་རེད། ང་རང་ཚོ་གཡས་གཡོན་ནང་ལོགས་ལ་དྲི་བ་མང་པོ་སླེབས་དེ་ཧང་སང་ཡག་གི་གལ་ཆེན་པོ་རེད། དྲི་བ་ཡོད་དུས་ཨ་ནི་ལན་རྙེད་ཀྱི་རེད། དྲི་བ་མེད་ན་ལན་ཁོ་རང་ཡོད་མ་རེད། དེ་ཡིན་ཙང་བགྲོ་གླེང་འདི་གི་བརྒྱུད་བྱས་དྲི་བ་མང་པོ་ཤར་ཡོད་ཀྱི་རེད། ཨ་ནི་ང་རང་ཚོ་བགྲོ་གླེང་དེ་འདྲའི་ནང་བཞིན་ཡང་རྗེས་མ་མ་འོངས་པ་ང་རང་ཚོ་ཅིག་མང་པོ་གོ་སྒྲིག་བྱེད་ཡས་ཀྱི་ང་ཚོ་དམིགས་ཡུལ་ཡོད། རྣམ་པ་ཚོ་འདི་ལ་ཇོ་ཡིན་བྱས་པ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི། འདི་སྔོན་ལ་ང་རང་ཚོས་ཀྱི་ད་ལྟ་ཐར་མོ་ཧྥི་ཤར་གྱི་སྒང་ལ་ལས་འགུལ་སྒང་ལ་སྐད་ཆ་བཤད་ཡོད་རེད། ཐར་མོ་ཧྥི་ཤར་གྱི་ང་རང་ཚོས་ཀྱི་པི་ཊི་ཤན་འདི་SFT གི་ཕེ་སི་བུག་པེ་ཇི་ནང་ཡོད་རེད། ཨིན་སི་ཊ་གྷ་རམ་ནང་ཡོད་རེད། ཝེབ་སའིཊ་ནང་ཡོད་རེད། ཚང་མ་འདི་སྒང་ལ་པི་ཊི་ཤན་འདི་གཟིགས་རོགས་གྱིས། མཚན་རྟགས་གང་མང་མང་རྒྱག་རོགས་གནང་། ད་ལྟའི་ཆ་ལ་མཚན་རྟགས་ང་ཚོ་6000 མ་ཟིན་ཙམ་འདུག་ཡིན་ཡང་གང་མང་མང་ཅིག་མཚན་རྟགས་ཡོད་ན་ཡག་པོ་ཡོད་རེད། ཡིན་ཙང་རྣམ་པ་ཚོ་པི་ཊི་ཤན་འདི་སའིན་རྒྱག་རོགས་གྱིས། ཨ་ནི་ཙམ་མ་ཡིན་པ་སའིན་རྒྱག་བྱས་ཨ་ནི་སོ་སོ་ཡང་དྲ་རྒྱ་ཁག་ལ་ཤེར་བྱས་ན་ཕལ་ཆེར་སྐར་མ་གཅིག་ལས་མང་ང་འགོར་གྱི་མི་འདུག་ངས་ཁ་སང་རང་བལྟས་ཡིན། སོ་འདི་ཡིན་ཙང་ཅིག་གང་མང་མང་ཅིག་སའིན་རྒྱག་བྱས་ནས་སོ་སོ་ཤེར་བྱེད་རོགས་གནང་ཞུ་ཡིན། ད་ག་རང་ཡིན། ལགས་སེ། ཐུགས་རྗེ་གནང་།